ཐམས་ཅད་ལ་དགོངས་གྲགས་པའི་དཔལ། གཉིས་སུ་འཛིན་མེད་རྩེ་རུ་སྨིན་པའི། མཚན་བཟང་འདུས་པའི་ལུས་ལ་ལུས་ཅན་གང་། བདེ་བར་གཤེགས་པ་བརྒྱད་ལ་ཕྱག་འཚལ་ལོ། འཇམ་དཔལ་གཞོན་ནུ་དཔལ་ལྡན་རྡོ་རྗེ་འཛིན། སྤྱན་རས་གཟིགས་དབང་མགོན་པོ་འཇམ་པའི་དཔལ། ས་ཡི་སྙིང་པོ་སྒྲིབ་པ་རྣམ་པར་སེལ། དམ་པའི་སྙིང་པོ་ལོངས་སྤྱོད་རྡོ་རྗེ་དཔལ། ལྷག་པའི་རྡོ་རྗེ་དཔལ་ངག་ཀུན་གྱི་དབང་། དགུ་པོ་དག་པ་རེ་རེ་གཉིས་པ་ཡི། ཕྱག་འཚལ་རིགས་དང་བཀྲ་ཤིས་དཔལ་གྱི། བྱང་ཆུབ་སེམས་དཔའ་བརྒྱད་ལ་ཕྱག་འཚལ་ལོ། རིན་ཆེན་དུང་སྐྱོང་བཀྲ་ཤིས་གསེར་གྱི་རྒྱལ། དུང་སྐྱོང་བུམ་བཟང་ཡིད་འོང་དགའ་མ་དང་། སྙན་གྲགས་བདུན་དང་ཕུན་ཚོགས་དཔལ་གྱི་སྐུ། མི་གཏོང་རྒྱལ་མཚན་དབང་ཕྱུག་འཁོར་ལོ། ལགས་སོ། ད་དེ་རིང་དེ་ངས་དེ་ངོ་སྤྲོད་བྱས། ཐོག་མར་ངོ་སྤྲོད་དེ་མ་ཞུས་གོང་དེ་ལ་ཡ། ལྷན་རྒྱས་ཚོ་ཚང་མ་ལོ་ལ་དེ་རིང་དེ་དུས་ཐོག་ཕེབས་པ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། ངས་དང་པོ་གཅིག་ང་ཚོ་བཀའ་དྲིན་བསམ་ཤེས་བྱེད་དགོས་ཡ་དེ་ནི་ད་འདི་རེད་ཤག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ཉག་གཅིག་ལ་བལྟས་བྱས་ད་ང་རང་ཚོ་ཚང་མ་དངོས་གནས་ཅིག་སློབ་སྦྱོང་ག་ལ་གང་འཚམ་ཅིག་རག་བསྡད་ཡོད་རེད། ཨ་ནི་འདིའི་ཨ་ནི་ཅིག་རྒྱལ་ཁབ་སྟོབས་ཆེན་རྒྱལ་ཁབ་ཅིག་ནང་ལ་འདུག་སླེབས། དེ་ནས་ཅིག་ད་རིང་དེ་དམངས་གཙོའི་ཐོབ་ཐང་ལོངས་སུ་སྤྱོད་ཡ་ཅིག་གོ་སྐབས་ཅིག་རག་ཨ་ནི་ང་རང་ཡིན་ནའི་ད་འདི་སྐལ་བ་བཟང་པོ་ཞེ་པོ་ཅིག་བརྩིས་བྱས། ཨ་ནི་དེ་སྤྱི་འཐུས་ལ་ཡར་ལངས། འདི་འདྲ་ཚང་མ་བྱས་འདི་ད་ཚང་མ་གི་བཀའ་དྲིན་འདི་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ཉག་གཅིག་ལ་ཡིན་དུས་སྐབས་སུ་ད་འདི་ཚང་མས་མཁྱེན་གསལ་རེ་ཞུ་མ་དགོས་པའི་ཐོག་ནས་ངས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་ལ་ཡང་སྒོ་གསུམ་གུས་ཕྱག་གྲངས་མེད་སྔོན་དུ་བཏང་བའི་ཐོག་ནས། ཁོང་ལ་ཡང་བཀའ་དྲིན་ཆེ་དང་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། ཨ་ནི་དེ་དང་། ཐུགས་རྗེ་གནང་ལགས། ཨ་ནི་དེ་དང་ཕྱོགས་མཚུངས་པའི། ཨ་ནི་ད་ང་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ད་ག་འདྲ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་རེད། སྒྲིག་འཛུགས་ལ་དབུ་བ་དཔུང་འདེགས་ཞུས་བྱས། ད་བར་དུ་ལ་ཡ་སྐུ་ལས་སྐྱོན་མཁན་མང་པོ་ཞིག་བྱུང་བ་རེད། ཁོང་རྣམ་པ་ཚོ་ཚང་མ་ལོགས་ལ་ཡ་ཐུགས་རྗེ་ཆེ་དང་། ད་ག་ནང་བཞིན་ས་གནས་ལ་ཡ་དངོས་གནས། ད་ཅིག་གི་གལ་གལ་མེད་པའི་ཐོག་ནས་ད་དངོས་གནས་གླ་དང་འདི་འདྲ་གལ་གལ་མེད་པའི་ཐོག་ནས་དངོས་གནས་སྤྱི་ཚོགས་ཞབས་ཕྱི་ལ་འདུག་ཞུས་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོང་རྣམ་པ་ཚོ་ཚང་མ་ལོགས་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ། འདིའི་ནང་ལོགས་ནས་རྒན་ལགས་རྣམ་པ་ཚོ་དངོས་གནས་ཅིག་བོད་པའི་གཞོན་སྐྱེས་ཚོ་ལ་ཡ་ང་རང་ཚོ་གི་ད་གནའ་བོའི་རིག་གཞུང་རྩ་ཆེ་བ་འདི་ཚོ་ཚང་མ་ཅིག་མི་ཐོག་རྗེས་མ་འདི་ལ་ཡ་རྩིས་སྤྲོད་གནང་ཡ་གི་ཐོག་ལ་སྐུ་ལས་ཧ་ལས་པ་སྐྱོན་གྱི་ཡོད་རེད། འདི་ཚང་མ་ལོགས་ལ་ཡ་ངས་ཐུགས་རྗེ་ཆེ་ཟེར་ན་ཞུ་ཡ་ཡིན། ཨ་ནི་དེ་རིང་འདི་དགོས་པ་རྒྱུ་མཚན་འདི་ག་རེ་ཡིན་མེད། འདི་གོང་ལ་མ་ཞུས་གོང་ལ་ད་སོ་སོ་རང་ཉིད་ལ་ཡ་ད་ཨ་ནི་བཀའ་དྲིན་ཆེ་བ་འདི་ད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་འདི་ད་ག་དུས་ཡིན་ནའི་ཡོད་པ་རེད་བ། ང་ཚོ་ཆུང་དུས་ནས་ད་བཀའ་སློབ་འདི་འོག་ནས་ཡ་འཚར་ལོངས་བྱེད་ཀྱི་ཡོད་རེད། ཨ་ནི་ང་ཚོ་བཙན་བྱོལ་ལ་ཡ་སྐྱེས་མཁན་ཚོ་ཡིན་ན་ད་བཤད་མ་དགོས་པ་རེད། ཨ་ནི་བོད་ནས་ཕེབས་མཁན་ཚོ་ཡིན་པ་རེད་ཟེར་ནས་ད་ག་རང་བཤད་མ་དགོས་པ་རེད། ང་ཚོ་མར་སླེབས་དུས་སྐབས་སུ་ཡིན་ན་དངོས་གནས་ཟ་ཆོག་ཆོག་བཏུང་ཆོག་ཆོག་བསྡད་ཆོག་ཆོག་སློབ་གྲྭ་འགྲོ་ཆོག་ཆོག་འདི་ཚོ་ཚང་མ་མེད་གོང་ས་མཆོག་གི་བཀའ་དྲིན་རེད། ཨ་ནི་དེ་ནས་ཅིག་སོ་སོའི་ཕ་མ་བཟང་པོའི་གི་ད་བཀའ་དྲིན་ཡོད་རེད། ངའི་ཕ་མ་ཚོ་ཡིན་ན་ད་ག་དུས་ཡིན་ན་ཅིག་གི་སྤྱི་པའི་དོན་ལ་ཡ་ཞབས་ཕྱི་ཞུ་བསྡད་མཁན་དེ་འདྲ་རེད་ལ། ཨ་ནི་ཅིག་སློབ་ཕྲུག་ལ་ང་ཚོ་ཕྲུ་གུ་ཚོ་ལ་ཡིན་ནའི་ད་ག་རང་སྤྱི་པའི་ཞབས་ཕྱི་ཞུ་དགོས་རེད། སྔོན་མ་པཱ་ལགས་ཀྱིས་འདི་གསུང་མྱོང་ཡོད། ད་ང་ཚོ་ཀོ་ལེཇ་ཡར་ཐོན་འགྲོ་དུས་སྐབས་སུ་ད་ང་ག་རེ་བྱེད་དགོས་རེད་ཟེར་ན་འདི་ངས་སྐད་ཆ་བཤད་པའི་སྐབས་སུ་དེ་ལ་ཡ། ད་པ་ཕ་འདི་ཌོག་ཊར་ཡིན་པ་ར་བྱས་ན་ཕྲུ་གུ་འདི་ཌོག་ཊར་བྱེད་ལབ་མདོག་ཁ་པོ་རེད། ཚོང་པ་ཅིག་ན་ཚོང་པ་བྱེད་ལབ་མདོག་ཁ་པོ་རེད། ཨ་ནི་པཱ་ལགས་ཁོ་རང་ཨ་ནི་གཞུང་ཞབས་ཅིག་ཡིན་དུས་སྐབས་སུ་ད་གཞུང་གི་ཞབས་ཕྱི་ཞུས། ལབ་ནས་འདི་འདྲ་ཅིག་ནི་ད་ག་འདྲ་ཕ་མ་བཟང་པོའི་གི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཡོད་རེད། ད་ག་ནང་བཞིན་ད་དེ་རིང་འདི་ལ་ཡ་ཨ་ནི་ང་རང་ནང་མི་རེད། བཟའ་ཟླ་བདེ་ཆེན་གཙོས་པའི་ད་ཕྲུ་གུ་རེད། ཨ་ནི་སོ་སོའི་ད་སྤུན་ཀྱག་ད་ག་ནང་བཞིན་གྲོགས་པོ་གྲོགས་མོ་ཨ་ནི་ང་ཚོ་འདིའི་ས་གནས་ཁོ་རང་ནང་ལོགས་ལ་ཡ་ད་རྒྱབ་སྐྱོར་གནང་མཁན་མང་པོ་ཞེ་པོ་ཅིག་ཡོད་དུས་སྐབས་སུ་ཚང་མ་ལ་ཡ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། ད་ངས་རྒྱབ་སྐྱོར་ལོ་རྒྱུས་ངས་མདོར་བསྡུས་ཙམ་ཞུ། པར་འདི་ཚོ་དང་འབྲེལ་བ་ཤིན་ཏུ་གལ་མེད། ངའི་ནང་མི་རེད། ད་ཕྲུ་གུ་ཚང་མ་ཕྲུ་གུ་གཉིས་ཆེན་པོ་ཆགས་ཚར་རེད། ཀོ་ལེཇ་སླེབས་ཚར་བ། ད་འདི་ང་ཆུང་དུས་ནས་ཨ་ནི་ཅིག་གི་འགན་འཁྱེར་ཡ་འདི་ཚོ་ཐོག་ལ་ཡིན་ན་སློབ་གྲྭ་ནས་ཅིག་འགན་འཁྱེར་བསྡད་མཁན་འདྲ་བོ་ཅིག་འཛིན་གྲྭའི་རྒན་བདག་རེད། སློབ་གྲྭའི་རྒན་བདག་ཁམས་ཚན་རྒན་བདག་སྦེལ་ཀོབ་བོད་ཁྱིམ་འགྲོ་བའི་སྐབས་སུ་དེ་ལ་ཡིན་ན་ད་ཅིག་ཧོ་སི་ཊེལ་གྱི་རྒན་བདག་དེ་ནས་སློབ་གྲྭ་དབུས་ལ་འགྲོ་དུས་སྐབས་སུ་ནི་སྤྱི་ཁྱབ་རྒན་བདག་བྱས། ཨ་ནི་དེ་ནས་ང་ཚོ་ཅིག་ད་སློབ་གྲྭ་ལ་ཡ་ད་ནི་ཤེས་རིག་ལས་ཁུངས་ནས་བེསི་བོའི་ལབ་ནས་ཨ་ཝར་ཌི་སྤྲད་ཡ་བྱེད་རོགས། འོ་དེ་རག་མྱོང་མཁན་དེ་འདྲ་ཡིན། ད་ཞེ་དྲག་ཞེ་དྲག་ཡང་སོ་སོ་བཀྱག་བསྡད་པ་ར་ཞིག་ནས་ཏག་ཏག་དེ་ཡིན་མི་འདུག་ར། ཡིན་ནའི་འགན་འཁྱེར་བསྡད་མཁན་ཅིག་ཡིན། ཅིག་གི་ཉམ་ཆུང་བྱས་འགན་འཁྱེར་བསྡད་མཁན། དེ་འདྲ་ཅིག་ཡིན། ཨ་ནི་རིམ་པས་ལ་ཡ། ད་ངས་ཉམས་མྱོང་མདོར་ཙམ་འདི་ཞུས་པ་རེད་ཟེར་ན། ད་ལྟ་དེ་རིམ་པས་ལ་ཡ་མཐོ་སློབ་འགྲོ་བའི་སྐབས་སུ་དེ་ལ་ཡིན་ན། སྦེང་ལོར་སེན་ཇོ་སེབ་ཀོ་ལེཇ་ལ་འགྲོ་བའི་སྐབས་སུ་དེ་ལ་ང་ས་གནས་གཞོན་ནུ་ནང་ལོགས་ལས་ཀ་བྱས། གཞོན་ནུའི་གི་ད་PRO, Public Relation Officer། དེ་ནས་གཞོན་ནུའི་ཚོགས་གཙོ་བྱས། ད་ག་འདྲ་ཅིག་སློབ་ཕྲུག་ངོས་ནས་ད་ང་རང་ཚོ་བོད་པའི་གི་འཐབ་རྩོད་འདི་ལ་ཡ་མཉམ་རུབ་ཀྱི་ཐོག་ནས་ག་འདྲས་ལས་ཀ་བྱེད་དགོས་ཡོད་མེད་འདི་ཚོ་ཐོག་ནས་ཉམས་མྱོང་ཆེན་པོ་རག་ཡོད་རེད་ལ། སོ་སོའི་ངོས་ནས་ཤུགས་རྒྱག་མྱོང་། ཨ་ནི་དེ་ནས་ཅིག་གི་རིམ་པས་ལ་ཡ་ད་སློབ་གྲྭ་ཐོན་པའི་རྗེས་ལ་ཨ་ནི་མ་གིའི་ལྡི་ལི་དོན་གཅོད་རེད། དེ་ནས་TPPRC རེད། ཨ་ནི་ནང་དྲིལ་བསྒྲགས་ད་ང་ཚོ་Human Rights གལ་ཆེ་འདི་ནང་ལོགས་ལ་ཡ་ད་ག་འདྲ་ངས་དེ་ཞབས་ཕྱི་ཞུས་མྱོང་། དང་བླངས་ཀྱི་ཐོག་ནས་ཞབས་ཕྱི་དུ་ཞུས་མྱོང་། དེ་ནས་སློབ་གྲྭ་དེ་བྱེད་ག་སླེབས་རེད། ད་དེ་དུས་ལོ་23རེད་ཤག་དེ་ལ་ཡ་མ་སི་ཊར་བྱས། བོ་སི་ཊོན་ལ་དེ་བྱེད་དུས་སྐབས་སུ་དེ་ལ་ཡིན་ན་ང་རང་གི་ད་ཅིག་སྤོབས་པ་བྱེད་དགོས་ཡ་འདྲ་བོ་ཞིག་ག་རེ་ཟེར་ན། དེའི་སྐབས་སུ་དེ་ལ་ཡ་ང་ཚོ་དངོས་གནས་ཅིག་གི་སློབ་སྦྱོང་སྦྱང་བསྡད་ཀྱི་ཡོད་རེད་དེ། ཡིན་ན་ཡང་སྤྱི་པའི་དོན་དག་ལ་ཡ་ལས་ཀ་བྱེད་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་བཅངས་བྱས། ངས་བོ་སི་ཊོན་གྱི་ཁོ་རང་ཚོ་བོད་མི་ཚོ་ལ་ཡ་པེ་ཤག་ཅིག་སློང་བྱས། ཨ་ནི་དེ་དུས་སྐབས་སུ་ཡིན་ན་སོ་ལར་ཕོ་ཊོ་ཝོལ་ཊིག་ལ་བྱས་འདི་ཅིག་འགྲོ་གི་ཡོད་རེད། ད་འདི་ངས་དང་པོ་དེ་གཞོན་ནུ་ག་འདི་བྱས། འདི་སོ་ལར་ཕོ་ཊོ་ཝོལ་ཊིག་ད་འདི་གཞི་ནས་དར་གྱི་ཡོད་རེད། འདི་99ནང་དུ་བ་རེད། ང་རང་འདི་དུས་ལོ་23ཡིན། ཨ་ནི་དེ་ལ་ཡ་ཕྱི་རྒྱལ་ཁག་ཏུ་བ་ཞེ་པོ་དར་གྱི་འདུག་ལ། རྒྱ་གར་ལ་འདི་ནས་གཞི་ནས་ཨ་ནི་འདི་ག་ས་ཅིག་ཁྲིམས་ནང་ལོགས་ལ་ཡ་ཅིག་བཅུག་ཡ་དང་། མཐའ་འཁོབ་ཀྱི་ཡུལ་འདི་བ་ལ་ཡ་ད་སོ་ལར་པྲོ་ཇེཀ་འདི་འགོ་བཙུགས་ཀྱི་འདུག་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་འདི་འདྲ་དགོས་ཀྱི་འདུག་བསམ་པའི་བསམ་དུས་སྐབས་སུ་ཡ། ངའི་དགེ་རྒན་བྱེད་ས་དགེ་རྒན་ཚོ་ལ་སྐད་ཆ་དྲིས་ཡིན། ད་འདི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ང་ཚོ་ཅིག་བྱེད་ཐུབ་པའི་ཐབས་ཤེས་དུ་བས་ལྟ་གི་ཡིན། ཡག་པོ་ཞེ་པོ་འདུག་གསུང་གི་འདུག་དེ་དུས་སྐབས་སུ་ཨ་ནི་ངས་དངུལ་འདི་སློང་། དེ་དུས་ང་ཌོ་ལར་1000ཙམ་ཞིག་རག་སོང་། བོ་སི་ཊོན་གྱི་ད་བོད་པ་ཚོ་གི་རྒྱབ་སྐྱོར་བྱས། དེ་ནས་མར་ལྷོ་ཕྱོགས་ལ་མར་འགྲོ། ནང་སྲིད་ལ་འབྲེལ་བ་བྱས། ནང་སྲིད་ཀྱི་ད་ཀོ་ལེ་གྷལ་དེ་དུས་རླུང་དེ་གློག་སྐྱོ་པོ་ཞེ་པོ་ཅིག་ཡོད་རེད། དེ་ལ་ཡ་འདུག་བྱེད་ཟེར་འདུག་ཀོ་ལེ་གྷལ་གྱི་ད་ཕ་གི་ལས་ཁུངས་གསར་པ་གསར་རྐྱང་བྱས་དེ་དུས། དེ་ལ་ཡ་ངས་ད་ཕོ་ཊོ་ཝོལ་ཊིག་གློག་དེ་དང་པོ་རེད། ད་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལ་དང་པོ་འདྲ་བོ་ཆགས་ཀྱི་འདུག་དེ་དུས་སྐབས་སུ། འདི་ཅིག་བྱས་ངས་ནང་སྲིད་ལ་ཡ་ད་ག་རང་ད་པོ་ལི་སི་ཐོག་ནས་ང་ཚོ་འདིའི་སྒང་ལ་ཡ་ཤུགས་རྒྱག་དགོས་ཀྱི་ཡོད་མེད་དང་འདི་འདྲ་ཐོག་ལ་ཡ་སྐད་ཆ་འདི་བཤད་རྒྱུ་བྱུང་སོང་། དེ་ནས་གཞན་པ་གཅིག་དེ་ག་རེ་ཟེར་ན་མན་སྤར་ལ་ཡང་ངས་འདི་ལོ་གཉིས་འདུག་བཙུགས་པ་ཡིན། མན་སྤར་ཡང་གཞིས་ཆགས་འདི་དཔེ་མཐའ་འཁོབ་རེད་འདུག་དཔེ་ཁག་པོ་ཞེ་པོ་འདུག་ཕ་གིར་འགྲོ་དུས་སྐབས་སུ། ཁག་པོ་ཞེ་པོ་བྱུང་སོང་། ངས་ཅ་ལག་ཚོ་ཚང་མ་ག་ས་སྦེང་ལོར་ནས་ཉོས། ཨ་ནི་ཕ་གི་བར་དུ་འགྲོ་ཡིན། འདི་དུས་སྐབས་སུ་སློབ་གྲྭའི་གི་འཛིན་ཁང་ནང་དུ་བ་གཅིག་བྱས། སློབ་གྲྭའི་མ་རེད། འདི་སྐབས་སུ་ཉལ་ཁང་གཅིག་བྱས། ཨ་ནི་རྒས་གསོ་ཁང་གི་འདིའི་ནང་ལོགས་ལ་ཡ་ད་ངས་སོ་ལར་ཕོ་ཊོ་ཝོལ་ཊིག་ལས་ཀ་འདུག་བྱས་བྱས་ད་ག་ལ་གང་འཚམ་ཅིག་ཕན་ཐོགས་བྱུང་སོང་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་འདི་དུས་སྐབས་སུ་ཡིན་ན་གློག་འདི་དཀོན་པོ་ཡིན་དུས་སློབ་ཕྲུག་ཚོ་ལ་ནང་སྦྱོང་བྱེད་ཡ་དེ་ལ་ཡ་དགོང་དག་ཆུ་ཚོད་4ཞིག་འདང་གི་འདུག་འདི་སོ་ལར་འདི་གིས། དེ་ནས་རྒན་འཁོགས་ཚོ་རྒས་གསོ་ཁང་ནང་ལོགས་ལ་ཡིན་ན་ཁོ་ཚོ་དགོང་དག་ད་སྔ་པོ་ཞེ་པོ་ཉལ་གྱི་ཡོད་ནི། ཞོགས་ཀས་སྔ་པོ་ལངས་པའི་སྐབས་སུ་དེ་ལ་ཡ་མི་མང་པོ་ཅིག་རིག་གི་འདུག་དེ་བྱེད་དུས་སྐབས་སུ་དེ་གློག་དེ་གིས་ག་ལ་གང་འཚམ་ཞིག་ཕན་ཐོགས་བསམ་བསམ་འདྲ་ཞིག་དྲན་གྱི་འདུག་དེ་ང་རང་ཡང་ཏོག་ཙམ་ཅིག་སྤོབས་པ་འདྲ་བོ་ཅིག་བྱུང་སོང་། འདི་ངས་དེ་རིང་ཁྱེད་རང་ཚོ་ཚང་མས་ཀྱི་ད་ག་ལབ་དགོས་རེད། རྩ་ནས་དགོངས་པ་ཞུས་བྱས་སོ་སོའི་བྱས་རབས་དེ་ཏོག་ཙམ་ཅིག་ཞུས་ཆོག་པ་བྱེད་ལ་འདི་ཞུ་ཡ་ཡིན། དེ་རྗེས་ལ་ཡ་ད་ང་དེ་སླེབས་རེད། ཨ་ནི་བེ་ཨེ་རི་ཡ་དེ་ད་བཟའ་ཚང་མཉམ་དུ་ཆང་ས་བརྒྱབ། ཨ་ནི་དེ་ང་དེ་འཚར་ལོངས་བྱེད། སྤུ་གུ་གཉིས་འཚར་ལོངས་འདུག་བྱེད་པའི་སྐབས་སུ་དེ་ལ་ནི་ས་གནས་གཞོན་ནུ་ནང་ལས་ཀ་བྱས་པ་ཡིན། གཞོན་ནུའི་གི་དྲུང་ཆེ་འདུག་བྱས། ཨ་ནི་རིམ་པས་ལ་ཡ་ད་སྤྱི་པའི་ཞབས་ཕྱི་ཞུ་ཡ་འགོ་བཙུགས་རེད་བ། ཨ་ནི་ཅིག་དང་པོ་ཐོག་མ་དེ་སློབ་གྲྭ་འདི་ནང་ལོགས་ལ་ཡ་ལས་ཀ་བྱེད་ཡ་འདི་ད་ངས་གལ་ཆེན་པོ་ཞེ་པོ་མཐོང་སོང་། ང་རང་སྤུ་གུ་གཉིས་འདི་འདུག་འཚར་ལོངས་ཡག་འདི་བྱེད་པའི་སྐབས་སུ་དེ་ཡིན་ན་ད་ང་རང་ཚོ་མི་ཐོག་འདི་གི་ད་ལས་འགན་གཙོ་བོ་འདི་ཨ་ནི་རིག་གཞུང་འདི་མར་རྩིས་སྤྲོད་བྱེད་ཡ་དེ་རེད་དོ། འདི་བྱེད་དུས་སྐབས་སུ་ད་དེ་ལ་ཡ་ཤུགས་རྒྱག་ན་བསམ་བྱས། ཨ་ནི་ངས་དེ་ལས་ཀ་བྱེད་འགོ་བཙུགས་པ་རེད། སློབ་གྲྭའི་གི་ད་ག་ཚོད་ཚོགས་ཆུང་ལབ་རེད། དེ་དུས་སྐབས་སུ་འདི་རྗེས་ལ་ཡ་ཤེས་ཡོན་ཚོགས་ཆུང་། དེ་ནས་ད་སློབ་གྲྭའི་གི་ད་འབྲེལ་མཐུད་པ་རྒྱུན་ལས་བྱས། ཨ་ནི་ཚོགས་གཙོ་བྱས། དེ་འདྲ་བྱས་པའི་གི་ད་མཐའ་མ་གྲུབ་འབྲས་དེ་ལ་ཡ་ག་རེ་བྱས་བཞག་ཡོད་རེད་ལབ་ན། ང་རང་གི་བསམ་པ་རེད། ད་ཏོག་ཙམ་ཅིག་སྤོབས་པ་འདྲ་བོ་ཅིག་ལབ་དགོས་རེད་པས། རྣམ་པ་ཚོ་ལ་ཡ་སྙན་སྒྲོན་ཞུ་ཡ་མང་པོ་ཅིག་ཡང་གསར་པ་ཡིན་དུས་སྐབས་སུ་མཁྱེན་མདོག་མ་རེད། ངས་དེ་སློབ་གྲྭ་དེ་ལ་ཡིན་ན་སོ་སོའི་ངོས་ནས་ཡ་ང་ཚོ་གལ་ཆེ་ཤོས་དེ་ག་རེ་མཐོང་གི་ཟེར་ན། དེའི་སྐབས་དེ་ལ་2010རེད། ང་ལས་ཀ་བྱེད་པའི་སྐབས་སུ་ཡ། སྐུ་ཞབས་དཔལ་རྡོར་ལགས་ཀྱིས་ནིའུ་ཡོག་ནས་ག་རེ་གསུང་གི་ཟེར་ན། ཁོ་རང་ཕ་གིའི་སློབ་སྤྱི་རེད་བ། ང་ཚོ་དེ་ཞེ་པོ་ཅིག་དཀའ་ལས་རྒྱག་གི་ཡོད། མཐའ་མ་དེ་ལ་སྤུ་གུ་སློབ་གྲྭ་ཐོན་འགྲོ་དུས་སྐབས་སུ་ཀ་ཁ་ག་ང་དེ་བརྗེད་ནས་འགྲོ་གི་འདུག་འདི་ལབ་དུས་སྐབས་སུ་ང་རང་བློ་འཚབ་ཞེ་པོ་ཅིག་སྐྱེས། ང་ཚོ་འགྲོ་སོང་ཞེ་པོ་བཏང་གི་ཡོད་རེད། དུས་ཚོད་ཞེ་པོ་ཅིག་བཏང་གི་ཡོད་རེད། མཐའ་མ་དེ་ལ་ཡ་ང་ཚོའི་གི་སྤུ་གུ་དེ་སློབ་གྲྭ་ཐོན་འགྲོ་དུས་སྐབས་སུ་ཡིན་ན་ཀ་ཁ་ག་ང་བཅས་མ་ཤེས་ཅིག་འགྲོ་ན་ད་དཔེ་ཐབས་སྐྱོ་བོ་རེད་ཤག་བསམ་བྱས། ད་དེ་ལ་ཡ་སྡུག་རུས་རྒྱབ་བྱས། ཨ་ནི་ག་ད་སློབ་གྲྭའི་གི་སྒྲིག་གཞི་འདི་དང་པོ་འགྱུར་བ་ཞིག་བཏང་། རེད་བ། ད་ང་ཚོ་འགྱུར་བ་ག་དུས་བཏང་བ་རེད་ཟེར་ནས་ཁོ་རེ་ཛིས་ཊེན་སི་ཡོད་པ་རེད་བ། ཆེན་ཇི་དེ་ལ་ག་དུས་ཡིན་ནས་ང་ཚོ་དེ་ག་ལོ་ཀམ་ཕོར་ཛོན་ག་ལ་ཐེབས་དེ་དུས་སྐབས་སུ། དེ་དུས་སྐབས་སུ་ད་ང་ཚོ་ཕར་ཚུར་བཤད་ཡས་མང་པོ་བྱུང་བ་རེད། ཡིན་པ་རེད་ཟེར་ནས་ཚང་མས་ཀུན་སློང་དེ་ངས་ག་དུས་ནས་ ཡག་པོ་ཅིག་སྤྱི་པ་དེ་ཡར་རྒྱས་བཏང་ཡ་ཆེད་དུ་རེད་ཡིན་ཤག་ཅིག་ལ་ཡ་ངས་ངོས་འཛིན་ཞུས། གང་ལྟར། སློབ་གྲྭ་འདི་ནང་ལོགས་སློབ་སྤྱི་འདི་ལ་ཡ་འགན་གཙོ་བོ་ཞིག་སྤྲད། འདིའི་སྒང་དེ་ལ་ཡ་ཤེས་ཡོན་ཚོགས་ཆུང་བཙུགས། བ་དེ་ལ་ཡ་ཕ་མ་ཚོགས་ཆུང་བཙུགས་བྱས། གང་ལྟར། ཚང་མས་ཀྱི་ལས་འགན་ག་རེ་ག་རེ་ཡིན་མིན་འདི་ཚོ་ཁ་གསལ་བཟོས། རེད་བ། དེ་ནས་ཅིག་སློབ་གཞི་ནང་ལོགས་རྩ་འཛིན་ག་འདྲས་དགོས་ཀྱི་ཡོད་མེད་འདི་ཚོ་ཐོག་ལ་ཡིན་ན་ངས་ཤུགས་ཞེ་པོ་བརྒྱབ་བྱས། ད་གང་ལྟར། སོ་སོ་རང་ཉིད་ལ་ཡ་ཆ་ཚང་བ་གི་སློབ་སྦྱོང་འདི་ད་གང་ཡང་ཡོད་མ་རེད་དེ། ཡིན་ན་ད་མང་པོ་ཅིག་སློབ་སྦྱོང་བྱས་པའི་གི་ཉམས་མྱོང་ལ་བལྟས་བྱས། ངེད་ཀྱིས་ད་གང་ལྟར། བོད་ཡིག་མཁས་པ་ཚོ་མཉམ་དུ་ལ་བསྡད་བྱས་གང་ལྟར་སློབ་གཞི་འདི་ཚོ་ཅིག་འཛིན་གྲྭ་དང་པོ་ལ་ག་རེ་བསླབ་དགོས་རེད། གཉིས་པ་ག་རེ་བསླབ་དགོས་རེད། གསུམ་པ་ག་རེ་བསླབ་དགོས་རེད། འཛིན་གྲྭ་བརྒྱད་པ་བར་དུ་ལ་ག་འདྲ་བྱེད་དགོས་ཡོད་མེད་འདི་ཚོ་ཚང་མ་བྱས། འདིའི་ནང་ལོགས་ནས་ད་ང་རང་ཚོ་ལ་ཡ་ཚོགས་པ་ནང་ལོགས་ལ་ང་ཚོ་འདི་དུས་གྷི་རན་ཊི་ཅིག་རག་བསྡད་ཡོད་རེད། གྷི་རན་ཊི་འདི་ནས་ད་ང་རང་ཚོ་གཅིག་པོ་མིན་པ་ཨ་ནི་གཅིག་གི་ཁྱོན་ཡོངས་ལ་ཡ་ཕན་ཐོགས་ཐུབ་ཡ་གི་ཨ་ནི་ལས་ཀ་བྱེད་དགོས་འདུག་ལབ་བྱས། ད་གང་ལྟར་ཚོགས་པའི་དེ་དུས་ཚོགས་གཙོ་ཚེ་རིང་ལགས་ཡིན་པ་ཡོད། འདི་དུས་སྐབས་སུ་ཨ་ནི་ང་ཚོ་ཐོག་མར་ང་ཚོ་བོད་པའི་གི་སློབ་གྲྭ་ཁྱོན་ཡོངས་ཚང་མ་གི་ཚོགས་འདུ་འདི་འདི་ནས་ཚོགས། འདི་གི་ཨ་ནི་གྲུབ་འབྲས་ག་ལ་གང་འཚམ་ཡག་པོ་ཐོན་བསྡད་ཡོད་རེད། དེ་བྱེད་དུས་སྐབས་སུ་སོ་སོ་རང་ཉིད་ཡིན་ན་ད་འདི་ག་ལ་ཡ་ཤུགས་ག་ལ་གང་འཚམ་ཞིག་རྒྱག་མཁན་ཅིག་ཡིན། ཚོགས་འདུ་འདི་ཚུགས་ཚར་བའི་རྗེས་ལ་ཡ་རྐང་བཙུགས་ནས་བསྡད་བྱས། ད་གང་ལྟར་སྤྱི་པའི་ནང་ལོགས་ལ་ལས་ཀ་བྱས་ཏེ་ཁག་པོ་ཡོད་རེད། ཡིན་ནའི་སོ་སོ་རང་ཉིད་བསྡད་དགོས་ཡ་དེ་ག་རེ་འདུག་ཟེར་ན། ང་ཚོ་མི་འདུག་སེ་འགྱུར་བ་འགྲོ་འདུག་དུས་སྐབས་སུ། མི་གསར་བ་ཞིག་སླེབས། སྔོན་མ་ག་རེ་བྱས་ཡོད་མེད་དེ་ཧ་མ་གོ་བྱས་ཨ་ནི་རྒྱུན་མཐུད་ཐུབ་ཀྱི་མི་འདུག་བ། འདི་བཞིན་ཨུ་ཚུགས་རང་རྒྱབ་བྱས་ངས་ཚོགས་ཆེན་ཐེངས་མ་བཞི་ལྔ་ཅིག་ལ་ཡ་བཅར་རེད། ང་ཚོ་འདི་ག་ས། ནིའུ་ཡོག་བྱས། མི་ནི་སོ་ཊ། པོར་ཊ་ལེན། ནིའུ་ཡོག་ཐེངས་མ་གཉིས་སུ་བཅར། ད་གང་ལྟར་འདི་བྱེད་དགོས་ཡ་རྒྱུ་མཚན་དེ་ག་རེ་འདུག་ཟེར་ན། ང་ཚོ་སློབ་གཞི་འདི་ཚོ་ཚགས་ཚུད་པོ་ཡག་པོ་ཅིག་དང་། ད་གང་ལྟར་སྤུ་གུ་ཚོ་ལ་ཡ་དངོས་གནས་སྤུ་གུ་གི་སེམས་ཁམས་དང་བསྟུན་པའི་ཐོག་ནས་ང་ཚོ་སློབ་སྦྱོང་འདི་བསླབ་དགོས་ཡ་དེ་གལ་ཆེན་པོ་རེད་ཤག་བསམ། ད་དེ་ལ་ཡ་དཀའ་ལས་མང་པོ་བརྒྱབ། མཐའ་མ་དེ་ལ་ཡ་ད་ཚོགས་པའི་ཚོགས་གཙོ་བྱེད་པའི་སྐབས་སུ་ལ་ཡིན་ན་དབང་ཆ་དེ་བཟོས་དུས་སྐབས་སུ་ཡང་ད་ག་རང་འགྱུར་བ་བཏང་དགོས་ཡ་འདི་ཚོ་ག་རེ་ཡིན་ན་འདི་ཚོ་བཏང་། འདི་རྗེས་ལ་ཡ་ཡང་བསྐྱར་ངས་ད་སློབ་སྤྱིའི་གོ་སྐབས་ཅིག་བྱེད་ཡ་བྱེད་དུས་སྐབས་སུ་ང་སློབ་སྤྱི་བྱས་བཞག་ཡིན། ག་རེ་ཟེར་ན་ངའི་དམིགས་ཡུལ་འདི་ང་འདི་དཔེ་གསལ་པོ་ཡིན། ག་རེ་ཟེར་ན་ང་ཚོའི་མི་མང་པོ་ཅིག་གིས་སྐད་ཆ་ག་རེ་བཤད་ཡོད་ཟེར་ན། ཕ་མ་རང་ལ་རེད་མ་གཏོགས་ཅིག་གིས་ད་ང་ཚོ་ཞེ་པོ་ཞེ་པོ་གལ་བྱེད་ཡ་ཡོད་མ་རེད་ལབ་ནས་གསུང་མཁན་མང་པོ་ཞེ་པོ་ཅིག་རེད། ད་ངས་ཟེར་ན་འདི་མ་རེད་ཤག་འདི་གཅིག་པོ་མ་རེད་ཤག་འདི་ཡིན་ཡ་ད་རེད་བ། ཕ་མ་ལ་ཡ་ཤུགས་ཞེ་པོ་ཅིག་ཡོད་རེད་བ། ཡིན་ན་ང་ཚོ་སློབ་གྲྭ་ཅིག་ཡོད་ཚར་བའི་རྗེས་ལ་ཡ་དངོས་གནས་སློབ་གཞི་རྩ་འཛིན་ཡོད་པ་དང་སྒྲིག་གཞི་ཚད་ལྡན་ཅིག་ཡོད་པ་ཅིག་དང་གྲུབ་འབྲས་ག་འདྲས་ཡོང་གི་ཡོད་མེད་འདི་ལྟ་རྟོག་ཡག་པོ་བྱེད་ཐུབ་ཡ། གང་ལྟར་ཌེ་ཊ་མ་སོང་ནས་ཅིག་སྟོན་ཐུབ་མཁན་ཅིག་ཡིན་གཅིག་མིན་གཅིག་དགོས་འདུག་བསམ་བྱས། ཨ་ནི་སོ་སོས་ད་འདི་དོན་བྱས་ནས་སློབ་སྤྱི་བྱས་པ་ཡིན། སློབ་སྤྱི་བྱས་པའི་བརྒྱུད་རིམ་འདི་ནང་ལོགས་ལ་ཡང་ངས་དེ་འགྱུར་བ་གཅིག་ག་རེ་བཏང་ཡིན་ཟེར་ན། ད་སྤུ་གུ་ཚོ་ལོ་ཚད་ལོ་ཚད་བཞག་ཡ་དེ། ལོ་ཚད་ལོ་ཚད་རང་ཁོ་རང་ད་མཐར་འགྲོ་ཞིག་ཕུད་བྱས། ད་འབོད་སྐུལ་ཞུས་བྱས་དགེ་རྒན་ཚོ་ལ་ཡིན་ན། དངོས་གནས་དགེ་རྒན་ཚོ་སྐུ་ལས་ཞེ་པོ་ཅིག་ཡོད་རེད། ད་སོ་སོ་ཡིན་ན་ཡང་ཅིག་དཀའ་ལས་བརྒྱབ། ག་ཅི་ཟེར་ན་སྤུ་གུ་གནས་རིམ་འདི་ཏག་ཏག་མ་བསྡད་པ་རེད་ཅེ་ན་ཨ་ནི་དཀའ་ངལ་ཞིག་འཕྲད་ཀྱི་རེད། ཡིན་ནའི་སྤུ་གུའི་སེམས་ཁམས་ནང་ལོགས་ལ་ཡག་ཤོས་དེ་ག་རེ་འདུག་ཟེར་ན་སྤུ་གུ་ལོ་ཚད་འདུག་བཞག་པ་རེད་ཅེ་ན། ག་ཅི་ཟེར་ན་ང་ཚོ་སློབ་གྲྭ་དེ་ལ་འགྲོ་བསྡད་པའི་སྐབས་སུ་དེ་ལ་ཡིན་ན་སྤུ་གུ་ཚོ་ཚང་མ་སོ་སོ་ལོ་ཚད་གཅིག་པ་རྐྱང་རྐྱང་འགྲོ་བསྡད་ཀྱི་ཡོད་རེད། དེ་ང་ཚོ་བོད་པའི་སློབ་གྲྭ་ལ་སླེབས་ཡོང་དུས་སྐབས་སུ་ཨ་ནི་སྤུ་གུ་ལོ་མཐོ་དམན་གཉིས་བར་ལ་འགྲོ་བསྡད་པ་རེད་ཅེ་ན། ཨ་ནི་ཏག་ཏག་མི་འདུག་བསམ་བྱས། གང་ལྟར་ང་ཚོས་འགྱུར་བ་བཏང་དུས་སྐབས་སུ་ཡིན་ན་སྤུ་གུ་ཁོ་རང་ཚོ་ནང་ལོགས་ལ་ཕར་ཚུར་སྐད་ཆ་བཤད་བྱས། ཟླ་བ་གཉིས་གོང་ཚད་རྗེས་ལ་ཡ་སྤུ་གུ་40ཐོ་བའི་སླེབས་སོང་། ཁོ་རང་ཚོ་ནང་ལོགས་སྐད་ཆ་བཤད་བྱས། ད་འདི་ཡིས་ངས་འདི་ག་ས་འགྱུར་བ་འདི་ག་ལ་ག་ཚོད་ཕན་ཐོགས་སོང་བསམ་གྱི་འདུག་ད་ཡིན་ད་ཡིན། ད་འདི་ངེད་ཀྱི་གཅིག་པོ་གི་རྩ་བ་ཉིད་ནས་མ་རེད། འདི་ངས་ཡང་གསལ་པོ་ཞིག་ཞུས་ན་མ་གཏོགས། འོ་ན་དགེ་རྒན་ཚོ་གིས་བློས་བཏང་ཞེ་པོ་བྱས་པ་རེད། ང་ཚོ་མཉམ་དུ་ཚོགས་འདུ་མང་པོ་ཚོགས་བྱས། ད་ཐབས་ཤེས་ཤིག་བྱེད་དགོས་སོང་། ད་དེ་རིང་འདི་ཐབས་ཤེས་ཤིག་བྱས། ད་འདི་བྱེད་དུས་སྐབས་སུ་དགེ་རྒན་ཚོ་ལ་ཡང་དམིགས་བསལ་གྱི་ད་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། དེ་ནས་ཁང་པའི་ད་ཚོགས་གཙོ་བྱེད་པའི་སྐབས་སུ་དེ་ལ་ཡིན་ན་ཁང་པ་འདི་བཟོ་བཅོས་རྒྱག་ཡ་འདི་ག་ལ་ཡིན་ན་ད་ལས་གཞི་རྒྱ་ཆེ་ཤོས་འདི་ད་ངའི་སྐབས་སུ་ལ་ཡ་གྲུབ་པ་རེད། ད་འདི་ཡིན་ན་ད་དེ་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་འདི་ཚང་མ་སྟོན། ད་དེ་དངོས་གྲུབ་ལགས་འོ་ད་དངོས་གྲུབ་ལགས་དེ་ཡོད་རེད། ད་ང་ཚོ་ཚང་མ་དེ་ནས་རྒྱུས་མེད་ལགས་འདུག་ང་ཚོ་དེ་བིལ་ཌིང་ཀ་མི་ཊི། དེ་ནས་མི་མང་པོ་ཞེ་པོ་ཅིག་ཡོད་རེད། ད་ངས་དེ་མིང་སྟོན་ཐུབ་ས་མ་རེད་ར། ད་ཡིན་ནའི་ང་ཚོ་དེ་ཉི་མ་རྟག་པར་ཡོད་རེད། ད་ལོ་3རིང་ད་རེད་ར། དེ་ཁང་པ་འདི་ནང་ལོགས་ཚང་མ། འདི་ཚོ་ཚང་མ་སྟོན་བྱས་ནང་ལོགས་ད་ཟེར་ག་དང་ཡང་ཅིག་ཚང་མ་ཧ་གོ་གི་ཡོད་རེད། འདི་ག་ལ་དང་བླངས་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། འདི་ཚོ་ཡིན་ན་འཆར་གཞི་ལྡན་པའི་གི་ཐོག་ནས་ལས་ཀ་གང་ཐུབ་ཅི་ཐུབ་བྱས། མི་མང་ལ་ཡིན་ན་གྲོས་བསྡུར་བྱས། འདི་བྱེད་པའི་རྒྱུ་མཚན་ལ་བལྟས་ཚེ་དེ་རིང་ང་ཚོ་དེ་འདྲ་ཡོད་པ་འདི་འདི་རེད། ད་འདི་བྱས་འདི་ངས་གོང་དུ་ཡ་འདི་པར་ཅིག་བཅུག་ཡ་འདི་ང་ཚོ་མཐའ་མ་དེ་ལ་ཡ་གློག་དེབ་སྟོན་ཐུབ་ཡ་འདི་ང་ཚོ་འགོ་བཙུགས་ཡ་འདི་ང་ཚོ་སན་ཧྥ་རན་སིས་ཀོ་ནས་འགོ་བཙུགས་རྒྱུ་རེད། བྱང་ཀེ་ལི་ཧྥོར་ནི་ཡ་བོད་རིགས་སྤྱི་མཐུན་ཚོགས་པའི་གི་ད་དེ་རྒྱུན་ལས་རེད། ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་ཚོ་རེད། དེ་ནས་དགེ་རྒན་རྣམ་པ་ཚོ་རེད། ཁོང་ཚོས་གི་སྣེ་ཁྲིད་པའི་ཐོག་ནས་ཨ་ནི་ལོ་མང་རིང་ལ་ཡ་ཚོགས་འདུ་ཚོགས་བྱས་མཐའ་མ་དེ་ལ་ཡ་དེབ་ཅིག་འདོན་ཐུབ་དགོས་བྱུང་རེད། འདོན་ཐུབ་ཡོད་རེད། འདི་ངས་ཉི་མ་དེ་ལ་ཡ་སྤྱན་བསྟར་ཞུས་པ་ཡིན། ཁོང་ཚོ་ང་ཚོ་ཧཱས་ཕའུན་ཌེ་ཤན་གི་ཧྥ་རན་སིས་ཧྥི་ལིབ་ལགས་རེད། མ་སྦྱིན་བདག་ད་ང་ཚོ་དེ་རྒྱབ་སྐྱོར་ཆེན་པོ་གནང་མཁན་ཅིག་རེད། ད་རེ་ནོ་ཝེ་ཤན་འདི་སྐབས་སུ་དེ་ལ་ཡ་ད་འདི་འདྲ་རེད། ཨ་ནི་ཕྱག་ལས་ད་ལས་ཀ་བྱེད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཁོ་རྣམ་པ་ཚོ་མང་པོ་ཞིག་གནང་། ད་དཀའ་ལས་ཁག་ཤོས་དེ་ང་ཚོ་ཨེ་ལི་ཝེ་ཊར་སྒར་དུས་སྐབས་སུ་དཔེ་མི་སྲིད་དཀའ་ལས་བྱུང་སོང་། དེ་དོང་བྲུས་པ་དང་མ་གི་བ་དེ་ལ་ཡ་པའིབ་ཆེན་པོ་ཞིག་འགྲོ་བསྡད་ཤག་ཆུ་འགྲོ་ས་དེ་ཚོ། ཆུ་འགྲོ་བའི་དེ་བསོད་ནམས་འབྲུག་རྒྱལ་ལགས་ཡོད་རེད། ད་ང་ཚོ་དེ་མང་པོ་ཞིག་ཤོར། ད་ཚང་མའི་མིང་བོས་འདུག་ས་མ་རེད་ར། ད་ལས་ཀ་འདུག་བྱས་ཤག་ད་ངས་པར་མང་པོ་ཞེ་པོ་ཅིག་ང་ཚོ་སྦྱར་ཐུབ་མི་འདུག་ཡིན་ནའི་འདི་ནང་ལོགས་ལ་ད་སློབ་སྟོན་པ་ཚོ་གིས་འགན་འཁྱེར་བྱས་ང་ཚོ་བྱེད་ཐུབ་ཐུབ་ཡ་དེ་ག་རེ་ན། གཅིག་ནས་ང་ཚོ་འཆར་གཞི་ཡག་པོ་ཞིག་བཀོད་བྱས་ཡོད་རེད། གཉིས་ནས་འགན་འཁྱེར་མཁན་མང་པོ་ཞིག་ཡོད་རེད། ཚོགས་པའི་གི་མི་རྒན་པ་ཚོ་སླེབས་བྱས་སྐྱེད་མེད་བུ་ལོན་འདི་ང་ཚོ་ལེན་པ་རེད། སྐྱེད་ཀ་མེད་པའི་གི་ད་བུ་ལོན་འདི་རག་དུས་སྐབས་སུ་འབུམ་གསུམ་དང་ཙམ་ཞིག་ང་ཚོ་ཐོག་ཏུ་རག་དུས་སྐབས་སུ། ཨ་ནི་ང་ཚོ་ཀོན་ཊེག་ཊར་མཉམ་དུ་སྐད་ཆ་བཤད་བྱས་ད་གང་ལྟར་གྲུབ་འབྲས་ཡག་པོ་ཞིག་ཐོན་བྱས་ཡོད་རེད། འདི་ཡོད་རེད། ངས་འདི་གྲོས་ཆོད་བཞག་རྒྱུ་འདི་འདི་རེད། ང་ཚོ་འབུམ་གསུམ་བྱུང་བ་དང་། ཨ་ནི་མཐའ་མ་དེ་ལ་ཡ་ད་སོ་སོ་རང་ཉིད་ཡིན་པ་ར་བཞིན་ད་མི་མང་གི་དངུལ་འདི་མར་སློག་དགོས་ར། འདི་སློག་མ་ཚར་བར་དུ་ལ་ཡ་ཡང་བིལ་ཌིང་ཀ་མི་ཊི་མེམ་བར་ཕྱིན་བྱས་དེད་བྱས། གང་ལྟར་2020ལོ་ལ་ཚང་མ་སློག་ཐུབ་པ་རེད། འདུག་འདུག་བྱས་བྱས་ད་གང་ལྟར་མདོར་བསྡུས་ནས་ངས་ཞུས་པ་ར་བཞིན་ན། ག་དུས་ཡིན་ནའི་སྤྱི་པའི་ལས་ཀ་བྱེད་བསྡད་མཁན་ཞིག་ཡིན། འདི་ངས་ཞུ་ཡ་ཆེད་དུ་ཡིན། ད་དེ་རིང་འདི་འོས་མི་ལངས་དགོས་ཡ་གི་རྒྱུ་མཚན་དེ། རྩ་བའི་ངས་ད་ཁ་སང་བརྙན་ཐུང་ཅིག་བཟོས་བཞག་ཡོད། འདི་ནང་ལོགས་ལ་ན་དངོས་གནས་ང་དེ་ཏིས་མོ་ཊི་ཝེ་ཊི་བྱེད་ཡ་དེ་ག་རེ་ཟེར་ན། གནད་དོན་གསུམ་སྒང་ལ་ཡོད། དེ་ཚོ་རིམ་པས་དོན་དག་ཞུས་ཆོག་པ་ཆོག་ར། ད་ནི་གཙོ་ཆེ་ཤོས་དེ་འདས་པའི་གི་ད་ལོ་གསུམ་བཞི་ཞིག་ནང་ལོགས་ལ་ཡ་སོ་སོ་ནང་ཆོས་ལ་ཡ་ཞེ་པོ་ཅིག་ལྟ་ཡིན། ནང་ཆོས་ལྟ་དུས་སྐབས་སུ་དངོས་གནས་ཡང་བསྐྱར་འཕར་མ་སེམས་ཤུགས་སྐྱེ་ཡ་དེ་ཡིན་ན། ད་སོ་སོའི་སྒེར་གྱི་ངོས་ནས་ཀོ་མིཊ་མེན་ཊི་དེ་ད་ལྟ་སྤྱོད་འཇུག་ནང་ལོགས་ལ་ཡ་འདི་འདུག་དལ་འབྱོར་འདི་ནི་རྙེད་པ་ཤིན་ཏུ་དཀའ། སྐྱེས་བུ་དོན་གྲུབ་ཐོབ་པར་གྱུར་པ་ལ། གལ་ཏེ་འདི་ལ་ཕན་པ་མ་བསྒྲུབས་ན། ཕྱིས་འདི་ཡང་དག་འབྱོར་བ་ག་ལ་འགྱུར། ལ་སྦྱོར་བ། ད་དངོས་གནས་ད་ལྟ་སྐལ་བ་བཟང་པོ་ཞེ་པོ་ཅིག་ཐོབ་རེད་བསམ་གྱི་ཡོད་རེད་བ། དངོས་གནས་སྤྱན་རས་གཟིགས་སྐུ་ཞབས་བློན་པོ་འདུག་ཡོད་རེད། མཇལ་ཡ་ཡོད་རེད། ཆོས་ཞུ་ཡ་རག་གི་ཡོད་རེད། འདི་མཉམ་དུ་ལ་ཡ་ད་ཁོང་གི་སྐུ་ལས་བརྒྱབ་པ་འདི་བ་ལ་ཡ་དབུ་བ་དཔུང་འདེགས་ཞུས་བྱས་ང་ཚོ་འདི་བྱེད་ཡ་དེ་བསོད་ནམས་ཆེན་པོ་ཞེ་པོ་ཅིག་རེད། དོན་དག་དེ་དལ་འབྱོར་འདི་ད་དོན་གཉེར་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་བསམ་གྱི་འདུག་ག་ཚོད་ཀྱི་ཆོས་དེ་ཏིས་གོ་བ་ཏིས་ཆགས་ན་ཆུང་ཆུང་ཆགས་པ་རེད་ཤག་ན། ཨོ་སྐུ་མདུན་ཁོང་གིས་དངོས་གནས་སྐུ་ལས་ཞེ་པོ་བསྐྱོན་འདུག་བ་བསམ་ཡ་ཞོར་ར། སེམས་ཤུགས་བཅད་མ་ཆག་བྱས་ར་བ། འདི་ཨིན་སི་པི་རེ་ཤན་འདི་ང་ཞེ་པོ་ཅིག་སླེབས་ཀྱི་འདུག་ད་ནི་ངས་འདི་བ་དེ་ཨིན་ཇི་ལ་བསྒྱུར་ཡོད་པའི་སྐད་ཆ་ཡིན། འདི་མི་འདུག་ད་གང་ལྟར་འདི་དལ་འབྱོར་འདི་ང་རང་གི་ལུས་རྟེན་འདི་ད་རིང་འདི་ལ་ཡ་བོད་པ་ཅིག་སྐྱེས་བཞག་རེད་ར། ད་འདི་ངས་དོན་དང་ལྡན་པ་ཅིག་བྱེད་དགོས་བསམ་བསམ་འདྲ་ཅིག་ཀུན་སློང་ནང་སླེབས་སོང་། དེ་བྱེད་དུས་ད་ཆོས་རང་གཅིག་པོ་བྱེད་བསྡད་ནས་འགྲིག་གི་མི་འདུག་ཨ། སྐུ་མདུན་ཁོང་ད་ལྟ་ཡིན་ནའི་སྐུ་ལས་སྐྱོན་གནང་གི་འདུག་ང་ཚོའི་ཆེད་དུ་མི་དགུང་ལོ་130ལྷག་བཞུགས་ཡག་གི་ཞལ་བཞེས་འདུག་ཐོབ་ཡོད་དུས་སྐབས་སུ་ཡིན་ན་རང་བཞིན་མེད་ཀྱི་ད་ཅིག་བྱེད་ན་མ་གཏོགས་འགྲིག་གི་མི་འདུག་འདས་པའི་ལོ་ལྔ་འདི་ནང་ལོགས་ལ་ཡ་ད་ང་ཚོ་དཀའ་ངལ་རབ་དང་རིམ་པ་མང་པོ་ཞེ་པོ་ཅིག་འཕྲད་ཡོད་རེད། མང་པོ་ཞེ་པོ་ཅིག་ད་ང་ཚོ་བསམ་བློ་ཕུ་ཐག་ཆུང་ཆུང་ཞིག་ནང་ལོགས་ལ་མེད་དུས་སྐབས་སུ་ཨ་ནི་ཅིག་སོ་སོ་ཡིན་ནའི་བློ་འཚབ་འདྲ་བོ་ཅིག་སྐྱེ་གི་འདུག་རོ། ཨ་ནི་ང་ཚོའི་གི་གཞོན་སྐྱེས་ཚོ་ལ་ཡ་དམིགས་བསལ་གྱི་དོ་སྣང་མེད་དུས་སྐབས་སུ། Youth Empowerment ལབ་ཡོད་རོ། ད་འདི་ག་ལ་ཡ་དངོས་གནས་ཤུགས་རྒྱག་དགོས་ཡ་དང་ང་ཚོ་བོད་པའི་གི་རིག་གཞུང་དང་སྐད་ཡིག་དང་འདི་ཚོ་ཅིག་མི་ཉམས་རྒྱུན་འཛིན་ཐོག་ནས་མར་རྩིས་སྤྲོད་བྱེད་དགོས་ཡ་དེ་ཚོ་དཔེ་མི་སྲིད་གལ་ཆེན་པོ་མཐོང་དུས་སྐབས་སུ། ད་དེ་རིང་དེ་ང་རང་ཞབས་ཕྱི་ཞུ་ཡ་འདྲ་བོ་ཅིག་རག་ན། དེ་རིང་དེ་བསམ་བློ་འཁོར་ཡ་འདི་རེད་བ། ད་འདི་འདྲ་བོ་རེད་ལ། ད་གཉིས་པ་དེ་ཇི་ལྟར་མཚན་མོ་མུན་ནག་སྤྲིན་རུམ་ན། གློག་འགྱུ་སྐད་ཅིག་རབ་སྣང་སྟོན་པ་ལྟར། དེ་བཞིན་སངས་རྒྱས་མཐུ་ཡིས་བརྒྱ་ལམ་ན། འཇིག་རྟེན་བསོད་ནམས་བློ་གྲོས་ལྷན་ཁ་འབྱུང་། ད་འདི་འདྲའི་འདྲ་བོ་འདི་འདྲ་དང་ཅིག་བསམ་བློ་དེ་ཀུན་སློང་སོ་སོ་རང་ལ་ཁེ་ཕན་གཅིག་པོ་མ་ཡིན་པ། ཅིག་སྤྱི་པའི་དོན་དག་ལ་བསམ་བློ་བཏང་ཡ་དེ་སླེབས་ཡ་དེ་ང་ཚོ་ཚང་མ་ལ་ཡ་ཁྱུག་ཁྱུག་སླེབས་རོ། དེ་དུས་སླེབས་དུས་སྐབས་སུ་ང་ཚོ་བྱེད་དགོས་རེད་ལབ་འདུག་སྤྱོད་འཇུག་ནང་། དེ་བྱེད་དགོས་རེད་ལབ་ད་དེ་ཀུན་སློང་དེ་དངོས་གནས་ད་ག་རང་ཡིན། ག་ཅིག་ན་བསམ་བློ་དེ་འདི་འདྲ་འདྲ་བོ་མཚམས་མཚམས་སེམས་ཤུགས་འདྲ་བོ་དེ་སླེབས་ཡ་ཁག་པོ་འདུག་དེ་ཅིག་ལས་ཀ་མང་པོ་བྱས་མི་གི་མི་20་30ཅིག་གི་ལས་ཀ་ཅིག་མ་ཤེས་རོགས་པ་ཅིག་མེད་དུས་སྐབས་སུ་ཡིན་ན་དཀའ་ལས་ཞེ་པོ་འདུག་ད་ཡིན་ནའི་སྐུ་མདུན་ཁོང་དང་འདི་འདྲ་ཞིག་དང་སྤྱོད་འཇུག་དང་འདི་འདྲ་གི་ཐོག་ནས་ཡིན་ན་སེམས་ཤུགས་དཔེ་སྐྱེ་ཡོང་གི་འདུག་འདི་ངེད་ཀྱི་ personal commitment དང་ motivation དེ་འདི་ཡིན། ལངས་དགོས་ཡ་དེ་རྒྱུ་མཚན་འདི། ཨ་ནི་གནད་དོན་གཙོ་བོ་དེ་ core mission དང་ core issue དེ་དངོས་གནས་ཅིག་ད་ངས་ད་ཡང་བསྐྱར་ཡང་བསྐྱར་ལྡབ་སྐྱོར་ཞུ་མ་དགོས་པ་བྱས། ད་ལྟའི་གནས་སྟངས་འདི་དངོས་གནས་ང་ཚོ་ awareness ཡག་པོ་ཞེ་པོ་ཞིག་དགོས་འདུག awareness དེ་ང་ཚོའི་ད་ལྟའི་གནས་སྟངས་ political དང་གང་ཅིའི་ཐད་ནས་རོ། བོད་པའི་སྤྱི་ཚོགས་འདི་ཧ་ལས་པའི་ཛ་དྲག་པོ་ཞིག་རེད་ཤག་ད་ང་རང་ཁ་སང་ཉེ་ཆར་ལོ་གསར་ལ་མ་གི་སྦེལ་ཀོབ་ང་རང་སྐྱེས་ས་དེ་ལ་འགྲོ་དུས་སྐབས་སུ་ཡིན་ན། ཡ། behind that ད་ག་ལོ་ལོ་གསར་གྱི་ཁྲ་ཆབ་ཁྲ་ཆིབ་བ་ཆིབ་ཀྱི་རྒྱབ་ལོགས་དེ་ལ་མར་ཅིག་འཇམ་འགྲོ་དུས་སྐབས་སུ་ཨ་ནི་སྟོང་པ་ཞེ་པོ་ཆགས་འགྲོ་གི་འདུག་ཨ་ནི་བོད་པ་རྫོགས་འགྲོ་གི་འདུག་ད་བསམ་བློ་ཡག་པོ་བཏང་ན་ང་ཚོ་བོད་ནས་མར་ཡོང་མཁན་དེ་ almost ད་2022ལ་ཡ་ཕལ་ཆེར་ཛི་རོ་འདྲ་བོ་ཞིག་རེད་འདུག་འདི་ནས་ཡོང་གི་མི་འདུག་རྒྱ་གར་ནང་ལོགས་ལ་ཡ་2022གི་ census ནང་ལྟ་བ་རེད་ཤག་ན་མི་70000ཙམ་ཞིག་མི་འདུག་དེ་ལ་དུས་ཀྱི་80000འདི་བ་སླེབས་ཚར་བ། འདི་བྱེད་དུས་སྐབས་སུ་ད་ང་ཚོའི་གནས་སྟངས་འདི་ ཛ་དྲག་པོ་ཞེ་པོ་ཅིག་ད་བོད་ནང་ལོགས་ལ་ཡ་ད་དུང་ཨི་ཤུ་འདི་ད་ལྟ་Colonial Style Boarding School ལབ་ཡ་ཡོད་རེད་བ། འོ་འདི་འགྲོ་དུས་སྐབས་སུ་དངོས་གནས་ད་ང་ཚོའི་གི་རེད་བ། བོད་ཀྱི་ད་རྩ་བ་ཁོ་རང་ནས་བཅད་ཡ་གི་ཐབས་ཤེས་འདི་རེད་དོ། བོད་ནང་ལོགས་ལ་མི་ཚོ་གི་སེམས་ཤུགས་ཅིག་བཅངས་ཡོང་དུས་སྐབས་སུ་ཡིན་ན། ད་ཞེ་པོ་ཅིག་ཁ་ཐུག་བཤད་ཐུབ་ཡ་ཡོད་མ་རེད་དེ། ཡིན་ན་དྲ་རྒྱ་ནང་སི་ནི་པེཊ་ཆུང་ཆུང་མཐོང་དུས་སྐབས་སུ་ག་རེ་འདུག་ཟེར་ན། དངོས་གནས་སྐད་ཡིག་སྲུང་སྐྱོབ་འདི་ཚོ་བྱེད་དགོས་ཀྱི་འདུག་ཟེར་ནས་འདི་མང་པོ་དཔེ་ཐོན་ཡོང་གི་འདུག་ད་འདི་ལབ་དུས་སྐབས་སུ་ང་ཚོ་ཡིན་གཅིག་མིན་གཉིས་ད་ཅིག་བྱེད་ན་མ་གཏོགས་འགྲིག་གི་མི་འདུག་ལབ་བྱས། ད་འདི་མང་པོ་ཅིག་གི་སེམས་བསམ་བློ་ད་ག་རང་ཡོད་རེད་བསམ་གྱི་འདུག་ར། ད་ངས་དེ་རིང་འདིར་སྤྱི་འཐུས་འདུག་གལ་སྲིད་ཁྱེད་རང་ཚོ་གི་འཐུས་མི་ཐོབ་པ་ར་བྱས་ན། ཆགས་པ་ར་བྱས་ན། ངས་དངོས་གནས་ཁྱེད་རང་ཚོ་གི་མངོན་འདོད་སྒྲུབ་དགོས་བསམ་ཡ་ཅིག་ང་ཚོ་ཚང་མ་དཔེ་ཆ་ང་གཅིག་པོ་རེད་བསམ་གྱི་མེད། ངས་འདི་ང་ཚོ་ཚང་མའི་གི་རེད་བསམ་གྱི་ཡོད། མི་ཡར་མདུན་ཐོན་བྱས་ཅིག་བྱེད་དང་མ་བྱེད་སྐད་ཆ་རེད་མ་གཏོགས། ཅིག་གི་འགན་འཁྱེར་དང་མ་འཁྱེར་དང་ཅིག་སྣེ་ཁྲིད་དང་མ་ཁྲིད་ཅིག་རེད་མ་གཏོགས། ཅིག་ཁྱེད་ཚོ་ཚང་མ་གི་འདོད་པ་ད་ག་རང་རེད་བསམ་གྱི་ཡོད་ངས་འདི། འདི་ཞུ་དུས་སྐབས་སུ་ང་ཚོ་དགོངས་པ་འདིའི་ཐོག་ལ་ཡིན་ན་རྒྱ་ཆེན་པོ་ཡག་པོ་ཞེ་པོ་ཅིག་བཞེས་དགོས་ཡ་ཅིག་རེད་ཤག་འདི་མི་མང་གི་མངོན་འདོད་འདི། ང་ཚོ་མི་མང་མངོན་འདོད་འདི་མདོར་བསྡུས་ནས་ཞུས་པ་རེད་ན། གོང་ས་མཆོག་གི་བཀའ་སློབ་ལམ་སྟོན་གཞི་བཟུང་ཤར་བསྐྱོད་བྱེད་ཡ་བྱས། བོད་མིའི་སྒྲིག་འཛུགས་འདི་ལ་ཡ་དབུ་བ་དཔུང་འདེགས་ཞུ་ཡ། རེད་བ། ཨ་ནི་སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་གཞི་ལ་བཞག་པའི་ཐོག་ནས་ང་ཚོ་ལས་ཀ་དེ་བྱེད་ཡ་བྱས། རེད་བ། ཨ་ནི་ང་རང་ཚོ་གི་ད་འཐབ་རྩོད་འདི་རྒྱུན་གནས་དང་། རྩ་ཆེ་བའི་སྐད་དང་རིག་གཞུང་འདི་ཚོ་ཅིག་གི་རྒྱུན་གནས་བྱེད་ཐུབ་ཡ་འདི་ཚོ་ང་ཚོ་ད་འབད་བརྩོན་ཤུགས་ཆེན་པོ་ཞེ་པོ་ཅིག་སྟོན་དགོས་ཡ་གི་གནས་སྟངས་ཅིག་འདུག་ཆགས་བསྡད་ཡོད་རེད་བསམ་གྱི་འདུག་དེ་ནས་གཉིས་པ་དེ་ག་རེ་ཟེར་ན། ད་ང་ཚོ་བོད་པ་མང་པོ་ཞེ་པོ་ཅིག་འདིར་ཚུར་སླེབས་ཚར་ཡོད་རེད། ཡིན་ནའི་ད་དུང་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཞབས་ཕྱི་ཞུ་མཁན་ཅིག་ཡོད་རེད་བ། མི་མང་ཆེ་དེ་པུ་ར་རྒྱ་གར་ནས་རེད། རེད་བ། རྒྱ་གར་དང་བལ་ཡུལ་ནས། ད་མི་80000འདིར་ཚུར་སླེབས་ཚར། 70མ་གཏོགས་ཕ་གི་མེད་ན། ད་ང་ཚོ་འདི་གཞི་བཟུང་གི་འགྱུར་བ་ཞིག་ཡིན་གཅིག་མིན་གཅིག་བཏང་དགོས་རེད་བ། ད་གྲོས་ཚོགས་ནང་སླེབས་པ་ལ་འདི་ཐོག་ལ་ནི་སྐད་ཆ་ཐོག་ནས་བཤད་ནས། ད་གང་ལྟར་ང་དང་ཁྱོད་ལབ་ཡ་མིན་པ་བྱས། ད་ང་རང་ཚོ་དངོས་གནས་བསམ་བློ་ཡག་པོ་བཏང་བྱས་ང་ཚོ་སྐད་ཆ་བཤད་དགོས་ཟེར་རེད་བ། དགོན་པ་ནང་ལོགས་ལ་ནི་གྲྭ་པ་མེད་པ་ཆགས་འགྲོ་གི་འདུག་ར། ང་ཚོ་དངོས་གནས་ས་སྐྱ་བཀའ་རྙིང་བོན་པོ་ཚང་མ་བོད་པ་གྲྭ་པ་མི་འདུག་ཨ། རྫོགས་འགྲོ་གི་འདུག་ཨ། སློབ་གྲྭ་ནང་ལོགས་ན་ནི་བོད་པའི་སློབ་ཕྲུག་མི་འདུག་ར། སློབ་ཕྲུག་མང་ཆེ་བསྡད་ཡོད་རེད། ད་ང་ཚོ་རི་སོར་སི་མ་སོང་ནས་བསྡད་ལ་དུ་ཚུར་ཤིབ་བྱེད་དགོས་ཡ། མི་གི་མི་ཆ་འདྲ་བོ་ཡིན་པ་རེད་ཟེར་ནས་དེ་ནས་མར་འགྲོ་ཡ་གི་ཐབས་ཤེས་ཐབས་ལམ་ཅིག་འཚོལ་དགོས་ཡ་ཅིག་རེད་ཤག་ད་ད་ལྟ་ལམ་སང་འཚོལ་མ་ཐུབ་པ་རེད་ཟེར་ནས་སྐད་ཆ་ད་ག་རང་ག་བཤད་ཡ་འགོ་བཙུགས་འདུག་འདི་ཡིན་ན་ང་ཚོ་ཕྲུ་གུ་གཞོན་པ་ཚོ་ལ་ཡ་སློབ་སྦྱོང་ཚད་དང་ལྡན་པ་ཅིག་དང་སྤྲད་དགོས་རེད། དེང་དུས་ཀྱི་སློབ་སྦྱོང་འདི་ད་ཡིན་དང་ཡིན་ར་ར་ཡ་ཡིན་པ་རེད་བ། དེ་ལ་ཡིན་ན་གནའ་བོའི་གི་རིག་གཞུང་གི་སློབ་སྦྱོང་འདི་མེད་ན། ཨ་ནི་ང་ཚོ་བོད་པའི་ཕྲུ་གུ་འདི་དང་བོད་གཞུང་མང་གཉིས་ཀྱི་བར་དེ་ལ་ཡ་འབྲེལ་བ་དམ་ཟབ་ཅིག་མ་ཡོང་བ་དང་སེམས་ཐག་ཉེ་བོ་ཅིག་ཆགས་ཐུབ་ཀྱི་མ་རེད། འདི་བྱེད་དུས་སྐབས་སུ་འདི་ལ་དཔག་པའི་དགོས་ངེས་ཅན་གྱི་འགྱུར་བ་འདི་ཡིན་ན་ཡིན་གཅིག་མིན་གཅིག་བཏང་དགོས། ད་འགྱུར་བ་བཏང་ཡ་ལ་དཔེ་དཀའ་ལས་ཡོད་ད། སོ་སོ་རང་ཉིད་དང་པོ་འགྱུར་བ་བཏང་ཐུབ་པ་བྱེད་དགོས་ར། Change agent བྱེད་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ད་འདི་ནས་ང་ཚོ་གཞོན་སྐྱེས་ཚོ་ལ་ཡིན་ན་ད་ག་རེ་བྱེད་ཐུབ་ཀྱི་རེད་ཟེར་དུས་སྐབས་སུ། ང་གལ་སྲིད་སྤྱི་འཐུས་ཡིན་ན་རེད། ད་སྤྱི་འཐུས་ཡིན་ན་ད་ལོ་གཅིག་ལ་ཡ་ཐེངས་མ་གཉིས་ཕ་གིར་འགྲོ་བྱས་ཚོགས་འདུ་ནང་སྐད་ཆ་བཤད་ཡ་གཅིག་པུ་མ་རེད་བསམ་གྱི་འདུག་ངའི་བསམ་པ། ད་ཡིན་ནའི་ཁ་ཤས་ཀྱིས་འདི་འདྲ་གསུང་གི་རེད་ད། ད་ཁོ་སྤྱི་འཐུས་ལངས་ཀྱི་ཡོད་པ་མ་གཏོགས་ཅིག་སྲིད་སྐྱོང་ལངས་ཀྱི་ཡོད་མ་རེད། ཁོ་ཞེ་པོ་བྱེད་ཀྱི་ཡིན་ལབ་ཀྱི་འདུག་བསམ་ཡ་བསམ་མདོག་ཁོ་གོང་མདོག་ཁ་པོ་རེད་ཡང་། ད་འཛིན་སྐྱོང་ནང་ལ་བསྡད་ཀྱི་ཡོད་མ་རེད། ད་ཡིན་ནའི་ང་ཚོ་སྤྱི་འཐུས་ཡིན་པའི་ཆ་ནས་གཅིག་གིས་སོ་སོ་དངོས་གནས་དོན་དག་གཅིག་པོ་མ་ཡིན་པ་དངོས་གནས་ད་ང་ཚོ་གཞོན་སྐྱེས་ཚོ་ལ་ག་ཚོད་ནས་གོ་སྐབས་སྤྲད་དགོས་འདུག་ང་སྤྲད་ཡ་གི་འཆར་གཞི་གཅིག་ག་རེ་འདུག་དྲན་གྱི་འདུག་ཟེར་ན། ངའི་མཉམ་དུ་ལ་ཡ་གང་ལྟར་ཕྲུ་གུ་གཞོན་སྐྱེས་གང་ལྟར་ཡིན་ནའི་གཉིས་གསུམ་ཅིག་ཁྲིད་ཐུབ་ཡ་ཅིག་ད་འདི་དངུལ་འདི་ཐབས་ཚང་མ་ད་ཐབས་ཤེས་བྱེད་དགོས་རེད། འདི་བྱུང་བ་རེད་ཅེ་ན་ཕྲུ་གུ་གཉིས་གསུམ་ཁྲིད་བྱས་གང་ལྟར་ཕ་གི་ལ་ཡ་མིང་དོན་མཚུངས་པའི་གི་དངོས་གནས་གཅིག་གི་ན་ག་ཚོད་རེད། ང་ཚོའི་གི་སྤྱི་འཐུས་གྲོས་ཚོགས་འདི་འགྲོ་སྟངས་ག་འདྲ་ཡིན་མེད། འདི་ཚོ་སློབ་སྦྱོང་། ངེད་ཀྱི་ལོ་གཅིག་ནང་ལོགས་ལ་ཡ་ཕྲུ་གུ་ད་ཐེངས་གཉིས་འགྲོ་གི་ཡོད་རེད། དེ་དུས་སྐབས་སུ་ཕྲུ་གུ་གཉིས་གཉིས་ཁྲིད་པ་རེད་ཟེར་ན་at least ཕྲུ་གུ་བཞི་རེད་བ། ཉུང་ཤོས་ལ་ཡ་བཞི་བྱེད་ཐུབ་ཀྱི་རེད། ད་ག་ནང་བཞིན་ཁོ་ཚོས་ཀྱི་དེ་ལ་ཡ་ད་ག་ཕ་གི་ཁྲིད་ཀྱི་འཁྱམ་འཁྱམ་མ་ཡིན་པ་བྱས། དངོས་གནས་ནང་སྦྱོང་དང་འདི་འདྲ་བྱོས། དེང་དུས་ལྡན་པའི་གི་ད་སློབ་སྦྱོང་སྤྲད་སྟངས་བྱེད་རོགས་བ། འདི་གཞི་བཟུང་གི་སློབ་སྦྱོང་སྤྲད། དེ་ནས་དབྱར་ཁ་ལ་ཡ་དབྱར་ཁ་གུང་སེང་དེ་ལ་ཡ་ཕྲུ་གུ་མང་སང་དངོས་གནས་454ནས་གཅིག་ཡོད་རེད། འདི་ཚོ་ནང་ལོགས་ལ་ཡ་ཕྲུ་གུ་རེ་རེ་བཏང་བྱས། ཨིན་ཊརན་ཤིབ་ཡིན་གཅིག་མིན་གཅིག་གོ་སྐབས་ཅིག་བསྐྲུན་དགོས་རེད། དེ་ཨིན་ཊརན་ཤིབ་ནས་འགྲོ་སྟངས་དེ་ཚོ་ད་ག་རང་གི་ཨ་རི་གི་འགྲོ་སྟངས་ནང་བཞིན་ཞིག་བཟོས་བྱས། ད་ག་ཕ་གིར་འགྲོ་བྱས་གལ་འདི་འདྲ་བྱས་མེད། དངོས་གནས་ཅིག་པེ་པར་བཏུས་ན་རི་སར་ཆི་བྱེད་བཅུག་གི་ན་རེད། ག་འདྲ་བྱེད་དགོས་ན། So those kind of opportunity we need to create for our younger generation. ང་ཚོ་ཕྲུ་གུ་གཞོན་སྐྱེས་ཁ་ཤས་ཤིག་འདུག་ང་དེ་དམིགས་བསལ་གྱི་འདི་བྱས། ག་ཅི་ཟེར་ན་དེ་ལ་ཡ་ཕྲུ་གུ་ཚོ་ག་དུས་ཡིན་ནའི་ཅིག་ཨིན་ཊརན་ཤིབ་ཨོ་པོར་ཅུ་ནི་ཊི་འཚོལ་བསྡད་ཡོད་ར། I think if you can go to India ར། Tibetan settlement, you can really contribute something ར། ཕ་གི་ལ་ར་དངོས་གནས་ཀྱི་ཅིག་དགོས་ངེས་ཅན་ག་རེ་ཡོད་ན་འདི་ཚོ་ལ་སོ་སོའི་ངོས་ནས་ཀོན་ཊི་བིའུཊ་བྱེད་ཐུབ་ཀྱི་རེད། And also you can learn at the same time of your own community. འདི་གལ་ཆེན་པོ་མཐོང་གི་འདུག་སྤྱི་འཐུས་སྒེར་གྱི་ངོ་བོ་ནས་ར་ངས་འདི་བྱེད་ཐུབ་ས་རེད་བསམ་གྱི་འདུག་འདི་བྱེད་དགོས་ཀྱི་རེད་བསམ་གྱི་འདུག་ང་ཚོ་འདི། ད་འདི་འདྲ་བྱེད་པ་རེད་ཟེར་ན་ང་ཚོ་གཞོན་སྐྱེས་དཔེར་ན་ལོ་རེ་རེ་ལ་ཕྲུ་གུ་གཅིག་གཅིག་བཏང་བ་རེད་ཟེར་ན་གཞིས་ཆགས་རེ་རེ་ལ། གཞིས་ཆགས་54རྡ་རམ་ས་ལ་ལྷན་ཁང་མང་པོ་ཞེ་པོ་ཅིག་རེད། འདི་ཚོ་རེ་རེ་གོ་སྐབས་ཅིག་སྤྲད་པ་རེད་ཟེར་ན། ད་འདི་ཡིན་ན་ང་ཚོ་བོད་པའི་ནམ་རྒྱུན་གྱི་འགྲོ་སྟངས་ནང་བཞིན་ཞིག་མ་ཡིན་པ་བྱས། ཕ་གིར་བཏང་རོགས་ཨ། ཡག་པོ་ཞེ་པོ་ཅིག་དགེ་རྒན་ང་ནི་བྲོས་སོང་ལབ་ཡ་ཅིག་ཡོད་ཨ། དེ་འདྲ་མ་ཡིན་པ་བྱས། དངོས་གནས་ཅིག་མ་ཚར་བའི་རྗེས་ལ་ཡ་ཅིག་རི་ཛལ་སྟོན་ཡ་ཡོད་ཡོད་ཅིག་ང་ཚོའི་སྤུ་གུ་ཚོ་འདུག་སེ་ཐོག་ལ་ཡིན་ན་སྦྱངས་པ་རེད། འཛིན་གྲྭ་བརྒྱད་པ་ནས་ཁོང་ཚོའི་རི་སར་ཆི་བྱེད་སྟངས་ཚོ་ཚང་མ་ཤེས་ཀྱི་རེད་ར། ལའིཀ་དེ་བྱེད་དུས་འཛིན་གྲྭ་དགུ་པ་ཧའི་སི་ཀུལ་ལ་དེ་སྐབས་སུ་འགྲོ་ཚར་དུས་སྐབས་སུ་ཡིན་ན་སྤུ་གུ་ཚོ་གི་ཉམས་ཞིབ་ག་ལ་གང་འཚམ་ཡག་པོ་བྱེད་ཐུབ་ཀྱི་རེད། དེ་ནས་ཀོ་ལེཇ་ཐོན་རྒྱུ་ཡིན་ན་ར། དངོས་གནས་ང་ཚོ་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡ་དེ་འདྲ་ཡོད་རེད། འདི་ངས་བྱེད་ཐུབ་ཀྱི་འདུག་བསམ་གྱི་འདུག་ལ། སོ་སོ་རང་ཉིད་གལ་སྲིད་སྤྱི་འཐུས་ཆགས་པ་རེད་ཟེར་ན་ངས་གཞོན་སྐྱེས་ཚོ་ལ་ཡིན་ན་ག་དུས་ཡིན་ནའི་ཨ་ནི་ལས་ཀ་དེ་བྱེད་བསྡད་ཡ་ཐོག་ལ་ཡིན་ན་ངས་འདི་ཤུགས་རྒྱག་དགོས་བསམ་གྱི་འདུག་ད་འདི་གནད་འགག་ཆེན་པོ་ཞེ་པོ་རེད་ཤག་གང་ལྟར་ང་རང་ཚོ་ནང་ལོགས་ལ་ཡ་འཐོམ་བསྡད་པ་ད་དཔེར་ན་ངས་སྐད་ཆ་བཤད་པ་དེ་ངས་གཞོན་སྐྱེས་ལ་དམིགས་ནས་སྐད་ཆ་བཤད་པ་རེད། ཁ་སང་ངས་གཞོན་པ་ཚོ་ཁ་ཤས་ཤིག་ལ་ཉན་ཅིག་སྐད་ཆ་ངས་ཁ་ཅིག་སྐད་ཆ་བཤད་རྒྱུ་འདི་ཉན་རོགས་བྱེད་ལབ་ཡིན། ཨ་ནི་སྐད་ཆ་མགོ་ཚོས་ཀྱི་མི་འདུག་ས། ར། ད་འདི་ཁག་ཡོད་མ་རེད་བ་ད། ད་ཁོང་ཚོ་ལ་གཅིག་པོ་ལ་ཡ་བྷི་ལེམ་བྱེད་ཡ་གལ་ཡོད་མ་རེད། ད་ང་རང་ཚོ་རང་གིས་ད་འདི་འགན་ཅིག་འཁྱེར་བྱས་ཡིན་གཅིག་མིན་གཉིས་འདི་གནང་དགོས་ཡ་རེད་ཤག་ད་རེས་འདི་མི་ཐོག་འདི་གི་ང་ཚོ་མི་ཐོག་འདི་གི་ད་འགན་ཆེ་ཤོས་འདི་ད་འདི་རེད་ཤག་བསམ་གྱི་འདུག་ཨ་ནི་འདི་ལ་དཔག་པའི་ད་དུས་ཚོད་འགྱུར་བ་འགྲོ་བསྡད་པའི་དཔག་པའི་ང་ཚོ་ཨེ་ཌབ་བྱེད་མ་ཐུབ་ན། ཨ་ནི་ང་རང་ཚོ་ད་རང་ཤི་རྒྱག་པ་དང་གཅིག་པ་གཅིག་རྐྱང་རེད་ད། སོ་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 རྐང་པའི་སོ་སོ་རྡོ་གཞུ་ཡོད། བསྡད་ས་དཔྲལ་ཀོ་ལ་བསྡད་ཅིག་མིག་ལ་ཐལ་བ་གཞུ་གི་ཡོད་གཅིག་པ་ད་ཧ་གོ་བཞིན་དུ་མ་བྱེད་ན། རོ། འགྱུར་བ་འགྲོ་དུས་སྐབས་སུ་ཁག་པོ་ཡོད་རེད་ད་འདི། འདི་ཁག་པོ་ཡོད་ནའི་རོ་འདི་བྱེད་དགོས་རེད་ད་འདི། འགྱུར་བ་བཏང་མཁན་ཚོ་ཡིན་པ་རེད་ཅེ་ནས་འདི་ལ་ཡང་དགོངས་པ་ཅིག་བཞེས་དགོས་ཡ་དེ་རེད་ཤག་ད་ང་ཚོ་སྤྱི་འཐུས་ནང་ལ་ཡིན་ན་ད་དངོས་གནས་མི་ཏིས་ལྷག་བསམ་རྣམ་དག་ཡོད་མཁན། མི་ལྷག་བསམ་དང་དངོས་གནས་ཚང་མ་རྣམ་དག་རེད་བསམ་གྱི་འདུག་ཡིན་ནའི། ངའི་ནང་ལོགས་ནས་གལ་ཆེ་ཤོས་ཅིག་ཀོ་ལི་ཊི་ཆ་རྐྱེན་ཅིག་ག་རེ་ཚང་དགོས་ཟེར་ན་མི་ཏིས་ཅིག་བསམ་བློ་ཨིན་ཇི་ནི་ཡ་རིང་བསམ་བློ་བཏང་མཁན་ཅིག་ཨིན་ཇི་ནི་ཡར་དེ་ཚོ་ག་རེ་ཟེར་ན། དཀའ་ངལ་ཞིག་འདུག་སེ་འཕྲད་པ་རེད་ཟེར་ན་ལམ་སང་དཀའ་ངལ་འདི་མར་མེད་པ་བཟོ་ཡ་ཐབས་ཤེས་བྱེད་ཀྱི་རེད་བ། གཞན་པ་གི་སློབ་སྦྱོང་བྱེད་མཁན་འདྲ་བོ་དེ་ནི་ཁོ་ལམ་སང་ཅིག་འདི་ག་རྣམ་རྟོག་གྲོ་བཏགས་བྱས་ཨ་གཅིག་ཡིན་ས་རེད་གཉིས་ཡིན་ས་རེད་འདྲ་མི་འདྲ་པུ་ར་བཤད་བསྡད་ཡ་ཤོར་བ། འདི་མིན་པ་བྱས་ང་ཚོ་བསམ་བློ་ཏིས་ཅིག་ཨིན་ཇི་ནི་ཡ་རིང་ཨེ་པྲོ་ཆི་ལེན་ཐུབ་མཁན་ཞིག་དཔེར་ན་རྒྱ་ནག་གི་ལི་ཌར་དང་ཨ་རི་གི་ལི་ཌར་གཉིས་ལ་ཁྱད་པར་ཅིག་འདི་ཡོད་ལབ་ཀྱི་འདུག་རྒྱ་ནག་མི་དེ་ཚོ་མང་ཆེ་ཏིས་ཊེག་ནོ་ཀྲེ་ཊི་རེད་འདུག་ལབ་དུས་སྐབས་སུ་ཊེག་ནོ་ལོ་ཇི་དང་དེ་འདྲའི་ག་ཨ་རི་ཁ་ཅིག་དེ་ན་མང་ཆེ་ལོ་ཡར་རེད་བྱེད་དུས་སྐབས་སུ་ལོ་ཡར་དེ་བསམ་བློ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྐད་ཆ་བཤད་བསྡད་ཀྱི་རེད་བ། འདི་བྱེད་དུས་སྐབས་སུ་ཅིག་ཚགས་ཚུད་ལོས་ལ་དངོས་གནས་ཁྱད་པར་འགྲོ་གི་རེད་བསམ་གྱི་འདུག་ང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡ་ཨིན་ཇི་ནི་ཡ་རིང་མའིན་སེཊ་དེ་ངས་ཞེ་པོ་ཅིག་དགོས་འདུག་བསམ་གྱི་འདུག་ཨ་ནི་ལས་དོན་ག་རེ་བྱེད་ཀྱི་ཡིན་ནའི། ཅིག་ང་ཚོ་ཚོགས་འདུ་ཚོགས་པ་ར་ཅིག་ན་ཚོགས་འདུ་དེ་དུས་ཐོག་ཚོགས་ཡ་དང་ཨ་ནི་ད་ག་ནང་བཞིན་ཅིག་ལས་ཀ་ག་རེ་བྱེད་ཀྱི་ན་ཅིག་བྱེད་ཀྱི་ཡིན་ལབ་སོང་ན་ཨ་ནི་གྲུབ་འབྲས་ཐོན་ཡ་ཡོད་ཀྱོག་གྲུབ་འབྲས་ཐོན་ཡ་མ་སོང་སོང་ན་ག་རེ་བྱས་ནས་ཐོན་མེད་པ་དེ་ཤེས་ཡ་དང་ཨ་ནི་དེ་ལ་བསྒྱུར་བཅོས་བཏང་བྱས་གང་ལྟར་ཨི་ཝེ་ལུ་ཨེ་ཤན་ཡག་པོ་བྱེད་ཐུབ་དགོས་ཡ་དེ་ངས་ཤིན་ཏུ་ནས་གལ་ཆེན་པོ་རེད་ཤག་ཨ་ནི་དེ་ནས་ང་ཚོ་འཐབ་རྩོད་ཀྱི་རྒྱུན་འཛིན་བྱས་འདུག་སེ་བྱེད་དགོས་ཡ་དེ་ཤིན་ཏུ་ནས་གལ་ཆེན་པོ་རེད། ད་འདི་འཛིན་སྐྱོང་བཀའ་ཤག་གིས་གནང་བསྡད་ཀྱི་ཡོད་རེད། སྲིད་སྐྱོང་གཙོས་པའི་འཛིན་སྐྱོང་བཀའ་ཤག་དངོས་གནས་སྲིད་སྐྱོང་ཁོང་རྣམ་པ་ཚོ་གིས་ཕྱག་ལས་ཡག་པོ་ཞིག་གནང་བསྡད་ཀྱི་ཡོད་རེད། འདི་བརྒྱུད་ནས་ཨ་ནི། ཨ་རི་ཕྱི་རྒྱལ་དོན་གཅོད་ཁག་རེད། དེའི་བརྒྱུད་ནས་ད་ལྟ་ང་ཚོ་ད་བོད་དོན་རྒྱབ་སྐྱོར་ཚོགས་པ་ཁོང་རྣམ་པ་ཚོ་ཚང་མས་ཀྱིས་ད་སྐུ་ལས་ཧ་ལས་པ་ཡག་པོ་སྐྱོན་གྱི་ཡོད་དུས་སྐབས་སུ་ད་དེ་ལ་ཡ་ང་རང་ཚོ་ངོས་ནས་སྤྱི་འཐུས་ངོས་ནས་རྒྱབ་སྐྱོར་གནང་ཡ་དེ་རེད། ལྷག་པར་དུ་ས་གནས་ས་ཐོག་ལ་ཡ་ས་གནས་ས་ཐོག་ལ་ཡ་ང་རང་ཚོ་རྒྱབ་སྐྱོར་བྱེད་བྱས་ཨ་ནི་ཡ་དབུས་ལ་ཡ་དེ་གིན་ཚོ་ལས་ཀ་ལས་སླ་པོ་ཅིག་བྱེད་ཐུབ་ཡ་ཡོད་དེ་བཟོ་ཡ་དེ་ང་རང་ཚོ་ལས་འགན་ཆགས་ཀྱི་འདུག་དེའི་ཐོག་ལ་ཡིན་ན་སོ་སོའི་ངོས་ནས་ཤུགས་རྒྱག་ཡ་འཆར་གཞི་ཡོད་ལ་འདི་ཞུ་ཡ་ཡིན། ད་ངས་འདི་ཕིའུ་ཅར་གྱི་བི་ཞན་འདྲ་བོ་ཞིག་འདི་རེད། ཨིན་ཇི་ཐོག་ནས་ཞུ་བ་རེད་ཟེར་ན་ང་ཚོ་ཕྲུ་གུ་གཞོན་པ་ཚོ་ཁོ་རང་ཚོ་འདི་ད་གང་ལྟར་མ་འོངས་པ་ད་ང་རང་གི་དམིགས་ཡུལ་འགྲུབ་པའི་འདྲ་བོ་ཞིག་ལབ་དགོས་རེད། ད་ང་ཚོ་ཚང་མས་ཀྱི་ད་འདོད་པ་འདྲ་བོ་ཞིག་རེད། ར་གང་ལྟར་ང་ཚོ་གཞོན་སྐྱེས་འདི་ཡར་འཚར་ལོངས་ཤིག་སླེབས་པའི་སྐབས་སུ་དེ་ལ་ཡ་ང་ཚོ་ཧ་ལམ་ད་ཕྱི་རྒྱལ་ཁག་ལ་ཡོད་མཁན་གྱི་གཞོན་སྐྱེས་འདི་ལ་ཡ་རག་ལས་ཀྱི་རེད་བསམ་གྱི་འདུག་ལོ་15་20་རྗེས་ལ། ད་ལྟ་ཡིན་ནའི་རྒྱ་གར་ནས་མང་པོ་ཞེ་པོ་ཅིག་སླེབས་བསྡད་ཡོད་ར། གཞུང་ཞབས་འདེམས་བསྐོ་ལྷན་ཁང་ནང་ལོགས་ལ་ཡ་ཕྱག་ལས་གནང་མཁན་ད་ག་ས་ཡིག་ཚད་བཏང་དུས་སྐབས་སུ་སླེབས་མཁན་འདི་ཉུང་རུ་ཞེ་པོ་འགྲོ་ཚར་འདུག་གསུང་གི་འདུག་མང་པོ་ཅིག་ར། འདི་བྱེད་དུས་སྐབས་སུ་གཞོན་སྐྱེས་འདི་ག་ད་གྲ་སྒྲིག་ཨང་གསར་ཞིག་བཟོ་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཨ་ནི་མ་འོངས་པ་དེ་ང་རང་ཚོ་གི་ཆོས་དང་རིག་གཞུང་ཨ་ནི་ཅིག་གི་སྐད་ཡིག་འདི་ཚོ་ཅིག་མི་ཉམས་རྒྱུན་འཛིན་འདི་ཚོ་བྱེད་ཐུབ་ཡ། དེ་ནས་ང་རང་ཚོ་གི་འཐབ་རྩོད་འདི་རྒྱུན་གནས་ཡག་པོ་ཞིག་གནས་ཐུབ་ཡ། ཨོ་དེ་ནས་ངས་གཅིག་ལབ་ཡ་དེ་ད་ང་རང་མེན་ཊལ་ཧེལ་ཐི་པོ་རོ་ཕེ་ཤ་ནལ་དེ་ཡིན་དུས་སྐབས་སུ་མེན་ཊལ་ཧེལ་ཐི་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་སེམས་ཁམས་འཕྲོད་བསྟེན་འདི་ག་ལ། ང་ཚོ་སྐབས་སུ་དེ་ལ་ཡིན་ན་བོར་ཌིང་སི་ཀུལ་ལ་དེ་རོ་ཡ་དཀའ་ངལ་མང་པོ་ཞིག་མྱངས་ཡོད་ད། ཡིན་ནའི་གཡས་གཡོན་ཚང་མ་དགེ་རྒན་དང་ལ་ད་ཅིག་ཕ་མ་དང་སུ་ཡིན་ནའི་ཨ་ཅིག་ལས་རྒྱུ་འབྲས་དང་ཆོས་དང་དེ་འདྲའི་སྐད་ཆ་བཤད་དུས་སྐབས་སུ་ང་ཚོ་ཨོ་ཟེར་ཡོད་རེད། ད་ཁོར་ཡུག་གསར་བ་ཞིག་ནང་སླེབས་ཡོད་དུས་སྐབས་སུ་ད་རེས་མི་ཐོག་གསར་བ་འདི་སླེབས་དུས་སྐབས་སུ་ཁོར་ཡུག་འདི་ནང་ལོགས་ལ་ཡ་ཁོང་ཚོ་ཆོས་དང་ལས་རྒྱུ་འབྲས་དང་འདི་སྐད་ཆ་དེ་བཤད་མཁན་ཉུང་ཉུང་མ་ཞིག་མེད་དུས་སྐབས་སུ་དཀའ་ངལ་འཕྲད་པའི་སྐབས་སུ་དེ་ལ་ཡིན་ན་དངོས་གནས་དཀའ་ངལ་མང་པོ་ཡོད་པ་དེ་ངས་དེ་ཚོད་དཔག་དེ་རྒྱབ་ཐུབ་ཀྱི་འདུག་ཚོད་དཔག་དེ་རྒྱབ་ཐུབ། ད་འདི་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ཀྱི་དགོངས་པ་རྒྱ་ཆེན་པོ་བཞེས་བྱས་ང་རང་ཚོ་གི་མི་རབས་འདི་དངོས་གནས་བདེ་པོ་ཐང་པོ་ཅིག་བཟོ་དགོས། ལྷག་པར་དུ་སེམས་ཁམས་འཕྲོད་བསྟེན་ད་དེ་ལ་ཡིན་ན་ང་རང་ཚོ་ནང་དོན་རིག་པ་དཔེ་མི་སྲིད་ཕྱུག་པོ་ཞེ་པོ་ཅིག་ཡོད་རེད། ཕུན་སུམ་ཚོགས་པ་བྱེད་དུས་སྐབས་སུ་ ཆོས་དོན་ལས་ཁུངས་དང་འཕྲོད་བསྟེན་ལས་ཁུངས་ཀྱི་མཉམ་རུབ་ཀྱི་ཐོག་ནས་ངས་ལས་འགུལ་ཅིག་སྤེལ་ཐུབ་ཡ་འདུག་བསམ་གྱི་འདུག་ད་འདི་ན་འབོད་སྐུལ་ཞུ་ཡ་རེད་བ། ཡ་མི་མང་གི་ཚབ་ཞུས་བྱས་ད་གང་ལྟར་སྟབས་བདེ་བོ་ཅིག་བཟོས་བྱས་ར། ད་གང་ལྟར་སློབ་སྦྱོང་སྦྱང་མཁན་ཕྲུ་གུ་ཡིན་ན་རེད། བོད་ཡིག་སློབ་སྦྱོང་སྦྱང་ཡ་འདི་ཚོ་ཐོག་ལ་ཡིན་ན་རེད། ཅིག་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་འདི་འདྲ་ཡིན་ན་འདི་ཚོ་ཚང་མ་ཅིག་ཨོན་ལའིན་ཐོག་ནས་ར་སོ་སོ་easily accessible་ཅིག་བཟོས་ཐུབ་ན་དགེ་མཚན་ཆེན་པོ་ཡོད་རེད་བསམ་གྱི་འདུག་འདི་ཚོ་དངོས་གནས་བྱས་པ་རེད་ཟེར་ན་ང་རང་བསམ་ཚུལ་རེད་ད། ངས་ཁྱེད་རང་ཚོ་ད་ག་སེ་ཞུས་པ་རེད་ཟེར་ན། འདི་ག་རང་ཐོག་ནས་ང་རང་ཚོ་རང་ཁ་རང་གསོ་བཟོས་ཐུབ་ཡ་ཡོད་ས་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་མཚམས་མཚམས་ལ་ད་དེ། ག་ཅིག་འཛམ་གླིང་འདི་ནང་ལོགས་ལ་ཡ་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་དཀའ་ངལ་ཆེན་པོ་ར། Depression, anxiety། ད་ག་རང་གཅིག་པོ་གཅིག་ལ་ཡ་མི་ལིན་300 400་འདི་འདྲ་སྐད་ཆ་བཤད་གི་ཡོད་རེད། ཐེ་ར་པི་གི་ཅིག་གི་འདི་ཚོང་འགྲོ་མ་སོང་ནས་འདི་གི་བསམ་བློ་ཞིག་བཏང་བྱས། དངོས་གནས་བོད་པའི་སྤྱི་ཚོགས་ལ་ཡ་ཕན་ཐོགས་པ་མཉམ་དུ་ལ་ཡ་འཛམ་གླིང་སྤྱི་ལ་ཡ་ཕན་ཐོགས་པ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ལམ་སྟོན་ད་ངས་སྔོན་མ་ནས་འདུག་བསམ་གི་འདུག་ར། ང་རང་ཚོ་ད་ལས་ཀ་བྱེད་དང་མ་བྱེད་ཞིག་རེད་ཤག་མ་གཏོགས་ཅིག་གི་འདི་འདུག་ཨ་ནི་དངོས་གནས་ནང་པའི་ཆོས་མཁས་པ་འདི་དང་psychologist་དང་མཉམ་རུབ་ཀྱི་ཐོག་ནས་ང་ཚོ་པྲོ་གྲམ་ཞིག་བཟོས་ཐུབ་པ་རེད་ཟེར་ན་ཕན་ཐོགས་རྒྱ་ཆེན་པོ་བྱེད་ཐུབ་ཡ་འདུག་བསམ་གི་འདུག་ད་འདི་ཚོ་ངའི་འཆར་གཞི་ནང་ཡོད་མ་རེད། ད་ཡིན་ད་ག་བསམ་ཚུལ་ནང་རེད། འོ་དེ་འདྲ་བྱས་ཨ་ནི་མཐའ་མ་དེ་ལ་ཡ་ད་ང་ཚོ་བཙན་བྱོལ་སྒྲིག་འཛུགས་དེ་དངོས་གནས་སྲ་བརྟན་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། ང་ཚོའི་རེ་བ་བཅོལ་ས་རེད། བོད་ནང་ཡོད་མཁན་བོད་མི་ཚོ་གི་རེ་བ་བཅོལ་ས་རེད། འདི་ང་ཚོ་སྲ་བརྟན་ཡག་པོ་ཞིག་བཟོ་དགོས་ཀྱི་ཡོད་རེད། འདི་ལ་དབུ་བ་དཔུང་སྡེ་རྒྱབ་སྐྱོར་ཡིན་གཅིག་མིན་གཅིག་བྱེད་དགོས་དེ་གལ་ཆེན་པོ་རེད་ཤག་དེ་ནི་ང་རང་ཚོ་སེམས་ཤུགས་མ་ཆག་པ་བྱས། ཨ་ནི་ཅིག་གི་གཟུངས་གཞུག་ཡོད་པ་མི་ཅིག་བྱས། ནང་ལོགས་ལ་ཡ་ཁ་བློན་པོ་ཆུ་སྣ་ག་འདྲི་ལ་ར་ག་བ་ག་ས་མི་ཁྲིད་པ་ནང་བཞིན་མ་འགྲོ་བ་བྱས། གཟུངས་གཞུག་ཡོད་པ་མི་ཅིག་བྱས། ཨ་ནི་དེ་འགན་ཅིག་ཡིན་གཅིག་མིན་གཅིག་འཁྱེར་དགོས་ཡ་དེ་ངས་གནད་འགག་ཆེན་པོ་མཐོང་གི་འདུག་སྐད་ཆ་རིང་དྲགས་མེད་ན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། Thank you so much. བཀྲ་ཤིས་བདེ་ལེགས། སྐབས་18་པའི་བོད་མི་སྤྱི་འཐུས་འོས་མི་བྱང་ཀེ་ལི་ཧྥོར་ནི་ཡ་ནས་སྐལ་བཟང་ཕུན་ཚོགས་ལགས་ལ་ཡང་འཚམས་འདྲི་དང་། ཨ་ནི་དེ་ཕེབས་པའི་གི་ས་གནས་མི་མང་ཚང་མ་ལོག་ལ་ཡང་ཕྱི་དྲོ་བདེ་ལེགས་དང་འཚམས་འདྲི་ཞུ་ཡ་ཡིན། ང་རང་མིང་ལ་ཡང་བློ་བཟང་རྡོ་རྗེ་བྱས། ད་ངའི་དྲི་བ་ཟེར་ནས་ད་དྲི་བ་ཆགས་ཀྱི་ཡོད་མེད་ངས་ཞུ་ཤེས་ཀྱི་མི་འདུག་ཡིན་ནའི། ད་ལྟ་འདི་གོང་ནས་ངས་དེ་གཅིག་ཞུ་དགོས་བསམ་སོང་། ད་ལྟ་སྐལ་བཟང་ལགས་ཀྱིས་ད་ལན་2026་གི་བྱང་ཨ་རིའི་སྤྱི་འཐུས་འོས་མི་བཞེངས་དགོས་རྒྱུ་མཚན་ཁག་གསུམ་བགྲངས་གནང་སོང་། ཐོག་མ་དེ་ལ་ཡ་བསླབ་བཏུས་ཀྱི་ནང་ཆོས་ཀྱི་ངོ་སྤྲོད་དེ་གཅིག་བྱས། གཉིས་པ་དེ་ལ་ཡ་རྨང་གཞི་གི་དོན་ཚན་ཁག་གསུམ་ཟེར། དེ་ནས་གསུམ་པ་དེ་ལ་ཡ་མ་འོངས་ཀྱི་འཆར་སྣང་། Future Visions ལ། དེ་བྱས་ཙང་ངས་ཀྱིས་ད་ལྟ་གཅིག་བསམ་སོང་། དགོས་པ་རྒྱུ་མཚན་དང་པོ། སྤྱོད་འཇུག་ནས་ཡ་ད་ལྟ་ནང་ཆོས་ཀྱི་འདི་ཁྲིད་པ་འདི་དང་། ད་ལྟ་འོས་མི་འདི་ལངས་སའི་ཡུལ་འདི་སྲིད་ཅིག་ཆགས་བསྡད་ཡོད་རེད། སོང་ཙང་ཆོས་སྲིད་གཉིས་ཀྱི་ཟུང་འབྲེལ་ཡོང་གི་རེད་དམ་མ་རེད། འདི་དང་གཅིག་བྱས། གཉིས་པ་དེ་ལ་ད་གྲོས་ཚོགས་གལ་སྲིད་འོས་ཐོན་པ་རུ་བྱུང་ར་ཞིག་ན། དགའ་བསུ་རེད། གལ་སྲིད་བྱུང་བྱས་དེ་ནི་མར་གྲོས་ཚོགས་དུ་ཕེབས་པ་བར་ད་ཕ་གི་ནང་ལ་བསླབ་པ་སློབ་གཉེར་རྒན་པ་མང་པོ་ཡོད་རེད། སོང་ཙང་རྣམ་པ་ཚོ་གྲོས་བསྡུར་མང་པོ་ཡོང་གི་རེད། གྲོས་ཚོགས་ནང་ལ་ཡང་བཀའ་མོལ་ལབ་གླེང་གླེང་རྒྱུ་མང་པོ་ཡོང་གི་རེད། དེ་སོང་ཙང་ཁ་ཤས་ཀྱིས་སྐབས་རེ་ཡང་ཁྱེད་རང་གི་ག་རེ་ཞུ་དགོས་རེད། སི་ཊེན་ཌི་འདི་ལ་ཡང་ང་རང་ཚོ་གི་ས་སྐྱ་ལེགས་བཤད་ནང་གཏམ་དཔེ་ཡོད་པ་ནང་བཞིན། མཁས་པར་ཇི་ལྟར་ཐབས་སྡུག་ཀྱང་། བླུན་པོ་མཇུག་ཏུ་མི་འགྲོ་ཟེར་བ། ཆར་སྡོད་བྱིའུ་སྐོམ་ན་ཡང་། ས་ལ་བབས་པའི་ཆུ་མི་གཏོང་ཟེར། འདི་ཕྱིས་སུ་བརྟན་པོ་བསྡད་ཐུབ་ས་རེད་མ་རེད། འདི་གཅིག་ཞུ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། འདི་ཡག་པོ་ཧུ་དོ། ད་དེ་ཞིག་འདུག་ཁ་སྦྱར་བྱས་ཡིན་སྐད་ཤོག་མའིག་འདི་ཡོད་རོ། ཨ་ལེ་བར་ངེས་དེ། བློ་བཟང་ལགས་ཐུགས་རྗེ་ཆེ་གནང་། དྲི་བ་གནང་བ་དེ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ད་ལྟ་འདི་ངེད་ཀྱི་ད་འདི་རེད། ང་རང་པར་སོ་ནལ་ཀོ་མིཊ་མེནཊ། ངེད་ཀྱི་མོ་ཊི་ཝེ་ཤན་འདི། དངོས་གནས་ད་ལྟ་ད་དེ་རིང་འདི་ངའི་པཱ་ལགས་ཀྱི་གཏམ་དཔེ་བརྗོད་རེད་ཡ། དེ་ངས་ཅིག་སྐྱོར་བཞག་ར། ཞའོ་རྐྱང་ལ་ཞོན་པ་ལན་གཅིག་རེད་ཟེར་བ། གླུ་ད་རིང་མ་ལེན་ག་དུས་ལེན་ལབ་དེ་རེད། འདི་རེད་ད། ད་ལྟའི་དུས་ཚོད་འདི་དངོས་གནས་ངས་གོང་དུ་ཞུས་པ་ནང་ལྟར་རེད་བ། དུས་ཚོད་དངོས་གནས་གཉན་འཕྲང་ཅན་ཞིག་རེད་ཤག་རེད་བ། ཨ་ནི་ངས་2022་ཕྱི་སློབ་གྲྭའི་སློབ་སྤྱི་འདུག་མཚམས་བཞག་རེད་བ། འདི་བར་དུ་ལ་ངས་ལོ་12་ངས་འདི་ཞབས་ཕྱི་ཞུས་ཤག་ལོ་12་དངོས་གནས་ཞབས་ཕྱི་ཞུས་ཤག་རེད་བ་དེ་ལ། དེ་ནས་ང་རང་ད་ཅིག་ སོ་སོ་དུས་ཚོད་བཏང་ན་ཡག་པོ་འདུག་བསམས་སོང་། ང་ཆོས་སྦྱང་ཡ་ཅིག་ཡིན། ང་ཆོས་ལམ་རིམ་བྱས། སྤྱོད་འཇུག་བྱས། ཨ་ནི་དབུ་མ། འདི་ལྟ་ཡ་འགོ་བཙུགས་ཡིན། དགེ་བཤེས་བློ་བཟང་ཟླ་བ་ལགས་ཀྱིས་དངོས་གནས་དཔེ་ཡག་པོ་ཁྲིད་གནང་གི་འདུག་ར། བཀའ་དྲིན་ཆེ་ཟེར་འདི་ཞུ་སྙིང་བྲོ་སོང་། འདི་དུས་བྱེད་དུས་སྐབས་སུ་དངོས་གནས་འདི་སླེབས་ཡོང་གི་འདུག་འདི་སླེབས་དུས་སྐབས་སུ་དངོས་གནས། ད་ལྟ་ངའི་གྲོགས་པོ་ཁ་ཤས་ཅིག་གིས་ཟེར་ད་ཁྱེད་རང་ལོ་ཆུང་ཆུང་རེད། དངོས་གནས་ད་ཆོས་རང་འཛུལ་བསྡད་ན་ད་ཡག་པོ་མི་འདུག་ཟེར་བ། དེ་ཞིག་ད་ཞབས་ཕྱི་ཞུས་ན་ཡག་པོ་ཡོད་ས་རེད་མ་གཏོགས་ཅིག་གིས་ཅིག་ཆོས་འདི་སོ་སོ་སྒེར་རེད་ས། ད་ཡིན་ནའི་བསམ་བློ་ག་འདྲ་བཏང་བ་རེད་ཟེར་ན་ར་སྤྱོད་འཇུག་འདི་ད་ཀུན་བཏུས་ཁོང་རེད། ད་ལྟའི་ང་ཚོ། ད་མི་ཆབ་སྲིད་ལ་ནས་ཆབ་སྲིད་རང་ང་ཚོ་མ་རེད་བ། ང་ཚོ་བོད་པའི་ཁ་ཅིག་འདི་གནས་སྟངས་འདི་ད། དངོས་གནས་ཅིག་གི་ད་བོད་པ་གི་རྩ་ཆེ་བའི་གི་རིག་གཞུང་མི་རིགས་འདི་ཚོ་ཅིག་གནས་དང་མ་གནས་འདི་སྐབས་སུ་འདི་ལ་ཡིན་ན། ཚང་མས་ཀྱི་ལས་ཀ་བྱེད་འོ་དོ། འདི་འདྲ་ཡིན་པ་རེད་ཅེ་ན་འདི་སྲིད་སྡུག་པ་ཅིག་ངོས་འཛིན་བྱེད་ཀྱི་ན་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གནང་གི་མ་རེད་བ། ད་ག་ནང་བཞིན་ཟམ་གདོང་རིན་པོ་ཆེ་གིས་ཡིན་ན། དངོས་གནས་སྐུ་ལས་ཞེ་པོ་སྐྱོན་གྱི་ཡོད་རེད་བ་ད། འདི་ཚོ་ཡིན་པ་རེད་ཅེ་ན་དངོས་གནས་དགོས་མཁོ་ཅིག་ལ་གཟིགས་བྱས། རེད་བ། འདི་བྱེད་དགོས་པ་དེ་ཁོ་རང་རྣམ་པ་ཚོ་གི་སེམས་ཤུགས་འདི་འདྲ་ཅིག་འཁྱེར་ནས། ང་རང་དེ་སྔོན་མ་ཚོགས་པའི་གི་འདི་ལས་ཀ་བྱེད་བསྡད་པའི་སྐབས་སུ་དེ་ལ། དཀའ་ལས་ཞེ་པོ་བྱུང་སོང་། ད་དངོས་གནས་འདི་ཁང་པ་འདི་བཟོས་པའི་སྐབས་སུ་དེ་ལ་སི་ཊེ་རེ་སི་རེད། རེད་བ། དེ། གླེན་རྟགས་མང་པོ་འཕྲད་པའི་སྐབས་སུ་དེ་ལ་ཡིན་ན། ཨོ་ད་དངོས་གནས་ཀུན་བཏུས་ཁོང་ག་འདྲ་གནང་ཡིན་ན་བསམ་ཡ་ཞིག་རེད་འདི་དྲན་གྱི་འདུག་ང་ཚོ་དངོས་གནས་བོད་པའི་གི་ལས་ཀ་འདི་བྱེད་མཁན་འདི་ནང་ལོགས་ལ་ཡ་བརྒྱ་ཆ་ག་ཚོད་བཟོས་རེད་བསམ་བློ་ཡག་པོ་བཏང་དང་རེད་བ། དངོས་གནས་ཅིག་བཀའ་གསུང་ཅི་སྒྲུབ་བྱེད་མཁན་འདི་དཔེ་མི་སྲིད་ཉུང་ཉུང་རེད་འདུག་འདི་བྱེད་དུས་སྐབས་སུ་དངོས་གནས་ཀུན་བཏུས་དངོས་གནས་ང་རང་ཚོ་མི་དཀྱུས་མ་འདྲ་བོ་ཅིག་ཡིན་ན་ད་དགོངས་པ་ས་སྔོན་མ་ནས་རེད་བ། ད་ཞུ་དགོས་ཡ་འདྲ་བོ་ཅིག་ཆགས་ཡ་འདྲ་བོ་ཅིག་རེད་བ། ཡིན་ནའི་ད་དུང་སེམས་ཤུགས་ཞེ་པོ་འདུག་བ་ཀུན་བཏུས་ལ། ད་ག་ནང་བཞིན་གྱི་གཞན་པ་གི་གནོན་ཤུགས་འདི་འདྲའི་ག་ལ་གང་འཚམ་བྱུང་འདུག་བ། ད་ལྟའི་དེབ་འདི་ཀློག་ཡོད་ན། རེད་བ། ད་ལྟ་རྒྱ་རི་རིན་པོ་ཆེ་གི་དེབ་འདི་ནང་ལོགས་ལ་ཡ་མངོན་གསལ་དོད་པོ་ཅིག་ཡོད་རེད། བོད་པའི་དོན་དག་ལ་ཡ་གསུམ་བཅུའི་དུས་དྲན་སྐོར་ལ་ཡ་བཀའ་མོལ་གནང་གི་བཏང་ཆོག་གི་མེད་ཟེར་ན་རྒྱ་གར་གཞུང་གིས་འདུག་གསུངས་བཞག་ཡོད་རེད། རེད་བ། ཀུན་བཏུས་ཀྱི་ལན་འདི་ག་རེ་ཕུལ་འདུག་ཟེར་ན། ཁྱེད་རང་ཚོ་ག་རེ་གནང་ནས་གནང་། བོད་པའི་དོན་དག་ལ་ངས་ག་དུས་ནས་བཤད་ཡ་ཡིན། གསུམ་བཅུའི་དུས་དྲན་འདི་ག་ལ་བཀའ་སློབ་གནང་ཡ་དེ། འདི་དང་འབྲེལ་བའི་ཐོག་ནས་སྐུ་ངལ་ཞེ་པོ་ཅིག་མང་པོ་འཕྲད་ཡོད་རེད་ད། ང་རང་ཚོ་ཤེས་ཡ་དེ་ས་དང་གནམ་མ་གཏོགས་མི་མེད་པའི་སྐབས་སུ་དེ་ལ་ཡ། ཕྱི་རྒྱལ་ཡུལ་གྲུ་ཁག་གི་མི་ལུང་པ་སུ་གཅིག་གིས་ཡ་ཀུན་བཏུས་ལ་ཡ་དེ་ཡ་གནང་གི་ཡོད་མ་རེད། རེད་བ། 59ནས་ད་ག་ཚོད་རེད། 73 74རྗེས་ལ་ཡ་ཕྱི་རྒྱལ་ལ་ཕེབས་ཡ་རག་ཡོད་རེད། ཡུ་རོབ་ལ་མ་གཏོགས། ཨ་རི་ལ་ཡ་ད་གང་ལྟར་དབུ་མའི་ལམ་གྱི་སྲིད་བྱུས་འདི་གཅིག་གི་སྐོར་ལ་ཡ་ད་གསུང་དགོས་རེད་ག། འདི་འདྲ་ཅིག་འགོ་བཙུགས་དུས་ནས་ཨ་ནི་གཞི་ནས་དེ་གི་ད་མཚན་སྙན་གྲགས་འདི་འདུག་ཡ་དར་བ་རེད་མ་གཏོགས་སྐུ་ལས་ཞེ་པོ་ཅིག་བྱུང་རོགས། ཡིན་ནའི་སེམས་ཤུགས་འདི་ནམ་ཡང་མ་ཆག་དེ་ངས་བྱང་ཆུབ་སེམས་དཔའ་འདི་ཚོ་ཡིན་ན་བྱང་ཆུབ་སེམས་དཔའ་འདི་སེམས་འདི་དཔེ་རྒྱ་ཆེན་པོ་གུ་ཡངས་པོ་གཏིང་རིང་པོ་ཆགས་ཀྱི་འདུག་བ། འོ་ད་འདི་ཡིན་པའི་སྐད་ཆ་རེད། ད་སོ་སོ་འདི་ད་འདིར་ད་བཅོས་མ་རང་རེད། ཡིན་ནའི་མིག་དཔེ་དེ་ད་ག་རང་ལྟ་གི་ཡོད་ད། འདི་ཡིན་ས་རེད་བསམ་གི་ཡོད་ད། གང་ལྟར་ཀུན་བཏུས་ཀྱི་འདི་དགོངས་པ་འདི་འདི་འདྲ་བྱས་ཏེ་ད་ལྟ་ཡིན་ནའི་གང་ལྟར་བོད་སྤྱི་པའི་རྩ་དོན་དོན་དག་ད་ཀུན་བཏུས་ཀྱི་ད་ལྟ་བློས་བཏང་གི་མི་འདུག་བ། ཧ་ལས་པ་རུ་ད་འདི་བྱང་ཆུབ་སེམས་དཔའ་དངོས་གནས་རང་རེད། ད་ང་ཚོ་སྤྱན་རས་གཟིགས་སྐུ་ཤ་རློན་པ་ད་འདི་འདྲ་ད་ང་ཚོ་ཚང་མས་ཀྱི་ཡིད་ཆེས་ནས་མ་ཆེས་ནས་ད་གང་ལྟར་བྱང་ཆུབ་སེམས་དཔའ་ཅིག་ཡིན་པ་འདི་ད་ང་ཚོ་གསལ་པོ་ཞེ་པོ་ཅིག་རེད་བ། ད་གཞན་དོན་རྐྱང་རྐྱང་འབའ་ཞིག་རྐྱང་རྐྱང་སྒྲུབ་བསྡད་མཁན་ཅིག་འདི་ང་རང་ཚོ་ཚང་མ་དེ་བཞིན་ང་རང་ཡིན་ན་ད་སྤྱན་རས་གཟིགས་དངོས་གནས་སྐུ་ཤ་རློན་པ་ཅིག་ལ་ཡང་ངོས་འཛིན་འདུག་ཞུ་གི་ཡོད། བྱང་ཆུབ་སེམས་དཔའ་དངོས་གནས་སྟོང་ཉིད་མངོན་སུམ་རྟོགས་མཁན་དེ་འདྲའི་སྐྱེས་བུ་ཞིག་བྱེད་དུས་སྐབས་སུ་ད་དེ་ལ་ཡང་མིག་དཔེ་འདྲ་བོ་ཅིག་ལྟ་བྱས་དེ་རེད། ད་ངེད་ཀྱི་ཆོས་དང་སྲིད་མཉམ་དུ་ཡོང་དང་མ་ཡོང་ལབ་དེ་དེ་རེད། ད་ཀུན་སློང་རེད་གཙོ་བོ་དེ། གང་ལྟར་གནད་དོན་གཞི་ལ་བཞག་པའི་ནང་པ་སངས་རྒྱས་པའི་ཆོས་དེ་འདི་རེད་ཤག་གནས་ལུགས་རང་ལ་འགྲོ་མཁན་དེ་རེད་བ། བྱེད་དུས་སྐབས་སུ་གནས་ལུགས་དེ་དངོས་གནས་ཡིན་ན། བདེན་པ་ཅིག་ཡིན་ན་བདེན་པ་བ་ལ་འགྲོ་ཡ། གང་ལྟར་གང་ཟག་ལ་མ་རྟོན། ག་ས་ཆོས་ལ་རྟོན་རོ། ཚིག་ལ་མ་རྟོན་དོན་ལ་རྟོན་ལབ་ཆོག་བ། འོ་དེའི་ཐོག་ནས་འགྲོ་ཡ་རེད། ད་འདི་འདྲའི་འགྲོ་བ་ར་ཅིག་ན་ཨ་ནི་གྲོས་ཚོགས་ནང་ལོགས་ལ་ཡ་ཕར་ཚུར་སྐྱོག་ཚུར་སྐྱོག་བྱས་འབྱོར་བ་འདི་ཕལ་ཆེར་ཁག་པོ་རེད་བསམ་གྱི་འདུག་གཞན་གྱི་བར་ལ་འགྲོ་ཤོར་འགྲོ་ཡ་འབྱོར་བ་འདི་འགྲོ་གི་མ་རེད་བསམ་གྱི་འདུག་ད་ཡིན་ནའི། མཚམས་མཚམས་ཡང་བསམ་གྱི་རེད། ད་ཡ་མི་ཁ་ཤས་གཞན་གྱི་བར་ལ་འགྲོ་གི་འདུག་ལབ་ཡ་དེ་འདྲ། ངའི་གནད་དོན་གཞི་འདི་སྒང་ལ་ཡ། ང་རང་གིས་བཤད་པའི་སྐད་ཆ་བཤད་ད་ལྟ་བཤད་གཞི་འདུག་ཨ། འདི་དེ་ཕྱོགས་གཅིག་གི་བར་ལ་འགྲོ་གི་ཡོད་ན་ག་ད་ཁོང་ཚོས་ཀྱི་ཁས་ལེན་བྱེད་ཀྱི་ཡོད་ན་ངས་འདི་བར་ལ་འགྲོ་གི་རེད། གང་ལྟར་འདི་སུས་རྒྱབ་སྐྱོར་བྱས་ནས་འདི་བར་ལ་ཡ་འགྲོ་གི་ཡོད་རེད། ཡང་མིན་ན་ཁོ་རང་ཚོ་ཚུར་ངའི་རྒྱབ་ལ་ཡོང་གི་ཡོད་ན་གཅིག་པ་རེད། རོ། འདི་ཡས་བཤད་ཐུབ་ཀྱི་མ་རེད། ཡིན་ནའི་སོ་སོའི་ངོས་ནས་ཆོད་སེམས་བརྟན་པོ་ཡིན། གང་ལྟར་དགའ་མི་དགའ་མདོག་གི་ཐོག་ནས་གཞི་མེད་པའི་གི་ཨ་ནི་གཅིག་གི་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་འདི་འདྲ་རྩ་བ་ཉིད་ནས་བྱེད་ཀྱི་མ་རེད་བསམ་འདི་ངས་འདི་ཞུ་ཡ་ཡིན། ཨོ། སྐལ་བཟང་འབྱུང་གནས་ལགས། ཐོག་མ་དེ་ལ་ཁྱེད་རང་ད་ལྟ་ང་ཚོའི་ད་སྤྱི་འཐུས་ཀྱི་ འོས་མི་དུ་སེ་ཡར་བཞེངས་པ་དེ་ལ་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡི་རོ། ཨ་ནི་ང་རང་འདྲ་བོ་ཅིག་ཡིན་པ་ཡིན་ན། རྒྱབ་སྐྱོར་ད་ལྟ་ཕལ་ཆེར་བརྒྱ་ཆ་75ཙམ་རྒྱབ་སྐྱོར་ཡོད་གི་དེ་ཡིན། ཡིན་ནའི་ད་ཀེན་ཌི་ཌེ་ཊི་མང་པོ་ཅིག་ལངས་ཀྱི་ཡོད་རོ། འདི་ཚོ་ཚང་མ་གི་བསམ་ཚུལ་དང་འདི་ཚོ་ཚང་མ་ཅིག་མཐོང་ཚར་རྗེས་ལ་མཐའ་མ་གི་ཐག་བཅད་དེ་བྱེད་ཡ་ཡིན་ཞུ་ཡ་ཡིན་རོ། དེ་རེད། ད་ངེད་ཀྱི་དྲི་བ་དེ་ག་རེ་ཆགས་ཀྱི་འདུག་ཟེར་བ་ཡིན་ན། ད་ང་རང་ཚོ་བུད་མེད་དེ་དམིགས་བསལ་གྱི་ག་ལབ་ད། ཨའི་ཌེན་ཊི་ཊི་རོ། ང་རང་ཚོ་གི་ཨའི་ཌེན་ཊི་ཊི། བུད་མེད་ཀྱི་ཨའི་ཌེན་ཊི་ཊི་དེ་ང་རང་འདྲ་བོ་བྱས་ན། ང་ཚོ་ཚང་མ་ནང་པ་ཆོས་པ་ཅིག་འདུག་ཆགས། གོང་ས་མཆོག་གིས་ད་ང་ཚོ་འདི་ཆགས་བསྡད་ཡོད་རོ། སློབ་མ་འདྲ་བོ་འདི་རེད་ཆགས་བསྡད་དུས། བུ་དིསི་ཨའི་ཌེན་ཊི་ཊི་ལབ་ནས་ང་རང་ངོས་འཛིན་ཞུ་གི་ཡོད་རོ། འདི་འདྲ་ཅིག་ཡིན་དུས་ཕལ་ཆེར་ཚང་མས་གི་འདི་འདྲའི་ངོས་འཛིན་བྱེད་ཀྱི་ཡོད་མེད་ངས་ཧ་གོ་མེད་དེ། ངོས་འཛིན་བྱེད་དགོས་ཀྱི་རེད་བསམ་གྱི་འདུག་རོ། ཨ་ནི་ད་དྲི་བ་དེ་ག་རེ་ཆགས་ཞུས་པ་ཡིན་ན། ཁྱེད་རང་འདྲ་བོ་བྱས་ན་སྔོན་མ་འཐབ་རྩོད་པ་ཅིག་འདུག་བྱས། གཞོན་ནུ་གི་ཚོགས་གཙོ་ཅིག་འདུག་བྱས་གནང་བྱས་འདི་འདྲ་བྱས་ཡོད་དུས། ཁྱེད་རང་རང་གི་ག་རེ་ཟེར་ད་ངོས་འཛིན་ག་རེ་གནང་གི། བུ་དིསི་ཨའི་ཌེན་ཊི་ཊི་གལ་ཆེ་བརྩི་གི་ཡོད་ཀྱི། ཡང་ལུང་པ། ང་རང་ཚོ་རང་བཙན་ཤོར་རོ། བཙན་བྱོལ་ལ་ཡོད་རེད། དེ་གཉིས་བར་ལ་ཁྱེད་རང་གལ་ཆེ་ག་རེ་བརྩི་གི་ཡོད་ཟེར་རོ། ལུང་པ་གལ་ཆེ། ཡང་ནང་པའི་ཆོས་ཀྱི་ད་ང་རང་ཚོ་གི་ད་ག་རེ་ཨའི་ཌེན་ཊི་ཊི་དེ། ཨ་ནི་གཞན་པ་དེ་དེང་སང་ད་ང་རང་འདྲ་བོ་བྱས་ན་ཛ་དྲག་ཆེན་པོ་དངངས་སྐྲག་ཆེན་པོ་གི་གནས་ཚུལ་ཅིག་ག་རེ་མཐོང་གི་ཡོད་ཟེར་བ་ཡིན་ན། ཅིག་ཆོས་ལུགས་ཀྱི་ང་ཚོ་ཅིག་ཟིང་ཆ་ལངས་བསྡད་ཅིག་ད་ཆོས་ལུགས། ཆོས་ལུགས། ཨ་མི་དགོངས་དག་དགོངས་དག་ཆོས་ལུགས་མ་རེད་ད་ཆོལ་ཁ། ཆོལ་ཁ་གི་རྙོག་དྲ་དེ། དངོས་གནས་ཁོ་རང་གསལ་པོ་གསལ་རྐྱང་རེད་ཤག་རོ། ད་སོ་ཤལ་མི་ཌི་ཡ་གི་དུས་ཚོད་ཅིག་ཆགས་བསྡད་དུས། མང་པོ་ཅིག་ད་ང་རང་ཚོ་མིག་བཙུམ་ཨམ་ཅོག་བཙུམ་བསྡད་བསྡད་པ་ཡིན་ན་ད་འགྲིག་གི་ཡོད་ཀྱི་རེད་དེ། ད་མཐོང་གི་རེད་རོ། ང་ཚོ་དེང་སང་དུས་ཚོད་བར་ཕར་ཚུར་ཅིག་གཅིག་གིས་གཅིག་ལ་ཅིག་ག་རེ་རེད་ད། སྡུག་རུས་སྡུག་ཚད་བཤད་བསྡད་ཅིག་ཡོང་བསྡད་ཡོད་རེད་བ། འོ་འདི་བོ་ལ་ཡང་ཅིག་སོ་ཤལ་མི་ཌི་ཡ་ཁོ་ཚོ་སློབ་སྦྱོང་ཡོད་ན་འདྲ་མེད་པ་ཡིན་ན་འདྲ། འགའ་ཤས་ཅིག་ཧ་ཅང་གི་འདི་ཆགས་ཚེ་པོ་པུ་ལར་ཆགས་ཚེ་ནི་འདི་ཚོ་ལ་འགའ་ཤས་ལ་ཕོ་ལོ་ཝར་ཁྲི་གཉིས་ཁྲི་བཞི་ཁྲི་ལྔ་འདྲ་མི་འདྲ་དེ་རེད་འདུག་འདི་ལབ་དུས་ཕལ་ཆེར་ང་ཚོ་བརྒྱ་ཆ་70་ག་རེ་ཟེར། ད་ལྟ་ང་ཚོ་པོ་པུ་ལེ་ཤན་150་ལ་70་ཟེར་རྒྱ་གར་མེད་པ་ཡིན་ན། བརྒྱ་ཆ་ཕལ་ཆེར་བརྒྱ་ག་རེ་ཟེར། ཁྲི་བརྒྱད་ཕྱི་རྒྱལ་ལུང་པར་ད་ཁ་འཐོར་འདི་འདྲས་གྲམ་བསྡད་རེད་བ། ད་ཚང་མས་སོ་ཤལ་མི་ཌི་ཡ་གཟིགས་བསྡད་ཡོད་རེད་བ། འདི་ལབ་དུས་ཚང་མ་གང་ལྟར་འདི་བོ་ལ་ཨིན་ཝོལ་ཆགས་བསྡད་ཤག་ད་འདི་འདྲས་བྱས་འདུག་དངངས་སྐྲག་ག་རེ་བྱུང་འདུག་ང་ཚོ་ལུང་པ་ཤོར་ཆོག་མི་ཡིན་འདུག་མཐུན་འབྲེལ་དང་ཅིག་ཚང་མ་མཉམ་དུ་མཉམ་རུབ་འདི་འདྲའི་སྐད་ཆ་བཤད་ཀྱི་རེད། ཡིན་ནའི་འདི་འདྲའི་མང་པོ་ཅིག་བརྡབ་གསིག་ཐེབས་བསྡད་འདུག་འདི་སྐོར་ལ་རང་གིས་ཨ་ནི་གཞན་པ་ཚོར་དམིགས་བསལ་གྱི་ང་རང་ཚོ་ལོ་ཆུང་བ་འདི་ཚོ་ཚང་མ་ལ་ལམ་སྟོན་གལ་ཆེན་པོ་ཞེ་པོ་ཆགས་ཀྱི་འདུག་ལམ་སྟོན་ག་འདྲས་གནང་ཐུབ་ཀྱི་རེད་ཟེར་རོ། འོ་དེ་ཡིན་དྲི་བ་གཞན་པ་དེ། དྲི་བ་དང་པོ་དེ་ག་རེ་ཟེར། དྲི་བ་དང་པོ་དེ་ག་རེ་ཟེར། ང་ཚོ་བུ་དིསི་ཨའི་ཌེན་ཊི་ཊི་དེ་གལ་ཆེ་བ་བརྩི་གི་ཡོད་ཀྱི། ང་རང་ཚོ་ག་རེ་ཟེར་ད་བོད་མི་རིགས་རང་བཙན་གྱི། ད་ང་ཚོ་བུ་དིསི་ཨའི་ཌེན་ཊི་ཊི་གཅིག་པོ་མ་རེད། བུ་དིསི་ཨའི་ཌེན་ཊི་ཊི་དང་མཉམ་དུ་ལེང་གུ་ཨེཇ་དེ་རེད་བ། འདི་གལ་ཆེན་པོ་ཅིག་ལ། ད་ང་ད་ལྟ་འདི་འདྲའི་དབྱེ་བ་འདི་གཉིས་གཅིག་གལ་ཆེ་རེད་ལབ་ཡ་ཞོར་བ་འདི་ཁག་པོ་ཡོད་རེད། འདི་གཉིས་ཆ་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། བོད་མི་རིགས་ལབ་ན་རོ་འདི་ང་ཚོས་ཀྱི་ཨའི་ཌེན་ཊི་ཕའི་བྱེད་ཐུབ་ཡ་འདི་སྐད་དང་ཡི་གེ་ཐོག་ནས་བྱེད་ཀྱི་རེད་རོ། ད་ཡིན་ནའི་ནང་པའི་གི་སྐོར་ནས་སྐད་ཆ་བཤད་པ་རེད་ཟེར་ན་དངོས་གནས་ཆོས་འདི་སྤུས་དག་ཤོས་འདི་ཨ་ནི་ཡང་བོད་མི་རིགས་འདི་གིས་ཟིན་བསྡད་ཡོད་རེད། འདི་བྱེད་དུས་སྐབས་སུ་འཛམ་གླིང་སྤྱི་ལ་ཡང་ཕན་ཡག་གི་ཐོག་ནས་སྐད་ཆ་བཤད་པ་རེད་ཟེར་ན། ནང་པ་སངས་རྒྱས་པའི་གི་ཆོས་འདི་ཧ་ལས་པ་གི་ད་ཉར་ཚགས་བྱེད་དགོས་འདི་དཔེ་མི་སྲིད་གལ་ཆེན་པོ་རེད། འདི་བྱེད་དགོས་ཡ་འདི་ཡིན་ན་ང་རང་ཚོ་མི་ཐོག་འདི་གི་ལས་འགན་རེད། ག་རེ་ཟེར་ན་འདི་རེད། འདི་ག་རེ་ཟེར་ན་ས་སྔོན་མ་ད་ག་ཚོད་དུས་རབས་བདུན་པ་ནས་ཟིན་ནས་ད་ག་ད་བོད་ཀྱི་ཆོས་རྒྱལ་རྣམ་པ་ཚོ་རེད། དེ་ནས་མཁན་སློབ་ཆོས་གསུམ་དེ་འཛོམས་པའི་ཐོག་ནས་དེ་ནས་བཟུང་ནས་ད་ག་ད་བོད་མི་རོ་ད་རྣམ་དཔྱོད་ལྡན་པ་ཡོད་ཚད་ཀྱིས་ད་སྐུ་ལས་ཞེ་པོ་བསྐྱོན་བྱས་རོ། ཅིག་ནཱ་ལེནྡྲ་ལ་ཡོད་པའི་གི་དཔེ་ཆ་ཚོ་ཚང་མ་བོད་པའི་སྐད་ནང་ལ་མར་བསྒྱུར་བཞག་ཡོད་དུས་སྐབས་སུ། ང་ཚོ་བོད་པའི་གི་ངོ་བོ་འདི་འདི་ནས་མར་གསལ་པོ་ཞེ་པོ་ཆགས་ཡོང་དུས་སྐབས་སུ་འདི་སྲུང་སྐྱོབ་བྱེད་དགོས་པ་དེ་ཧ་ལས་པ་ངས་གལ་ཆེན་པོ་མཐོང་གི་ཡོད། འདི་གལ་ཆེན་པོ་མཐོང་གི་ཡོད། ད་འདི་མེད་པ་ར་ཅིག་ཡིན་ན། ཡང་ང་ཚོས་གཅིག་གི་གནའ་བོའི་རིག་གཞུང་འདི་འདྲ་དང་འདི་འདྲའི་ཁྱད་ཆོས་མེད་མཁན་གྱི་མི་ཅིག་ཆགས་ཡོང་དུས་སྐབས་སུ་ཨ་ནི་ཡང་དབྱེ་བ་ཕྱེ་མ་ཐུབ་མཁན་ཅིག་ཆགས་འགྲོ་གི་རེད། བྱེད་དུས་སྐབས་སུ་ད་ལྟའི་ཆ་ལ་ཡིན་ན་ས་མཚམས་དེ་བརྟན་པོ་ཞིག་ཡོད་མ་རེད། ང་ཚོ་བོད་པའི་གི་འདི་རྙོག་དྲ་གཅིག་འདི་འདི་དཀའ་ངལ་ཡོད་རེད། ཆོལ་ཁ་གསུམ་འདི་ང་རང་ཚོ་ནང་ལོགས་ལ་རྩོད་རྒྱག་བསྡད་རེད་མ་གཏོགས་གཅིག་གི་དོན་དངོས་ལ་ཡ་རྒྱལ་སྤྱིའི་ཁྲིམས་ནང་ལོགས་ནས་འགྲོ་བྱས་སྐད་ཆ་བཤད་པ་ར་བྱས་ན། རྩོད་ཐུབ་ཡ་དེ་ཁག་པོ་ཞེ་པོ་ཆགས་བསྡད་ཡོད་རེད། དུས་རབས་བདུན་པ་ནང་དུ་བ་ལ་ཡ་ང་ཚོ་སྐད་ཆ་ཅིག་ཡོད་རེད་ར། སྤུར་རྒྱལ་བོད་ཀྱི་ད་ག་ད་རྒྱལ་པོ་རྣམ་པ་ཚོ་གི་ཐུགས་རྗེ་བཀའ་དྲིན་ཟེར་དགོས་རེད། དེ་འདྲ་འདུག་བྱས་ནས་དེ་ནས་བོད་སིལ་བུ་འཐོར་བྱས་དཀའ་ལས་ད་མང་པོ་ཞེ་པོ་ཅིག་འཕྲད་ཡོད་པ་དེ་ང་ཚོ་རྒྱལ་རབས་ལོ་རྒྱུས་ནང་ལོགས་ནས་ཧ་གོ་ཡོང་གི་རེད་བ། འདི་བྱེད་དུས་སྐབས་སུ་ངས་གཅིག་གལ་ཆེ་རེད། གཅིག་གལ་ཆུང་བ་རེད་ཞུ་ཐུབ་མི་འདུག་ང་ཚོ་འདི་འདྲ་བོ་རེད་ཤག་ཀོ་ཡིན་གཅིག་རེད་བ། Either side of the coin. འདི་ལ་རེད་བ་ང་ཚོ་གཉིས་ཆ་ལ་མཐོང་ཆུང་བཏང་ཡ་ཡོད་མ་རེད་བསམ་གྱི་འདུག་རེད་བ། ངས་གཉིས་ཆ་ཤུགས་རྒྱག་དགོས་འདུག་ད་ག་རང་ཐོག་ནས་ད་གོང་ས་མཆོག་གིས་ནས་ད་ག་རང་གནང་གི་ཡོད་རེད། བོད་ཀྱི་དངོས་གནས་རླབས་ཆེན་མི་སྣ་ཚོ་ཚང་མ་ཆོས་བརྒྱུད་བླ་ཆེན་རྣམ་པ་ཚོ་ཚང་མས་ཀྱི་ད་ག་རང་བཀའ་སློབ་ཡོད་རེད། ད་ག་ནང་བཞིན་ང་རང་ཚོ་མི་ཐོག་འདི་གིས་ན་ཚང་མ་ད་ག་རང་ཕྱག་ལས་གནང་དགོས་དེ་གལ་ཆེན་པོ་མཐོང་གི་འདུག་ང་ནི་གཉིས་ཆ་བྱེད་ཐུབ་ཡ་ཅིག་རེད་ཤག་བསམ་གྱི་འདུག་རེད་བ། འདི་བྱེད་དགོས་རེད། ད་གཉིས་པ་དེ་ང་རང་ཚོ་ནང་ལོགས་ལ་ཡ་འདི་ར་ཆོལ་ཁ་གི་འཐེན་འཁྱེར་འདི། ཆོལ་ཁ་འཐེན་འཁྱེར་འདི་ད་དངོས་གནས་བྱས་ན་དགོས་ཡ་ཡོད་མ་རེད་བ། བསམ་བློ་ཡག་པོ་བཏང་བ་ར་བྱས་ན། ད་འདི་ཡིན་ན་ཆོལ་ཁ་འཐེན་འཁྱེར་འདི་ཆགས་ཡ་འདི་ངས་བསམ་བློ་བཏང་དུས་སྐབས་སུ་1959འི་རྗེས་ལ་ང་རང་བཙན་བྱོལ་སླེབས་ནས་གཞི་ནས་ཆགས་ཀྱོག་ཅིག་རེད་མ་གཏོགས་ཅིག་གི་59སྔོན་ལ་ཡ་ང་ཚོ་མདོ་དབུས་ཁམས་གསུམ་ལ་ཅིག་དབྱེ་བ་འདི་འདྲས་གལ་ཆེ་ངེས་བཅད་ཐུབ་ངེས་ཀྱི་ཡོད་རེད་བསམ་གྱི་མི་འདུག་རེད་བ། 59སྔོན་ལ་ཡང་ང་རང་ཚོ་ཁམས་པ་ཡིན། དབུས་གཙང་ཡིན། འདི་ལ་ང་ཚོ་བར་ལ་ཡ་ཆོས་དང་ཟང་ཟིང་གི་འབྲེལ་བ་གས་འདི་འདྲ་བྱེད་ཀྱི་གོ་སྐབས་ཡོད་མ་རེད། ང་རང་ཚོ་བར་ལ་ཡ་ཨེར་གོ་ཅེ་ཞུ་ཡ་གས་ཡོད་མ་རེད། ཁ་བཏང་ཡ་ད་ཕར་བཞག་ཞུ་ར་འདི་འདྲས། འདི་འདྲས་ཀྱི་ཐོག་ནས་འདི་གས་ཡོད་མ་རེད། ཕྱིས་སུ་མར་སླེབས་ཀྱི་ཡོད་རེད་ད། ད་འདི་ལ་ཡ། རྩོད་པ་ཞེ་པོ་འདི་འདྲ་གས་ངས་རྒྱག་ཡ་མི་འདུག་བསམ་གྱི་འདུག་ང་ཚོ་ནང་ལོགས་ལ་ཡ་རྩོད་པ་རྒྱག་བཞག་ཡ་ཅིག་ཡོད་རེད་བ། ད་དཔེར་ན་ད་ལྟ། ཆོལ་ཁ་ཕྱོགས་མཚམས་སྐོར་དེ་ལ་ཡ་ད་ལྟ་དེབ་དེ་ཐོན་འདུག་ཚེ་རིང་དབང་མོ་སྡོམ་པ་ལགས་ཀྱིས་འདོན་ཤག་བློ་གྲོས་རྒྱ་རི་གིས་ད་ལྟ་རྒྱ་རི་རིན་པོ་ཆེ་དགོངས་དག་ཡང་བློ་གྲོས་རྒྱ་རི་ལ་ཞུ་ན་གུས་ཞབས་མེད་རྒྱུ་ཞིག་ཚུད་མི་འདུག་རྒྱ་རི་རིན་པོ་ཆེ་གིས་དེབ་བརྩམས་པ་འདི་ནང་ལོགས་ལ་ཡ་ཁ་གསལ་པོ་ཞེ་པོ་ཅིག་ཡོད་རེད། ང་རང་ཚོ་ནང་ལོགས་ལ་ཡ་མ་འཆམ་བྱེད་དགོས་མ་འཆམ་དགོས་རྒྱུ་མཚན་འདི་འདྲའི་གནས་སྟངས་ག་བ་ལ་ཐུག་གི་ཡོད་མེད་དེ། འདི་ཚོ་དཔྱད་པ་ཡག་པོ་བྱེད་པ་རེད་ཤག་འདི་ལམ་སང་ངས་ཐོག་ནས་འདི་རེད་འདི་མ་རེད་ད་ངས་ཞུས་པ་རེད་ཤག་ནས་ཏག་ཏག་བསྡད་ས་མ་རེད་དེ། འདི་འདྲའི་ཐོག་ལ་ཡིན་ན་ང་ཚོ་གྲོས་བསྡུར་མང་ཙམ་བྱེད་དགོས་ཡ་རེད་ཤག་ཡིན་ནའི། ད་ད་ལྟ་དམངས་གཙོ་གོ་སྐབས་ཅིག་རག་ཡོད་རེད། ང་ཚོ་དམངས་གཙོ་ཐོབ་ཐང་ལོངས་སུ་སྤྱོད་རག་རེད། བཤད་ཡ་ཤེས་ཀྱི་རེད། མང་པོ་ཞེ་པོ་ཅིག་བྱེད་ཡོང་གི་རེད། ང་རང་ཚོ་ངའི་བསམ་པར་ད་བཤད་ཡ་བཤད་དགོས་རེད་བསམ་གྱི་འདུག་བཤད་རེས་བརྩད་དགོས་ད། ར་ནང་ལོགས་ལ་ཡ་སེམས་ནང་ལོགས་ལ་ཡ་མང་པོ་ཞེ་པོ་ཅིག་ན་ཚ་ཡོད་པའི་རྟགས་རེད་ཤག་འདི། ང་ཚོ་འདས་པའི་གི་ལོ་59ག་རེ་ནས་བཟུང་ནས་ད་ང་ཚོ་བཙན་བྱོལ་སླེབས་བྱས་སྐད་ཆ་མང་པོ་ཞེ་པོ་ཅིག་སོ་སོས་ད་འདི་མ་བྱེད། འདི་མ་བྱེད་མ་བྱེད་མ་བཤད་ལབ་ནས་བསྡད་བཞག་ཡོད་རེད་བ། རྒྱ་རི་རིན་པོ་ཆེ་གི་དེབ་འདི་ནང་ད་ག་རང་བསྡད་ཤག་བཙན་བྱོལ་སྒྲིག་འཛུགས་ཀྱི་ནས་སྔོན་མ་དཀའ་ངལ་ཡོད་རྒྱུ་འདི་ཚོ་ཁ་གསལ་ས་མ་སྟོན་དགོས་ཀྱི་རེད། ལ་ཐེངས་མ་མང་པོ་ཞུས་ཡིན། ད་ཡིན་ནའི་ང་ཚོ་བཟང་སྤྱོད་ཀྱི་ཐོག་ནས་འདི་འདྲ་བྱེད་པ་རེད་ཟེར་ན། ཆོལ་ཁ་གསུམ་ནང་ལོགས་ལ་ཡ་མཐུན་སྒྲིལ་ཆགས་ས་མ་རེད་ལབ་ནས་འདི་འདྲའི་འདྲ་བོ་ཅིག་ཐོག་ནས་ང་ཚོས་ཞེ་པོ་ཅིག་ད་དཔེ་བཀག་བཞག་རེད་བ། ད་ད་ལྟ་དམངས་གཙོ་ཐོབ་ཐང་རག་དུས་སྐབས་སུ་པུ་ར་དོན་ཡོང་གི་ད། ད་ཡིན་ནའི་འདི་ནང་ལོགས་ལ་ངས་བྱས་ཙང་སེམས་ཁམས་འཕྲོད་བསྟེན་གྱི་ཐོག་ནས་ང་ཚོ་ཏིས་ཅིག་སློབ་གསོ་དགོས་ཀྱི་འདུག་ལབ་ཡ་དེ་འདིར་ད་མང་པོ་ཅིག་ལ་ཡང་ཚང་མ་ཡིན་རེད་ལབ་ཀྱི་མེད། ད་ངས་འདི་ག་རེ་ཟེར་ན་ཁ་ཤས་ལ་ཡང་གནད་དོན་དངོས་གནས་བཤད་དགོས་ཡ་དེ་འདྲ་མང་པོ་འདུག་བ། གོང་ས་མཆོག་ལ་ཡང་གཞི་མེད་སྐྱོན་བརྗོད་བྱེད་བསྡད་མཁན་དེ་འདྲ་མང་པོ་འདུག་བ་ཡ། རེད་བ། དེ་དངོས་གནས་རྒྱུ་མཚན་ཅི་ཡང་མེད་རྒྱུ་དེ་འདྲ་མང་པོ་འདུག་ཚོ་ལ་ཡ་ད་ཁ་གཏད་མ་བཅག་ན་གཞོན་པ་ཚོ་ལ་ཡ། ང་ཚོ་གནས་ཚུལ་ཡག་པོ་ཅིག་ཏག་ཏག་ཅིག་སྤྲད་ཐུབ་ཀྱི་མི་འདུག་བ། གཞོན་སྐྱེས་ཚོ་གིས་མང་པོ་ཞེ་པོ་ཅིག་བསམ་བློ་ནང་ལོགས་ལ་ཡ་བཙན་བྱོལ་སྒྲིག་དེ་རིང་ཁ་སང་ན་འདི་འདྲ་བཤད་མཁན་མང་པོ་འདུག་བ། དངོས་གནས་བཙན་བྱོལ་སྒྲིག་འཛུགས་དང་གོང་ས་མཆོག་ད་གི་ད་ཅིག་མ་འགྲིག་པ་དང་མ་འཐུས་པ་དང་མ་ཚང་པ་དང་འདི་འདྲ་རྐྱང་རྐྱང་བཤད་བསྡད། གནས་སྟངས་འདི་ད་ལྟ་ང་ཚོ་དུས་རབས་21ནང་དེ་དུས་སྔོན་མ་སྐུ་ལས་བསྐྱོན་པའི་སྐབས་སུ་དེ་ལ་སྐུ་ལས་ག་ཚོད་བསྐྱོན་ཡོད་འདུག་ཚང་མ་ང་ཚོ་གནས་སྟངས་འདི་ཧ་གོ་དགོས་ཡ་དེ་གལ་ཆེན་པོ་རེད་དོ། ད་དེ་འདྲ་ཡོད་དུས་སྐབས་སུ་ཕ་ནས་ལོག་བཤད་ཤེས་ཡོད་ན་དེ་ལ་ཡ་ཁ་ཐུག་ཅིག་ལན་ཅིག་རྒྱག་དགོས་ཀྱི་རེད། ད་ཕར་རྒྱབ་རེ་བཙལ་དགོས་ཀྱི་རེད། ད་དམངས་གཙོ་རེད་བ། ཡིན་ནའི་སེམས་པ་ནང་ལོགས་ལ་ཡ། འཁོན་འཛིན་ཐོག་ནས་བྱེད་རྒྱུ་ཡོད་མ་རེད་བསམ་གྱི་འདུག་ངའི་བསམ་པ་འདི་རེད་ད། ཨ་རི་ནང་ལོགས་ཡིན་ན་ང་རང་ཚོ་པོ་ལི་ཊི་ཀལ་གི་ཨོ་པི་ནི་ཡན་འདྲ་མི་འདྲ་མང་པོ་ཡོད་རེད། རང་དབང་ཐོག་ནས་སྨྲ་བརྗོད་རང་དབང་ཐོག་ནས་སྐད་ཆ་བཤད། དངོས་གནས་སྐད་ཆ་དེ་ཡ་རབས་ཚུལ་དང་ལྡན་པ་ཐོག་ནས་སྐད་ཆ་བཤད་རེད་བ། ཕར་ཕྱོགས་ངོས་དེ་ལ་ལམ་སང་ཁོ་རང་ཅིག་གི་གཞི་མེད་སྐྱོན་བརྗོད་བྱེད་ཡ་ལ་སོགས་པ་དང་རྐུ་མ་རེད་ཇག་པ་རེད་ད་ཅིག་སོ་པ་རེད་གཉིས་རེད་གསུམ་རེད་འདི་མིན་པ་བྱས། གནས་ལུགས་དེ་ནི་རྒྱུ་མཚན་ཐོག་ནས་སྐད་ཆ་བཤད་ན། འདི་ངས་ཡག་པོ་རེད་བསམ་གྱི་འདུག་མ་གཏོགས་རིམ་པས་ལ་ཡ་ག་ལེ་ག་ལེ་ཆགས་འགྲོ། ད་ད་ལྟ་ང་ཚོ་འགྱུར་བ་ཆེན་པོ་ཞིག་འགྲོ་བསྡད་ཡོད་རེད་བ། ཆེན་ཞིག་ལ་འདི་སྐབས་སུ་དཔེ་མི་སྲིད་ཁག་པོ་ཡོད་རེད། དེ་མཁས་པ་ཚོ་གིས་མང་པོ་གསུང་གི་རེད། ད་འདི་ཆེན་བྱེད་དུས་སྐབས་སུ་ང་ཚོ་སྤྱི་ཚོགས་ཏིས་བརྡབ་གསིག་ཡོང་གི་རེད། མི་མང་ཚོ་གིས་ཡིན་ན་སེམས་ནང་ལོགས་ལ་ཡ་ཏིས་ཤིག་ལྷོད་ལྷོད་གནང་། མི་སུས་སྐད་ཆ་བཤད་ཀྱི་ཡིན་ན་ལམ་སང་འདི་བར་ལ་འགྲོ་དགོས་ཡ་གང་ཡང་ཡོད་མ་རེད་རོ། སོ་སོ་དཀྱིལ་མ་དེ་ལ་ཡ་དཔྱད་པ་ཡག་པོ་བྱེད། ད་གང་ལྟར་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཡག་པོ་ཞིག་ཉན་དང་ན་རོ། ཕྱོགས་ཡོངས་ཀྱི་གནས་ཚུལ་དེ་གཟིགས་ལ་འདི་སྐུ་མདུན་ག་དུས་ཡིན་ན་གསུང་གི་འདུག་ཨ། ད་འདི་དེ་གཟིགས་ན། ཨ་ནི་བདེན་པ་འདི་ག་རེ་ཡིན་མེད། ག་ལེ་ག་ལེ་ལ་ཡ་གསལ་པོ་ཆགས་ཡོང་གི་རེད་བསམ་གི་འདུག་ད་འདི་ལན་ཁ་གསལ་པོ་འདྲ་བོ་ཅིག་ཆགས་ཡོད་བསམ་གི་འདུག་ཡང་གལ་སྲིད་མེད་པ་རེད་ཟེར་ན་ཡང་བསྐྱར་དྲི་བ་བཏང་ན་འགྲིག་གི་རེད། ཐུགས་རྗེ་ཆེ་གནང་། སྐལ་བཟང་ལགས་བཀྲ་ཤིས་བདེ་ལེགས། དྲི་བ་གཅིག་དང་འབོད་སྐུལ་ཞུ་ཡ་ཡོད། དང་པོ་དེ་ལ་འབོད་སྐུལ་དེ་ད་འབོད་སྐུལ་ཟེར་ནས་དྲི་བ་ལ་ནས། ཁྱེད་རང་སྤྱི་འཐུས་གཞན་དག་དང་འདྲ་གི་མ་རེད། སྤྱི་འཐུས་ཐོབ་ཡོད་ན། རྒྱ་གར་དང་བལ་ཡུལ་ནང་གི་སྤྱི་འཐུས་དེ་ག་ཡང་མིན་ན་ཆོལ་ཁའི་སྤྱི་འཐུས་རེད། ཡང་མིན་ན་ཆོས་ལུགས་སྤྱི་འཐུས་རེད། ཅིག་ག་ལབ་དགོས་རེད། སའིཌ་གཅིག་ལྷུང་རྒྱུ་ཞིག་རེད་བ། ད་ཁྱེད་རང་འདྲ་བོ་བྱས་ན་ཕྱི་རྒྱལ་ཁག་ནང་སྤྱི་འཐུས་ལངས་རྒྱུ་དེ་ལ་བོད་མི་ཆོལ་ཁ་གསུམ་ཆོས་ལུགས་དང་བོན་དང་བརྩིས་པའི་ཆ་ཚང་གི་བླུག་རྒྱུ་ཞིག་ཡོང་གི་རེད་བ། དེ་ཡོང་དུས་ཕ་གིར་སླེབས་ནས་སྤྱི་འཐུས་གཞན་དག་དང་མི་འདྲ་གི་ཁྱེད་རང་གི་ནུས་པ་ཐོན་ཡ་དེ་བོད་པ་རང་གི་ད་བསམ་བློ་ལྟ་བ་ཐོན་ནུས་པ་ཐོན་ཡ་ཅིག་མི་ཤེས། ང་ཆོལ་ཁ་འདིའི་བླུག་རྒྱུ་ཡིན། ང་ཆོས་ལུགས་འདིའི་བླུག་རྒྱུ་ཡིན་མ་ཡིན་པ་ཞིག་ཡོང་གི་རེད་བ། འདིའི་ཐོག་ནས་དམིགས་བསལ་ག་རེ་གནང་ཡ་ཡོད། དེ་དྲི་བ་འདི་ཞུ་ཡ་ཡིན། གཉིས་པ་འདི་ལ་ངས་འབོད་སྐུལ་འདི་ཞུ་ཡ་ཡིན། ད་ང་ཚོའི་སྤྱི་ཚོགས་ནང་ལ་ཡང་རྙོག་དྲ་ཡོང་ས་རྩ་བ་དེ་སྤྱི་འཐུས་ནས་ཡོང་གི་འདུག་བ། དྲང་པོ་ཞུས་ན། སྤྱི་འཐུས་ནང་ལ་ཡང་དུག་ད་སྐད་ཆ་གཙང་མར་ཞུས་ན་དུག་ཁོལ་བྱས། འདི་མར་བཀྲམ་མཁན་དེ་ཡུ་ཊུབ་པ་དེ་ཚོ་བཀྲམ་གྱི་ཡོད་རེད། ད་ང་རང་སྤྱི་ཚོགས་ནང་ལ་འདི་བཀྲམ་འདི་ཅིག་ཡག་རེད་ལབ་མ་རེད་ལབ་ཅིག་ལབ། ད་གནས་ཚུལ་གཙོ་བོར་ཐུག་པ་ཡིན་ན། འདི་སྤྱི་ཚོགས་འདི་ལ་བལྟས་པ་ཡིན་ན་བོད་ཀྱི་ཅིག་དེ་བ་ཅིག་སྲིད་ཀྱི་ཐོག་ལ་ཅིག་ཇུས་གཏོགས་བྱེད་ཀྱི་ཡོད་ན། ཡང་མིན་ན་སྤེན་པ་ཚེ་རིང་ལགས་ཕྱོགས་བྱེད་དགོས་འདུག་ཡང་མིན་ན་བློ་བཟང་སེང་གེ་ལགས་ཕྱོགས་བྱེད་དགོས་ཡོད། དེ་གཉིས་ག་རུང་ཅིག་ཡོད་པའི་བཟོ་འདྲ་བསྟན་གྱི་འདུག་བ། ད་བྱས་ཙང་དེ་གསལ་པོ་རེད་བ། ད་དྲང་པོ་ཞུས་ན་བོད་པའི་གནས་སྟངས་དེ་འཛམ་གླིང་རྒྱལ་སྤྱིའི་སྒང་ལ་བསྟན། སྤེན་པ་ཚེ་རིང་ལགས་གནང་རྒྱུ་མ་རེད། བློ་བཟང་སེང་གེ་གནང་རྒྱུ་མ་རེད། རྒྱལ་བ་རིན་པོ་ཆེ་ཁོ་ན་རང་གིས་བྱུང་ནས་དེང་སྐྱོར་བྱེད་རོགས། དཔེར་ན་ཁོ་རང་ཉིད་ཆ་བཞག་ནས་ད་བར་དུ་སློབ་སྦྱོང་རག་ཡ་དེ། རྒྱལ་བ་རིན་པོ་ཆེ་གིས་རང་བཙན་ཤོར་ནས་སློབ་གྲྭ་འདི་བཙུགས་པའི་བཀའ་དྲིན་དེ་ལ་བརྟེན་ནས་ད་ལྟ་འདི་བྱུང་རྒྱུ་ཞིག་རེད་བ། ད་དྲང་པོ་བྱས་ན། འདིའི་བསམ་བློ་དེ་ཕར་ཙམ་བཞག་ཨ་ནི་དེ་ཆ་ད་སྤྱི་ཚོགས་ནང་ག་འདྲས་བཤད་ཡོད་དོ། ཡང་གཅིག་སྤེན་པ་ཚེ་རིང་ཕྱོགས་བྱེད་མཁན་གྱིས་གཅིག་བཤད་དེ་འདི་བློ་བཟང་སེང་གེ་འགྲིག་མི་འདུག་བློ་བཟང་སེང་གེ་ཕྱོགས་བྱེད་མཁན་ནི་སྤེན་པ་ཚེ་རིང་འགྲིག་མི་འདུག་ད་འདི་མ་ཡོང་ཅིག་ཨ་ནི་སྤྱི་འཐུས་ནང་ལ་ཁྱེད་རང་ག་འདྲས་ཤིག་གནང་གི་ཡིན་པ། སྤྱིར་བཏང་ད་སྤྱི་འཐུས་འདི་གས་ཀྱི་ངའི་བསམ་ཚུལ་བྱས་ན་སྤྱི་འཐུས་ཀྱི་ཆོས་ག་ལ་བར་ད་ཞེན་ཁོག་བྱས་ཏེ། བོད་པ་གི་ཞེན་ཁོག་བྱས་ཏེ་མི་འདུག་ད་དྲང་པོ་བཤད་ན། ག་རེ་འདུག་ཟེར་ན་འདི་ན་ཆོས་ལུགས་ཞེན་ཁོག་བྱས། ཆོལ་ཁའི་ཞེན་ཁོག་བྱས། འདི་གཙོ་བོ་སླེབས་ཀྱི་འདུག་བ། འདི་གཅིག་དེ་རེད་ཤག་གཉིས་ནས་སྤྱི་འཐུས་རྣམ་པ་ཚོ་གིས་རང་བཙན་ཤོར་ཡོད་པ་དེ་ཕལ་ཆེར་མཁྱེན་གྱི་ཡོད་ས་མ་རེད། སྤྱི་འཐུས་ཚོགས་དུས་ཧ་གོ་གི་འདུག་བ། ག་འདྲས་ཤིག་གནང་གི་ཡོད་མེད། སོ་སོ་ལུང་པ་ཡོད་མ་རེད་བ། འདི་བོད་སྐད་སྤྱི་འཐུས་ཚོགས་ཡ་དང་གཅིག་བྱུང་ཡ། རྒྱལ་བ་རིན་པོ་ཆེ་རང་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ལུང་པ་ཤོར་སྐྱོན་མང་པོ་ཡོད་རེད་དེ་ནས་འདི་འདྲ་ཚོགས་ཡ་མི་འདུག་བ། སུ་ཅི་ལས་ཐོབ་ཐང་འདི་འདྲ་ཡོད་མ་རེད་བ། དེ་སུས་གནང་རེད། རྒྱལ་བ་རིན་པོ་ཆེ་ནང་གི་གནང་རྒྱུ་རེད་བ། ཁོ་ན་རང་གི། བྱས་ཙང་འདི་འདྲས་ཅིག་གི་སྡིངས་ཆའི་ཐོག་ལ་ཁྱེད་རང་ཕེབས་ཀྱི་དུས་གཞན་དག་དང་མ་འདྲ་བ་ཞིག་ཁྱེད་རང་དམིགས་བསལ་བྱེད་དགོས་རེད། བོད་མི་ད་ག་ལོག་དེ་ཁྱེད་རང་ཚོ་འོས་ཤོག་བླུག་མཁན་ཆོལ་ཁ་གསུམ་གྱི་མི་ཡོང་གི་རེད། ཆོས་ལུགས་བོན་དང་བཅས་པའི་ཆོས་ལུགས་ལྔ་གི་མི་ཡོང་གི་རེད་བ། འདི་ལ་ཏིས་དམིགས་བསལ་ཅིག་ད་ན་ཚ་དང་མ་སོང་ནས་མ་ཡོང་བ་ཅིག་ག་འདྲས་ཤིག་གནང་ཐུབ་ས་རེད། འོ་འདི་ཞུ་ཡི། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། ཐུགས་རྗེ་ཆེ། འདི་སྐད་ཡག་པོ་ཧུ་དེ། སྐད་དེ་ཆུང་བ་དོ། ཕ་གི་དེ་ནས་ཡག་པོ་ས་རེད། ཕ་གི་དེ་ཆི་ག་ཐུགས་རྗེ་ཆེ་གནང་། ད་དྲི་བ་དངོས་གནས་ཡག་པོ་ཞིག་བཏང་གནང་སོང་། ད་དེ་ལན་དེ་ག་འདྲས་ཤིག་རྒྱག་དགོས་རེད། རེད་ལ། ད་ང་ཚོ་ཨ་རི་ནས་བསྡད་ཡོད་དུས་སྐབས་སུ་ང་ཚོ་ཆོལ་ཁ་ཐོག་ནས་ཡོང་གི་ཡོད་མ་རེད་རོ། ཆོས་ལུགས་ཐོག་ནས་ཡོང་གི་ཡོད་མ་རེད། ང་ཚོ་བོད་མི་སྤྱི་ཡི་གི་འཐུས་མི་ཆགས་དགོས་རོ། འདི་བྱེད་དུས་སྐབས་སུ་ད་སོ་སོའི་ངོས་ནས་ལས་ཀ་བྱེད་ཡ་དེ་ཚོ་ཡིན་པ་རེད་ཞེ་ན་དངོས་གནས་བོད་མི་སྤྱི་ལ་ཡ་ཕན་ཐོགས་ཡ་གི་ལས་ཀ་འདྲ་བོ་ཅིག་བྱེད་དགོས་ཀྱི་ཡོད་རེད། ད་གཞི་རྩའི་སོ་སོ་རང་གིས་བསམ་བློ་བཏང་བ་རེད་ཞེ་ན་དངོས་གནས་གནས་ལུགས་རང་ལ་འགྲོ་ཡ་ཅིག་མ་གཏོགས། འདི་འདྲས་ཀྱི་ང་ཚོ་དེ་ཞིག་བསམ་གྱི་མི་འདུག་ད་ང་ཨ་མདོ་ཡིན། ང་དབུས་གཙང་ཡིན། ཁམས་པ་ཡིན་ལབ་ཡ་འདི་འདྲས་ཀྱི་ང་ཚོ་གནས་སྟངས་ཁོ་རང་མི་འདུག་བསམ་གྱི་འདུག་འདི་ངའི་བསམ་བློ་ནང་ལོགས་ལ་ཡ་ད་ཅི་ཡང་མེད་ལབ་ན་ད་ཧམ་པ་ཆེ་དྲགས་ཀྱི་ཡོད་རེད། ད་ཡིན་ནའི་སོ་སོ་ཏིས་ད་མི་ཡིན་དུས་སྐབས་སུ་ཁོ་བསམ་བློ་བཏང་ཡོང་དུས་སྐབས་སུ་ཨོ་འདི་འགྲིག་གི་མི་འདུག་ལབ་ནས་མཚམས་མཚམས་འདི་འདྲ་བྱེད་དགོས་ཐུག་གི་འདུག་སྟེ། ཡིན་ནའི་ཁྱོན་ཡོངས་ནས་བསམ་བློ་བཏང་ཡོང་དུས་སྐབས་སུ་ང་རང་ད་ལྟ་འདི་ད་ང་ཚོ་གཅིག་གི་བོད་པ་ནང་ལོགས་ལ་ཡ་ད་ང་རང་གཞོན་སྐྱེས་མཉམ་དུ་ངས་མང་པོ་ཅིག་བསྡད། ད་མཉམ་དུ་ལས་ཀ་བྱེད་པ་རེད་བ། ད་ཁོ་རྣམ་པ་ཚོ་མང་པོ་ཞེ་པོ་ཅིག་ག་ལབ་ཟེར་ན་ང་ནང་པ་མིན་ལབ་ཀྱི་འདུག་བ། གནད་དོན་འདི་ཚོ། ཕ་མ་འདི་ངས་ཀྱི་ཡག་པོ་ངོ་ཤེས་ཀྱི་ཡོད་རེད། ཁོ་ཚོ་མི་དངོས་གནས་སེམས་ཤུགས་ཡོད་མཁན་བྱས། ཆོས་ལ་གི་དགའ་མཁན་བྱས་འདི་འདྲས་རེད། ཨ་ནི། བོད་པའི་གི་འཐབ་རྩོད་ནང་ལོགས་ལ་འབྲེལ་བ་གང་ཡང་མི་འདུག་ནང་པ་གི་མིན་ལབ་ཀྱི་འདུག་ར། ག་རེ་བྱས་ནས་མིན་ལབ་དུས་སྐབས་སུ། I don't believe ལབ་ཀྱི་འདུག་ར། ངས་ད་དུང་ཀྱག་ཀྱག་བྱས་བྱས་ངས། Why do you not believe ལབ་ནས་སྐད་ཆ་དྲིས་ཀྱི་ཡོད། འདི་ཡང་བཤད་ཡ་མི་འདུག་འདི་ལབ་དུས་སྐབས་སུ་ང་ཚོ་རྗེས་ལུས་ཐེབས་ཡ་དེ་འདི་ག་ལ་ཐེབས་འགྲོ་གི་ཡོད་རེད་ད། ད་ལྟ་ང་རང་ཚོ་ནང་ལོགས་ལ་ཡ། ཁམས་པ་ཡིན། ཨ་མདོ་ཡིན། རྩོད་པ་རྒྱག་ན་ད་ཏིས་རྒྱག་ཡ་ཡོད་པ་ཆགས། ད་དུང་ལོ་50 15 20 ཟེར་ཡ་རྒྱུ་ད། 20 དེ་བ་རེད་ཟེར་ན་ང་ནི་ལོ་50ཡིན་རེད་བ། ལོ་70ཆགས་འགྲོ་ས་རེད་བ། འདི་པོར་ཏོ་ཆགས་བསྡད་ཀྱི་རེད་བ། irrelevant་རེད་ཤག་བསམ་གི་འདུག་ངའི་བསམ་པ་འདི་དངོས་གནས་ཆོལ་ཁ་གི་སྐད་ཆ་བཤད་ཡ་འདི་དང་ཆོས་བརྒྱུད་སྐད་ཆ་བཤད་ཡ་ཡིན་ནའི་ད། གྲོས་ཚོགས་ནང་ལོགས་ལ་ཡ་ད་ལྟ་སྒྲོམ་གཞི་འདི་འདི་འདྲ་ཆགས་བསྡད་དུས་སྐབས་སུ་ཁག་པོ་ཞིག་ཆགས་བསྡད་འདུག་འདི་བྱེད་དུས་སྐབས་སུ་ངེད་ཀྱིས་འདི་སྒང་ལ་ཡིན་ན་ཁྱེད་རང་ཚོ་ལ་ཡ་ད་དམ་བཅའ་མ་སོང་ནས་འདི་ག་རེ་ཟེར་ན། ཆོལ་ཁ་གི་ཨི་ཤུ་གི་ཐོག་ནས་འདི་འདྲའི་ཐོག་ནས་འཐེན་འཁྱེར་གྱི་ཐོག་ནས་སྐད་ཆ་བཤད་ཡ་ཅིག་ཡོད་རེད་བ། འདི་ངས་བྱེད་ཀྱི་མ་རེད་ཟེར་ལབ་ནས་ངས་དེ་དམ་བཅའ་ཕུལ་ཡ་དང་གཅིག་ད། རེད་བ། ལས་དོན་ཡིན་ད་རེད་ཟེར་ན་རེད་བ། ངས་ད་ལྟ་དེ་སྐད་ཆ་བཤད་ཡ་དོན་ཚན་བཞི་ཞིག་འདུག་བ། འདི་གནད་འགག་ཆེན་པོ་ཞིག་མཐོང་གི་འདུག་འདི་ང་རང་ཚོ་བོད་པ་འདི་ཚོ་བོད་པ་ཚང་གི་ད་ཡོད་འགན་འདི་འདི་རེད་ཤག་འདི་སྲུང་སྐྱོབ་བྱེད་དགོས་ཀྱི་འདུག་འདི་མེད་ན་རེད་བ། ང་རང་ཚོ་བརྒྱ་བཤད་སྟོང་བཤད་ག་རེ་མོ་ག་རེ་བྱས་ན་ང་ཚོའི་ཕྲུ་གུ་ཚོ་ནི་ད་ལྟ་བོད་པའི་གི་སྐད་ཡིག་གི་ཤེས་ཀྱི་མི་འདུག་ལ། ནང་ཆོས་གི་ཤེས་ཀྱི་མི་འདུག་ད་ང་ཚོའི་ནང་ལོགས་ལ་ཡང་ང་རང་ཚོ་ཅིག་ད་གནས་སྐབས་ཀྱི་རེད་བ་བདེ་བ་སེམས་ཀྱི་ན་ཚ་འདི་སེལ་ཐུབ་བསམ་ཅིག་གི་ཐོག་ནས་ཆོལ་ཁ་ཆོས་ལུགས་དང་འདི་རྩད་གཅོད་རྩད་རྒྱབ་བསྡད་པ་ཞིག་ངས་མཐོང་གི་འདུག་མ་གཏོགས་ཅིག་གི་གཞན་ང་ག་གེ་མཐོང་གི་མི་འདུག་ང་ཚོ་ཚང་མ་རེད་བ། ད་ལྟ་སྐད་ཆ་སྡུག་ས་ནས་བཤད་པ་རེད་ཟེར་ན་ང་ཚོ་ཚང་མ་ད་ལྟ་ཤོར་བསྡད་ཡོད་ད། རེད་བ། ང་ཚོ་ཆོལ་ཁ་གསུམ་གྱི་ནང་ལོགས་ལ་ཡ་གཅིག་ཐོབ་ཡ་དང་གཅིག་ཤོར་ཡ་དེ་འདྲའི་སྐད་ཆ་དེ་འདྲའི་སྐོར་ཡོད་ག་རེ་ཡོད་མ་རེད་ད། ད་ལྟ་ང་ཚོའི་མི་ཐོག་རྗེས་མ་འདི། ད་རིང་དེ་སྐབས་18པའི་སྤྱི་འཐུས་འདི་ནང་ལོགས་ལ་ན་རེད། སྲིད་སྐྱོང་ནང་ལོགས་ལ་ཡ་མི་ག་ཚོད་དོ་སྣང་བྱེད་ཀྱི་འདུག་ལྟ་ན་ད། ང་རང་ཚོ་ལོ་ཚད་འདྲ་བོ་དེ་འདྲ་དང་ང་ཚོ་གཅིག་བོད་ནས་སླེབས་རྒྱུ་དང་རྒྱ་གར་ནས་སླེབས་རྒྱུ་དང་འདི་ཚོ་གི་དོ་སྣང་བྱེད་ཀྱི་ཡོད་རེད་མ་གཏོགས་གཞོན་པ་ཚོ་གི་དུས་ཚོད་འདི་ཡོད་མ་རེད། ད་དུང་ལོ་10་15ནང་ལོགས་གཅིག་ཟིན་ན་ད་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཕྱག་ལས་གནང་མཁན་མེད་པ་ལྷག་འགྲོ་གི་རེད། རེད་བ། དེ་བྱེད་དུས་སྐབས་སུ། ད་མགོ་ནང་ལོགས་ལ་ཡ་ཀླད་པ་ཡོད་པ་རེད་ཟེར་ན་ང་ཚོ་ཧ་གོ་དགོས་ཡ་རེད། རེད་བ། འདི་བྱེད་དུས་སྐབས་སུ་ད་ངས་སོ་སོ་ད་ལྟ་རང་རྒྱུད་ཚང་མ་འདུས་ཡོད་མ་རེད། བྱེད་དུས་སྐབས་སུ་གཞན་རྒྱུད་འདུས་ཐུབ་ཡ་ཁག་པོ་འདྲ་བོ་ཞིག་རེད། མི་གཞན་པ་ལ་ཡ་འདི་མ་བྱེད་འདི་བྱེད་ལབ་ཡ་ཐུབ་ད་ཁག་པོ་རེད། དེ་ཡིན་ནའི་མིག་དཔེ་ཅིག་སྟོན་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ན་འདི་བསམ་གྱི་འདུག་གནད་དོན་རང་ལ་ཡང་འགྲོ་ཡ་ཅིག་ག་ལ་འབད་བརྩོན་བྱེད་ཀྱི་ཡིན། ཨ་ནི་ཡང་ཤེས་རིག་དེ་ཐུབ་ཡ་གེ་རན་ཊི་རེད་ད། རང་ཡང་ང་སྤྱི་འཐུས་འགྲོ་བྱས་ངས་ང་རང་བསམ་ཚུལ་དེ་མ་མཐུན་པ་དེ་འདྲ་བྱུང་སོང་ན་ངས་སྐད་ཆ་བཤད་ཀྱི་རེད་བ། དེ་ལ་ཡང་བཤད་དགོས་ན་ཡང་བཤད་ཀྱི་ཡིན་རེད་བ། དེ་གནད་དོན་འགའ་སླེབས་ཡོང་དུས་སྐབས་སུ་ཁོ་མ་བཤད་ན་འགྲིག་གི་མ་རེད། ལྷག་པར་དུ་ང་དེ་ཡང་སྤྱི་འཐུས་ཁྱེད་རང་ཚོ་གི་འཐུས་མི་བྱས་ནས་འགྲོ་གི་ཡོད་རེད། གནད་དོན་འདི་དང་འབྲེལ་བའི་ཐོག་ནས་སྐད་ཆ་སླེབས་པ་རེད་ཟེར་ན་བཤད་དགོས་ཀྱི་རེད། གང་ལྟར་ཕར་ཕྱོགས་ངོས་དེ་ལ་ཏིས་ཕོག་ཐུག་འགྲོ་བ་རེད་ཟེར་ནས་ཁོ་འགྲོ་བཅུག་རྒྱུ་རེད་མ་གཏོགས་ཅིག་གི་ཡང་དེ་ལ་ཡང་བཟོད་བསྲན་ཞུ་བྱས་ཡང་འདི་མཐུན་སྒྲིལ་ལ་གནོད་ཀྱི་རེད་ལབ་ན་འགྲིག་གི་མ་རེད། ངས་དེ་རིང་འདིར་མཐུན་སྒྲིལ་ངས་སྐད་ཆ་ཞེ་དྲག་བཤད་མེད། ག་ཅི་ཟེར་ན་ར་མཐུན་སྒྲིལ་ལབ་ཡ་དེ་ར་ང་ཚོ་ད་ལྟ་འགྲེལ་བཤད་ཡག་པོ་རྒྱག་ཐུབ་མི་འདུག་སུ་ཡིས། དྲང་པོ་བཤད་ཡིན་ར། ད་ལྟ་བར་དུ་ར་མཐུན་སྒྲིལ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 ་སྐད་ཆ་བཤད་དེ་རེད། གཞས་ནང་ལོགས་ལ་མཐུན་སྒྲིལ་མང་པོ་ཞིག་ཡོད་རེད། མཐུན་སྒྲིལ་ལབ་ན་ག་རེ་ལབ་དགོས་རེད། དང་པོ་ཉིད་ལ་འདི་ང་ཚོ་སྐད་ཆ་བཤད་དགོས་འདུག་ར། Define unity. གལ་ཏེ་ཆེན་པོ་རེད་ར། ཡིན་ནའི་མཐུན་པའི་ཕྱོགས་དེ་སོ་སོའི་གི་བསམ་བློ་གཅིག་པོ་མཐུན་པ་འདི་ལ་ཡ་མཐུན་སྒྲིལ་ལབ་ཀྱི་འདུག་བ། འདི་ནོར་འཁྲུལ་རེད་བསམ་གྱི་འདུག་ང་ཚོ། ར་གཞི་དངོས་པོའི་གནས་ལུགས་འདི་ག་ལ་ཡ་མཐུན་པ་ཅིག་དགོས་རེད་བསམ་གྱི་འདུག་ང་ཚོ་འདི་དངོས་ཡོད་གནས་ཚུལ་འདི་ག་ལ་ཡ་མཐུན་པ་ཅིག་བྱེད་ཡ་དེ། དངོས་ཡོད་གནས་ཚུལ་འདི་ག་ལ་མ་མཐུན་པ་རེད་ཟེར་ནས་རྩོད་པ་བརྒྱབ་བྱས་ག་ད། གནད་དོན་འདི་གནས་ལུགས་འདི་ལ་ཡ་སླེབས་ཐུབ་པ་ཅིག་ཐབས་ཤེས་བྱེད་ཡ་དེ། རྩོད་པ་དེ་ཡོད་ཡོད་པ་རེད། ད་ང་ཚོ་དམངས་གཙོ་རེད་བ། དེ་རྩོད་པ་རྒྱག་དགོས་རེད་བསམ་གྱི་འདུག་ར། ཡིན་ནའི་འདི་རྩོད་རྒྱག་བསྡད་པའི་སྐབས་སུ་དེ་ལ་ཡ་རླུང་ལངས་ཡ་ལ་སོགས་པ་འདྲ་བོ་དེ་འདྲ་དང་ད་ལྟའི་སྲིད་ས་ཡོང་གི་རེད། ང་ཚོ་ག་རེ་ཟེར་ན་ད་ལྟ་ཡ་ས་དེ་འདྲ་ཡ་ཐོབ་ཡོད་མ་རེད་བ། ཡིན་ནའི་གནད་དོན་འདི་ཁ་ས་གཞན་ལ་ཡ་སྐྱོན་བརྗོད་གཞི་མེད་སྐྱོན་བརྗོད་བྱེད་ཡ་དེ་འདྲ་མ་ཡིན་པ་དེ་འདྲ་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་མཐོང་གི་འདུག་ད་དེ་ཐོག་ནས་སོ་སོའི་ད་ལན་འདི་དང་པོ་དང་གཉིས་པ་གཉིས་མཉམ་དུ་མཐུད་འགྲོ་གི་འདུག་བསམ་གྱི་འདུག་ར། འདི་བྱེད་དུས་སྐབས་སུ་ང་ཚོ་ཁྱེད་རང་གིས་གསུངས་པ་ནང་ལྟར་བདེན་པ་རེད། ཆོལ་ཁ་ཚང་མས་ཀྱིས་འདི་རེ་པི་རི་ཛེན་ཊི་བྱེད་ཀྱི་ཡོད་རེད། ད་ང་ད་ལྟ་དམིགས་བསལ་གྱིས་ད་ལྟ་ཕ་མ་གཞོན་པ་ཚོ་དང་སྤུ་གུ་ཚོ་རེ་པི་རི་ཛེན་ཊི་བྱེད་དགོས་བསམ་གྱི་ཡོད། ཨ་ནི་མི་གཅིག་གིས་རེ་པི་རི་ཛེན་ཊེ་ཤན་འདི་ག་འདྲ་བྱེད་དགོས་བསམ་གྱི་འདུག་ཟེར་ན། དངོས་གནས་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་ང་ཚོ་སློབ་སྦྱོང་འདི་ནང་ཆོས་འདི་ཚོ་འདི་སློབ་སྦྱོང་ག་ལ་གང་འཚམ་ཞིག་སུས་སྦྱང་སྙིང་བྲོ་གི་ཡིན་ན་ལམ་སང་སྦྱང་ཆོག་ཆོག་ཡོད་རྒྱུ་ཅིག་འོ་ན་འཛིན་གྲྭ་དང་པོ་འདི་ཁྲིད། གཉིས་པ་འདི་ཁྲིད། ང་ཚོ་ཡུ་ཊུབ་ནང་ལོགས་ལ་དཔེར་ན་Khan Academy འགྲོ་བ་རེད་ཟེར་ན་མེཐ་སྦྱང་སྙིང་བྲོ་གི་ཡིན་ན་ག་འདྲ་འདུག་དང་པོ་འདི་ལེན། གཉིས་པ་འདི་ལེན། གསུམ་པ་འདི་ལེན། ག་འདྲ་མེཐ་མཐོ་པོ་འདི་འདྲ་བྱེད་ཡ་རེད། སོ་སོ་རང་སློབ་སྦྱོང་བྱེད་ཡ་ཡོད། ལྷག་པར་དུ་ནང་དོན་རིག་པ་དང་འབྲེལ་བའི་ཐོག་ནས་བོད་ཀྱི་ད་ལྟ་སེམས་དང་སེམས་བྱུང་འདི་སློབ་སྦྱོང་འདི་སྦྱང་ཐུབ་ན་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་འདི་ངའི་སློབ་སྦྱོང་འདི་ང་ཚོ་ལ་ག་ཅིག་བསླབ་མེད་ན་བསམ་བསམ་འདྲ་བོ་ཞིག་ཚོར་ནས་ང་རང་མཚམས་མཚམས་དྲན་མཁན་འདྲ་བོ་བྱེད་ཀྱི་འདུག་འདིའི་ཐོག་ནས་སོ་སོས་ཀྱི་ད་ལྟ་ང་ཚོ་བསམ་བློ་བཏང་སྟངས་ཅིག་ཡོད་རེད་བ། ང་ཚོ་ག་དུས་ནས་ཀུན་འགྲོ་ལྔ་ལབ་དེ་ཐོག་ནས་སྐད་ཆ་ཞིག་ད་ནང་ཆོས་ཆགས་འགྲོ་ས་རེད། དེ་ང་རང་བཞག་ཞིག་ལགས། ཐུགས་རྗེ་ཆེ་གནང་། བཀྲ་ཤིས་བདེ་ལེགས། ས་གནས་ཀྱི་དེ་ཡ་ང་རང་ཚོ་དེ་ཡ་དང་པོ་བཀྲ་ཤིས་བདེ་ལེགས། སྐལ་བཟང་ལགས་བཀྲ་ཤིས་བདེ་ལེགས་ཞུ་ཡ། ང་རང་ཚོ་སྤྱི་འཐུས་འོས་ནང་ལ་བཞེངས་པ་དེ་ཡ། ད་ངའི་དྲི་བ་སོ་གཙོ་བོ་ཅིག་ང་འཐབ་རྩོད་པ་ཅིག་ཡིན། ང་རང་ཚང་མ་འཐབ་རྩོད་པ་རེད། ད་བོད་པ་ཡོད་དོ་ཅོག་རེད་ད། དེ་ད་འཐབ་རྩོད་ཀྱི་ཐོག་ནས་ང་རང་ཚོའི་གི་དངོས་གནས་ཞེན་ཆགས་ཤིག་ཏོག་ཙམ་འགྲོ་བསྡད་ཀྱི་འདུག་ཨང་། དེ་འདྲའི་ཐོག་ལ་སྐུ་ངོ་ད་ཡི་གེ་སྤྱི་འཐུས་ལ་ཕེབས་པ་ཡིན་ན། ང་ཚོ་འཐབ་རྩོད་ཐོག་ལ་མི་མང་དེ་གས་ག་འདྲས་ཁྲིད་ག། དཔེར་ན་ང་རང་ལ་ཆ་བཞག་པ་ཡིན་ན་ད་མ་བཤད་ཀ་མེད་ཆགས་ཀྱི་འདུག། 2012་ཅིག་ནས་ད་ལྟ་བར་དུ་བདུན་ཕྲག་རེ་རེར་ལས་འགུལ་སྤེལ་བྱས་ལོ་13་14་འགྲོ་གི་འདུག། ཡིན་ནའི་ང་ཚོ་འཐབ་རྩོད་མི་ཞེ་དྲག་སླེབས་ཐུབ་ཀྱི་མི་འདུག། གཅིག་གཅིག་ད་ཆོ་མི་འདུག་ཟེར་ནས་ཁ་ཤས་ཐང་ཆད་ཀྱི་འདུག། དངོས་གནས་དེ་ཙང་ང་ཚོ་དེ་འདྲ་བུ་ལགས་ཅིག་གིས་གསུངས་སོང་ཨ། ང་རང་ཚོ་འདིའི་ནང་ལ་ཆོལ་ཁ་གསུམ་ནང་ལ་བརྡབ་གསིག་ཞེ་པོ་ཅིག་འདུག་ཟེར། ཕ་གིའི་གྲོས་ཚོགས་ཚོགས་པའི་སྐབས་ལ་བརྡབ་གསིག་སུས་བཟོ་གི་འདུག། ད་ཚང་མས་ཧ་གོ་གི་རེད། ཡིན་ནའི་སྤྱི་འཐུས་ལབ་ཡ་མི་འདུག། ཚང་མ་མི་མང་ལ་མི་མང་ངོས་ནས་བརྡབ་གསིག་དཔེ་སྡུག་ཅག་བཟོ་གི་འདུག་བ། བློ་ཕམ་གི་འདུག། མིག་ཆུ་ཤོར་གི་འདུག་བ། བོད་ནང་ལ་ཡོད་པའི་བོད་པ་དེ་ག་ད་ཁ་སང་ཆུ་རགས་ཀྱི་གནས་ཚུལ་ག་རེ་བྱུང་སོང་། དེ་སྔོན་ལ་གཞས་རྒྱལ་བ་རིན་པོ་ཆེ་སྐུ་མདུན་གཞས་བཏང་པ་ཙམ་ནས་བཙོན་ཁང་འཛུལ་སོང་བ། ད་སྡུག་བསྔལ་མང་པོ་ཡོད་རེད་ད། ད་འདི་གའི་བསམ་བློ་བཏང་བྱས་སྤྱི་འཐུས་ཚང་མས་ཀྱི་ད་སྤྱི་འཐུས་ཚང་མ་དགོངས་དག་ཁྱེད་རང་སྤྱི་འཐུས་ནང་ཕེབས་པའི་སྐབས་ལ་ང་ཚོ་འདི་ཡར་མཉམ་རུབ་ཁྲིད་ཐུབ་ཡ་གི་ཁྱེད་སྤྱི་འཐུས་ཀྱི་ལས་འགན་དེ་མི་མང་དང་ཨ་ནི། མི་མང་དང་སྤྱི་འཐུས་བར་གྱི་ད་ཅིག་ཟམ་པ་ར་ཞིག་ཕྱིན་ཉེན་དེར་བ་ཡིན་གང་ལ་སྐད་ཆ་གླེང་ཉེན་དེ་འདིའི་ཐོག་ལ་ཁྱེད་རང་གིས་ང་ཚོ་ད་ཅིག་བོད་པའི་གི་འཐབ་རྩོད་ཐོག་ལ་དངོས་གནས་དགོངས་པ་ཡ་ཉི་མ་ད་དེང་སང་ནང་བཞིན་མེད་པར་ཡིན་པས་འཕེལ་རྒྱས་ཡོང་ཡ་ལ་ཁྱེད་རང་གིས་འདིའི་ཐོག་ལ་དགོངས་པ་ག་འདྲས་འདུག་འདི་ཅིག་ཁྲིད་ཐུབ་ཡ་གི་ཐབས་ཤེས་ག་ནས་ལོ་གཅིག་ལ་ཐེངས་ད་ལྟ་བར་དུ་མི་འདུག་ལོ་གཅིག་ལ་གཞི་རྒྱ་ཆེ་བའི་ལས་འགུལ་ཐེངས་གཅིག་གཉིས་གསུམ་ག་ཚོད་སྤེལ་གྱི་ནས་འདི་ལྟར་དགོངས་པ་ཤུགས་ཆེན་པོ་ཞིག་བཞེས་ཐུབ་པ་ཡིན་ན་ཐུགས་ཕན་གསོས་ས་རེད་ཞུ་ཡ་ཡིན། དེའི་ཐོག་ལ་ཀྱང་འདི་གཅིག་ཡིན། གཉིས་པ་དེ་ཡ་ང་རང་ཚོ་ཚང་མས་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་རྒྱལ་བ་རིན་པོ་ཆེ་གི་སྤྱི་འཐུས་ནང་ནས་རེད། སྐྱབས་མགོན་རིན་པོ་ཆེ་མཚན་བཅུག་པ་རེད་དོ། སྐུ་མདུན་ཡིན་ནའི་རེད། ག་རེ་ཡིན་ནའི་ཕྱིན་ནས་མཚན་བཅུག་པ་མ་གཏོགས་ལས་འགུལ་ཞེ་དྲག་སྤེལ་ཐུབ་ཀྱི་མི་འདུག་བ། ཙམ་ཙམ་དངུལ་སྙིང་རྗེ་ཤོར་གྱི་འདུག་བ། ཨ་ཙི་སྐྱབས་མགོན་རིན་པོ་ཆེ་ལ་ཡར་སྤྲད་བྱས་ཁ་ནས་རྒྱལ་བ་རིན་པོ་ཆེ་ལ་ལས་ཀ་ཁོ་པའི་ལོག་ཕྱོགས་ཁོ་རང་བྱེད་དེ་རེད། དེ་སེམས་པ་སྐྱོ་ངེས་རེད་ཀྱང་ཚང་མ་སེམས་པ་སྐྱོ་བོ་རྒྱུ་རེད་བསམ་གྱི་འདུག་དེའི་ཐོག་ལ་ཁྱེད་རང་དགོངས་པ་སྤེལ་ཡ་གི་ཐབས་ཤེས་ག་རེ་ཡིན་ནའང་དེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་བསྟན་པ་ལགས། ད་ག་རང་འདུག་བཤད་བཞག་ར། སྐད་ཆ་དེ། ད་ད་ལྟ་དེ་སྤྱི་ཚོགས་འཁྲུག་གི་འདུག་ལབ་ཡ་ཅིག་སྐད་ཆ་འདི་མང་པོ་ཞིག་ང་ཚོ་གོ་བསྡད་ཡོད་རེད་ར། ད་འདི་ཁ་ལ། ད་ང་ཚོ་མི་མང་པོ་ཅིག་གིས་སྐད་ཆ་བཤད་བྱས་ཨ་ནི་སྤྱི་ཚོགས་འཁྲུག་གི་འདུག་སྤྱི་ཚོགས་འཁྲུག་གི་འདུག་ད་དེ་ན་ད་གང་ནས་དེ་ངན་ཚོ་གི་སྤྱི་ཚོགས་འཁྲུག་གི་འདུག་ལབ་དེ་ད་དེ་དངོས་ཡོད་གནས་ཚུལ་ད་ཡོད་རེད་ར། སྐད་ཆ་མང་པོ་ཅིག་གིས་གང་ནས་བཤད་ཀྱི་ཡོད་རེད། བཤད་མཁན་མང་པོ་ཅིག་ད་དེ་རེད། ད་ཡིན་ནའི་སྔོན་མ་སྟོན་པས་བཅོམ་ལྡན་འདས་ཀྱིས་ཅིག་གསུངས་པ་རེད་ལབ་འདི་ལབ་ཀྱི་འདུག་ར། ཡིན་ནའི་འདི་ཨིན་ཇི་ཅིག་གིས་ཁ་སང་ཕེ་སི་བུག་ནང་ལོགས་རེད་དེ་འདྲ་ཞིག་མཐོང་སོང་། མི་གཅིག་འདུག་ཟེར་ནས་སྟོན་པའི་མདུན་ལ་ཡ་ད་ག་འདྲ་ཇ་ཅིག་ཁྱེར་ནས་འགྲོ་རེད་ཟེར། ཀབ་ཅིག་ནང་ལོགས་ལ་ཡ་ཇ་ཅིག་ཁོ་འབུད་རྒྱག་ཐེབས་བྱས་ཇ་དེ་མར་བུད་རེད་ཟེར། དགོངས་དག་དགོངས་དག་སྟོན་པ་སྐུ་མཁྱེན། འདི་ངས་ནོར་འཁྲུལ་བྱས་སོང་། མ་རེད་མ་རེད། ནོར་འཁྲུལ་ཁྱེད་རང་མ་རེད། ནོར་འཁྲུལ་འདི་ངའི་ཀབ་ནང་ལོགས་ལ་ཡ་ཇ་ཡོད་ཙང་ཇ་བུད་རེད། གལ་སྲིད་ངའི་ཀབ་འདི་ནང་ལོགས་ལ་ཡ་ཆུ་ཡོད་པ་འདྲ་བྱས་ན་ཆུ་བུད་ཀྱི་རེད། ཀོ་ཧྥི་ཡོད་ན་ཀོ་ཧྥི་བུད་ཀྱི་རེད། དེ་ལབ་དུས་སྐབས་སུ། རེད། ཕར་ཕྱོགས་ངོས་ནས་སྐད་ཆ་སྡུག་ཅག་འདྲ་མི་འདྲ་མང་པོ་བཤད་མཁན་ཡོད་རེད། ཡིན་ནའི་སོ་སོ་ནང་ལོགས་ལ་སེམས་པ་འདི་ནང་ལོགས་ལ་ཡ་དངོས་གནས་ཏོག་ཙམ་ང་ཚོ་བོད་པ་ཚང་གི་ཁྱད་ཆོས་འདི་མ་བརླག་པ་བྱས་བྱས་བསྡད་ཐུབ་ན། ནས་ཕྱི་ག་རེ་མོ་ག་རེ་འགྲོ་ནས་རོ་ནང་དུ་འཕྲོ་བརླག་འགྲོ་གི་མ་རེད། ད་བརྡབ་གསིག་འགྲོ་ཡ་འགྲོ་ཡོད་མ་རེད། ང་ཚོ་མང་པོ་ཞེ་པོ་ཅིག་ང་རང་ཚོ་རང་གིས་བྱེད་ཀྱི་འདུག་བ། དེ་མཚམས་མཚམས། ཅིག་གིས་བཤད་བྱེད་དགོས་དཔེར་ན་སྐད་ཆ་གནད་འགག་ཡོད་ཅོག་སྐད་ཆ་བཤད་པ་རེད་ཟེར་ན་ཁོས་ཁྱོན་ནས་ཡ་བྱེད་ཀྱི་མ་རེད་རོ། ལའིཀ་ཁོ་ར་བྱེད་རོགས་བྱེད་ཀྱི་མ་རེད། འོ་དེ་ཅིག་སྐུ་མདུན་གྱིས་འདི་འདྲ་ཅིག་འདུག་གཉིས་འདུག་ལབ་དུས་སྐབས་སུ་ཡོད་མ་རེད། ད་ཅིག་གིས་སྡུག་ཅག་ཅིག་བཤད་ཀྱི་ཡོད་ན་ད་འདི་ཁོ་རང་སྤེལ་བྱས། གཞན་གྱི་ལས་ཀ་འདི་ང་ཚོས་བྱེད་བསྡད་ཀྱི་ཡོད་རེད་ད། འདི་བྱེད་དུས་སྐབས་སུ་ད། ངས་བྱས་ཙང་སེམས་ཁམས་འཕྲོད་བསྟེན་འདི་གལ་ཆེན་པོ་དཔེ་འདུག་ལབ་ཡ་འདི་རེད་ཡ། དངོས་གནས་འདི་རེད། ག་ཅི་ཟེར་ན་ང་ཚོ་ཨིན་ཊར་ཇེ་ནེ་རེ་ཤན་ཊོ་རོ་མ་ལབ་ཡ་ཅིག་ཡོད་རེད་བ། ང་སྔོན་མ་ཡིན་ན་ང་ཡིད་ཆེས་ཀྱི་མེད་ད་ཊོ་རོ་མ་ལབ་ཡ་ཅིག་ཡོད་རེད་བ། ག་ཅི་ཟེར་ན་ང་རང་ཚོ་སྔོན་མ་བོད་པ་ཆབ་སྲིད་སྐྱབས་བཅོལ་བ་འདི་ཚོ་མ་རེད། ཆབ་སྲིད་དངོས་གནས་དཀའ་ངལ་ཞེ་པོ་མྱངས་མཁན་བཙོན་ཁང་འདི་འདྲ་ཡོད་མཁན་ཚོ་སའི་ཁ་ཊི་སི་ཊི་འདི་ཚོ་གིས་ཁོ་ཚོ་བརྟག་དཔྱད་བྱེད་དུས་སྐབས་སུ་བོད་པ་འདི་ལ་ཡ་མཚན་པ་གཅིག་ལ་ཡ་དངོས་གནས་ཊོ་རོ་མ་ཞེ་དྲག་མི་འདུག་ལབ་པའི་གི་སྐད་ཆ་ཅིག་ཡོད་རེད། ཁོ་ནང་ཆོས་འདི་གི་ཞག་རྩི་འདི་རེད་བ། ད་ད་ཆ་ཡིན་པ་རེད་ཟེར་ན་ང་ཚོའི་གི་སྤྱི་ཚོགས་ནང་ལོགས་ལ་ཡ་ཊོ་རོ་མ་འདི་ཡོད་པ་འདི་ངས་མངོན་གསལ་དོད་པོ་རོ་ཞིག་མཐོང་གི་འདུག་བསམ། ཚོད་དཔག་རྒྱག་ཐུབ་ཀྱི་འདུག་རེད་བ། ང་ཚོ་མང་པོ་ཞེ་པོ་ཅིག་ལམ་སང་ཅིག་གི་ཡང་ན་དགའ་ན་དགའ་ཚོད་མེད། སྡུག་ན་སྡུག་ཚོད་མེད་བྱེད་ཡ་ཅིག་ཡོད་རེད་བ། འོ་འདི་སེམས་ཁམས་འཕྲོད་བསྟེན་དང་ཏོག་ཙམ་འབྲེལ་བ་ཡོད་རེད་ད་བསམ་གྱི་འདུག་བྱེད་དུས་སྐབས་སུ་ནང་ལོགས་ཏོག་ཙམ་ཆོད་སེམས་བརྟན་པོ་ཅིག་དགོས་རེད་བ། ལེགས་ཉེས་ཀྱི་དབྱེ་བ་འདི་སོ་སོས་ཀྱིས་དཔྱད་དགོས་ཀྱི་རེད། མི་ཕར་ཕྱོགས་ངོས་དེ་ལ་ཡ་ག་ཚོད་ནས་སྐྱོན་བརྗོད་བྱེད་བསྡད་ཡ་ཅིག་ཡོད་རེད་བ། འདི་ཏོག་ཙམ་མཚམས་བཞག་དགོས་རེད་བསམ་གྱི་འདུག་ག་ཅི་ཟེར་ན་ཕར་ཕྱོགས་ངོས་བཤད་ཡ་ཐོབ་ཐང་ཡོད་རེད། ང་ཚོས་བཀག་ཐུབ་ཀྱི་མ་རེད། ག་གེ་བྱེད་ཐུབ་ཀྱི་མ་རེད། སུས་ག་རེ་བྱེད་ཐུབ་ཀྱི་རེད་ཟེར་ན་སོ་སོ་སོ་ཀོན་ཊོལ་བྱེད་ཐུབ་ཀྱི་རེད་བ། ད་འདི་ངས་ཀྱིས་བཤད་དགོས་མ་རེད་བ། འདི་དངོས་གནས་དྲང་པོ་བཤད་ན་སྐུ་མདུན་གྱིས་ད་བཀའ་སློབ་ག་ཚོད་གནང་ཚར་རེད་བ། འདི་ཚོ་ང་ཚོ་ཉམས་ལེན་བྱེད་ཡ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ལྷག་པར་དུ་ད་ད་ལྟ་སྤྱི་ཚོགས་དྲ་རྒྱ་འདི་ནང་ཡོད་དུས་དེ་རིང་ཁ་སང་མི་ཚང་མའི་ཁ་ན་ད་དེ་འགྲམ་དེ་ཁོ་རང་ལ་ཡོད་རེད། ད་འཛམ་གླིང་ལམ་སང་ཁོ་རང་འདི་བྱེད་ཐུབ་ཀྱི་རེད་རོ། རི་བྱེད་ཐུབ་ཀྱི་རེད། འདི་བྱེད་དུས་སྐབས་སུ་ད་འདི་ག་ལ་ཡིན་ན་ང་རང་ཚོ་ཀོན་ཊོལ་བྱེད་ཐུབ་ཡ། ལྷག་པར་དུ་ངེད་ཀྱི་འདི་གི་ཐོག་ལ་ཡིན་ན་གང་ཐུབ་ཐུབ་ཀྱི་ད་ག་རེ་ཟེར་དགོས་རེད། ནང་པའི་ཆོས་དང་དེང་དུས་ཀྱི་ཚན་རིག་གི་ཐོག་ནས་སློབ་སྦྱོང་འདི་ག་ཚོད་རག་གི་ཡོད་ན་འདི་དེ་གང་ཐུབ་ཐུབ་ད་ཅིག་སྐད་ཆ་བཤད་ཐུབ་ཡ་འདི་ག་ལ། གོ་རྟོགས་རེད། མང་པོ་ཅིག་གིས་མཁྱེན་གྱི་ཡོད་རེད། འདིའི་ཐོག་ནས་ཨ་ནི་ང་ཚོ་སྤྱི་ཚོགས་ནང་ལོགས་སྐད་ཆ་གྲོས་གླེང་ག་ཚོད་མང་བ་བྱུང་བ་རེད་ཟེར་ན་འདི་ང་ཚོ་གི་ཨ་ནི་ཡག་རུ་འགྲོ་གི་རེད་བསམ་གྱི་འདུག་ར། དེ་ནས་རེད། ད་སྐུ་མདུན་ཁ་ལ་འཁྱེར་བྱས་དངོས་གནས་ང་ཚོ་ལས་ཀ་མ་བྱེད་མཁན་འདི་འདྲའི་མང་པོ་ཡོད་རེད། འདི་ཚོ་ཚང་མ་ང་ཚོ་དགོངས་པ་བཞེས་དགོས་རེད། ཡིན་ནའི་ཁ་ཤས་ཡང་ཁོ་གལ་བྱེད་མ་ཐུབ་པ་བྱས་བྱས་ཡང་སེམས་ནང་ལོགས་ལ་ཡ་དངོས་གནས་འདུག་བྱས་བཀའ་གསུང་ཅི་སྒྲུབ་བྱེད་བསྡད་མཁན་འདི་འདྲའི་ཡོད་རེད། ལམ་སང་ཅིག་མ་ཕྱི་ལོགས་ལ་ཐོན་དགོས་ཡ་འདི་འདྲའི་གལ་ཡོད་མ་རེད་བ། ཡིན་ནའི་ད་བཀའ་སློབ་ནང་ལོགས་ལ་ག་རེ་ཟེར་ན་ང་ཚོ་རང་བཙན་ཡིན་པ་འདི་ང་ཚོ་ཤེས་དགོས་རེད། ང་ཚོ་གཞོན་པ་ཚོ་ལ་ཧ་གོ་དགོས་རེད། རོ། འདི་སྐུ་མདུན་བཀའ་སློབ་གནང་ཡོད་རེད་ད་རོ། ལྷག་པར་དུ་རྒྱ་མིས་ཀྱིས་སྡུག་ཅག་བྱེད་ཤོར་ཤོར་འདུག་སུ་ཡིན་ན་དེ་ལ་ཡ་ཐེར་འདོན་བྱེད་བྱས་ང་ཚོས་ཀྱི་ལས་ཀ་འདི་ལ་ཡ་ནོར་འཁྲུལ་ཤོར་རྒྱུ་འདི་ནོར་འཁྲུལ་རེད་ཤག་ཡིན་ནའི་རྒྱ་མི་ཁོ་རང་ལ་ཡ་མི་ཡིན་པའི་ཆ་ནས་འདི་ལ་ཡ་བརྩེ་སེམས་འདི་མ་བརླག་པ་བྱེད་དགོས་རེད་ལ་འདི་བཀའ་སློབ་འདི་ཡོད་རེད། འདི་ཚོ་གནད་འགག་ཆེན་པོ་ཡིན་ས་རེད། རོ། སྔོན་མ་བོད་ནས་ཡོང་མཁན་ཚོ་གིས་ང་ཁ་ཤས་ཤིག་གིས་ང་འདི་འདྲ་ཞུས་མྱོང་། ང་སྔོན་མ་དེ་གཞོན་ནུ་དེ་ལས་ཀ་བྱེད་དེ་ཁོ་ཚོ་ཆབ་སྲིད་ནང་ལོགས་ལས་ཀ་མང་པོ་བྱེད་ཀྱི་ཡོད་རེད་དེ། ཁོ་ཚོས་ཁྱོད་ཚོ་མང་པོ་བྱེད་པའི་རྐྱེན་གྱིས་ཨ་ནི་བོད་ལ་དཀའ་ལས་མང་པོ་བཟོས་ཀྱི་འདུག་ལབ་མཁན་དེ་འདྲ་འདུག་ད་དགོངས་ཚུལ་དེ་འདྲ་འདུག་འདི་དངོས་ཡོད་གནས་ཚུལ་ཡིན་ས་རེད། ད་གང་ལྟར་ཕྱོགས་ཡོངས་ཀྱི་དགོངས་པ་དེ་རྒྱ་ཆེན་པོ་བཞེས་བྱས་ལམ་སང་ཁོ་རང་ཕ་གིའི་ནང་ལ་ཡང་གཅིག་གིས་རྒྱ་མི་དཔོན་རིགས་སླེབས་ད་ཚང་མ་ལ་སྡུག་རུ་སྡུག་ཚ་བཤད་བསྡད་ཡ་ཞོར་བ་དེ་ཡང་ཕན་ཐོགས་མི་འདུག་བ། འདི་ང་ཚོ་ཕན་ཐོགས་མེད་པའི་ཅིག་ཆགས་ཀྱི་འདུག་འདི་དགོངས་པ་རྒྱ་ཆེན་པོ་བཞེས་རྣམ་དཔྱོད་ལྡན་པའི་ཐོག་ནས་ལས་ཀ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་ཨ་ནི་ལྷག་པར་དུ་ང་ཚོའི་གི་གཅིག་ནུས་པ་གཅིག་སྤུངས་ས་འདི་ག་རེ་ཟེར་ན་དབུ་མའི་ལམ་གྱི་སྲིད་བྱུས་འདི་ག་ལ་ཡང་ནུས་པ་ཏན་ཏན་སྤུངས་དགོས་འདུག་འདི་ང་ཚོ་ཁ་ཤས་ཀྱིས་སྐད་ཆ་བཤད་སྟངས་བྱེད་པ་རེད་ཟེར་ན་འདི་ཧ་ལམ་མ་སོ་རྒྱལ་བ་རིན་པོ་ཆེ་གིས་མར་གནང་རྒྱུ་རེད། འདི་ང་ཚོ་ཡིན་གཅིག་མིན་གཅིག་ཉན་དགོས་རེད་ལབ་ཡ་འདྲ་ཅིག་འདི་གི་གོ་བ་ལོག་སྒྲུབ་འདྲ་བོ་ཅིག་ཁ་ཤས་སྤྲད་མཁན་འདྲ་བོ་ཅིག་འདུག་རྒྱལ་བ་རིན་པོ་ཆེ་གིས་གྲོས་འགོ་བཏོན་རེད་རོ། མི་མང་ལ་ཡ་དཔེ་ཐེངས་མ་མང་པོ་བཀའ་འདྲི་ཞུས་རེད། གྲོས་ཚོགས་ལ་ཡ་ཐེངས་མ་མང་པོ་མར་ཀློག་རེད། གང་ཚེ་སྐུ་མདུན་ག་རེ་གནང་ནས་གནང་ལ་ནི་ང་ཚོས་འགན་མ་འཁྱེར་བའི་ཐོག་ནས་ལས་ཀ་མང་པོ་ཞེ་པོ་ཞིག་དེ་འདྲ་བྱེད་རེད་ད། འདི་ང་ཚོ་མཁྱེན་པ་བྱེད་དགོས་པ་དེ་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ང་རང་དེ་ཆུང་དུས་ནས་ངས་དོ་སྣང་ཡོད་ལབ་མཁན་དེ་འདི་རེད། ཀོ་ལེཇ་འགྲོ་བའི་སྐབས་སུ་དེ་ལ་ཡ་དངོས་གནས་བོད་གཞུང་གི་ལས་བྱེད་མང་པོ་ཞིག་མར་བཏང་བྱས་ང་ཚོ་ཀོ་ལེཇ་དེ་ཚོ་ལ་འགྲེལ་བཤད་རྒྱག་སོང་། དབུ་མའི་ལམ་འགྲོ་གི་ཡིན་པས། རང་བཙན་ལ་འགྲོ་གི་ཡིན་པས། དེ་འདྲའི་གདམ་ག་བཞི་ཡོད་རེད། རང་ཐག་རང་གཅོད་བྱས། བདེན་པའི་ཨུ་ཚུགས་འདི་བཞི་བྱས། ཐེངས་མ་གཉིས་ང་འགྲོ་ཡིན་མི་ག་ད་ང་དེ་དུས་སྦེང་ལོར་ཀོ་ལེཇ་ཡོད། ལོ་18་19་ཞིག་ཡིན་རེད་ར། དང་པོ་དེ་ལ་ཡ་ས་གནས་ཁོ་རང་གི་གཞིས་འགོ་དེ་གིས་འགྲེལ་བཤད་རྒྱག་སོང་། ང་ཚོ་མགོ་ཚོས་མ་སོང་ད། ངེད་ཀྱི་མི་རྒན་པ་ཚོ་ཚང་མས་མཁྱེན་གྱི་ཡོད་རེད་བ། དེའི་རྗེས་ལ་ཡ་ང་ཚོ་སྦེང་ལོར་ལ་ཕེབས་མཁན་དེ་ད་ཁོང་རྣམ་རྒྱལ་རྡོ་རྗེ་ལགས་རེད། ད་ལྟ་མིས་སྒྲོལ་མ་ཚེ་རིང་ལགས་ཀྱི་ད་ལྟ་ཧས་བེན། ཁོ་རང་རྡ་རམ་ས་ལ་ནས་མར་ཆེད་མངགས་མར་ཕེབས་པ་རེད། དེ་དུས་ག་རེ་གནང་ཤག་ཟེར་ན། ད་མི་མང་ཚང་མས་འདི་དགོས་ཡ་མི་འདུག་རྒྱལ་བ་རིན་པོ་ཆེ་གིས་ག་རེ་གནང་ནས་ཐུགས་འདོད་གནང་ནས་འདི་གནང་རོགས་གནང་ཟེར་ནས་མི་མང་གིས་ཡར་འབོད་སྐུལ་ཞུས་འདུག་དེ་གྲོས་ཚོགས་ནང་སླེབས་དུས་གྲོས་ཚོགས་ཀྱིས་ད་ག་རང་བྱས་བྱས་སྐུ་མདུན་ཁོང་ལ་ཡར་ཕུལ་བ་རེད། སྐུ་མདུན་གྱིས་འདི་རྩ་བ་ཉིད་ནས་འགྲིག་གི་མ་རེད། མཐའ་མའི་གི་བོད་པའི་གི་འདི་གནད་དོན་འདི་བོད་མི་རང་གིས་ཐག་གཅོད་བྱེད་དགོས་རེད་ཟེར་ཡང་བསྐྱར་མར་ཀློག་པ་རེད། འདི་བྱས་ཡོང་དུས་སྐབས་སུ་མི་མང་མང་པོ་ཞེ་པོ་ཅིག་ད་ང་ཚོ་འདི་བྱེད་དུས་ཁོང་རྣམ་པ་ཚོ་ཡང་བསྐྱར་ཕེབས་པ་རེད། ཕེབས་བྱས་འགྲེལ་བཤད་དཔེ་མི་སྲིད་ཡག་པོ་བསྐྱོན་གནང་སོང་། ང་ཚོ་ལ་ནས་གསལ་ཁ་ཏིས་ཐོན་སོང་། འདིའི་ཐོག་ནས་ཧ་ལམ་མ་སོང་ནས་ད་མི་མང་པོ་ཞེ་པོ་ཅིག་མགོ་ཚོས་པའི་ཐོག་ནས་ཡར་སྙན་ཞུ་ཕུལ་བ། བརྒྱ་ཆ་60་ཙམ་ཅིག་གིས་ད་འདི་དགོས་ཡ་མི་འདུག་གང་ལྟར་རྒྱལ་བ་རིན་པོ་ཆེ་གིས་དེ་གནང་རོགས་ཞེས་100%་འདི་ཡོད། ཨ་ནི་གྲོས་ཚོགས་ཀྱི་ད་འཐུས་མི་ཡོད་དོ་ཅོག་གིས་རེད། ད་འདི་མི་ཆོལ་ཁ་གཅིག་གི་སྐད་ཆ་མ་རེད། ད་ཆོལ་ཁ་ཆོས་ལུགས་ཚང་མས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་ཤིག་རེད། འདི་ལ་ཡིན་ན་ང་ཚོས་ཀྱི་ད་འདི་མཉམ་རུབ་ཀྱི་ཐོག་ནས་ལས་ཀ་བྱེད་ན་ཨ་ནི་ང་ཚོ་ནུས་པ་ཏིས་ཐོན་གྱི་རེད་བ། ད་འདི་ལ་ཡང་ལོག་བཤད་བཤད་བྱས་བྱེད་བསྡད་ན་རེད་བ། ཨ་ནི་དང་པོ་ཉིད་ལ་ད་འདི་ང་ཚོ་སྐུ་མདུན་ལ་ཡང་འདི་མགོ་སྐོར་བཏང་གི་ཡོད་པ་འདྲ་བོ་ཞིག་མི་འདུག་བས། ད་དབུ་མའི་ལམ་གྱི་སྲིད་བྱུས་སྐུ་མདུན་གྱིས་མར་སྐད་ཆ་དྲིས་རེད་བ། སྐུ་མདུན་ག་རེ་གནང་ནས་གནང་ལ་ང་ཚོ་མི་གིས་ཡར་ཨུ་ཚུགས་རྒྱབ་ཅིག་ཡར་ཕུལ་རེད་ད། ད་ཐ་མ་ཡ་གི་ཐག་གཅོད་བྱེད་ཚར་དུས་སྐབས་སུ་ཡང་མེད་ལ་ཅིག་གཞན་པ་ཅིག་འགྲོ་བསྡད་པ་རེད་ཟེར་ན། འདི་ང་ཚོ་བོད་པ་འདི་འགྲིག་གི་མ་རེད། ང་ཚོ་འདི་གཅིག་དཀའ་ངལ་ཡོང་ཡ་འདི་གཞི་རྩ་འདི་རེད་དོ། འདི་ང་ཚོ་དགོངས་པ་ཚང་མས་དགོངས་པ་རྒྱ་ཆེན་པོ་བཞེས་དགོས་རེད་ཤག་ང་ཚོ་ཡ་སྐུ་མདུན་གྱིས་མར་བཀའ་གནང་བ་འདི་ལ་ཡ་ལམ་སྟོན་ཞིག་ཙམ་རེད། ཡིན་ནའི་བོད་པ་རང་གིས་ཐག་གཅོད་བྱེད་ད་དེ་དུས་སྐབས་སུ་ངེད་ཀྱི་བསམ་པར་ག་རེ་བསམ་དགོས་ཟེར་ན། ང་ཚོ་བོད་པའི་ལས་ཀ་བྱེད་སྟངས་གཅིག་དེ་འདི་རེད་ཤག་འདིའི་སྐབས་ལ་གལ་སྲིད་ང་ཚོ་འོས་བསྡུས་ཡོད་ན། བརྒྱ་ཆ་99་ལྷག་མི་བོད་མི་ཚོ་གིས་ར། སྐུ་མདུན་གྱིས་འདི་ལ་ར་གྲོས་འགོ་བཏོན་རྒྱུ་འདི་ལ་འོས་བཏོན་རྒྱུ་འདི་ ལག་ཐོག་ལ་སྟོན་ཡ་ཡོད་རེད་བ། དེ་ང་ཚོ་ཏིས་ཅིག་ཚགས་ཚུད་པོ་མ་བྱེད་ཡ་དེ་ལས་ཀ་དེ་དཔེ་སྙུག་སྲིང་བྱས་ལས་ཀ་བྱེད་ཡ་ཞིག་འདུག་བ། དེ་ཏིས་མི་འདུག་ཡིན་པ་ར་ཅིག་ནས་ད་གྲོས་ཚོགས་ཐེངས་མ་གཉིས་མར་སྐུ་མདུན་གྱིས་མར་དེ་བྱེད་དུས་སྐབས་སུ་སྐུ་མདུན་གྱིས་ད་ཐོབ་ཐང་མ་སོང་དུས་གྲོས་ཚོགས་ལ་ཕུལ་ཞུ་དུས་སྐབས་སུ་གྲོས་ཚོགས་ཀྱིས་ཐེངས་མ་གཉིས་ཡར་གྲོས་ཆོད་བཞག་བྱས་ཡར་ཕུལ་རྒྱུ་དེ་འདྲ་རེད། ད་ག་རང་དབུ་མའི་ལམ་གྱི་སྲིད་བྱུས་ལ་རང་འགྲོ་གི་ཡིན། ད་འདི་ང་ཚོ་ཚང་མས་ཀྱི་དངོས་གནས་མཉམ་རུབ་ཀྱི་ཐོག་ནས་ལས་ཀ་ཞིག་བྱེད་དགོས་ཡ་དེ་གལ་ཆེན་པོ་རེད་ཤག་རེད་བ། ཨ་ནི་གལ་སྲིད་མི་མང་གི་འདོད་པ་མེད་པ་ར་ཅིག་ན་ཁོ་ཉི་མ་གཅིག་དུས་ཚོད་ཤར་གི་རེད་བ། དེ་དུས་སྐབས་སུ་འགྱུར་བ་བཏང་ན་འགྲིག་གི་རེད་རེད་བ། ཡིན་ནའི་ང་ཚོ་སྐུ་མདུན་ཞུ་བའི་སྐབས་སུ་དེ་ལ་མགོ་གཉིས་འདྲ་བོ་འཁྲབ་ཅིག་དེ་འདྲ་བྱེད་ཐུབ་ན་ཡག་པོ་ཏག་ཏག་བསྡད་ཀྱི་མི་འདུག་བསམ་གི་འདུག་ངའི་བསམ་པ་འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་དགོས་པ་དེ་ང་རང་བསམ་ཚུལ་རེད། ད་འདི་ངས་འདི་གཞི་རྩ་གཅིག་འདི་འདྲ་ཆགས་ཀྱི་འདུག་ལས་ཀ་ག་རེ་བྱེད་པ་ར་ཅིག་ནས་འདི་དངོས་གནས་ཕུགས་རྒྱང་རིང་པོ་བསམ་བློ་བཏང་དགོས་པ་དེ་གལ་ཆེན་པོ་རེད་ཤག་བོད་སྤྱི་ལ་ཡ་ཕན་པ་གི་ལས་ཀ་དེ་བྱེད་དགོས་པ་དེ་གལ་ཆེན་པོ་རེད་ཤག་བསམ་གི་འདུག་ཐུགས་རྗེ་གནང་། དེ་ག་མིང་བསྟན་འཛིན་ནོར་བུ་ཡིན། ཨ་ནི་དང་པོ་སྐལ་བཟང་ལགས་དེ་པར་རིས་དེ་ཚོ་དཔེ་ཡག་པོ་བཟོས་ཤག་ཐུགས་རྗེ་གནང་ཞུ་ཡིན། ཨེ་ཌི་ཝན་སི་གི། ཨ་ནི་ངའི་དྲི་བ་འདི་ཡིན། ད་ལྟ་དེ་གྲོགས་པོ་གསུངས་སོང་། ང་ཚོ་འདི་བྱང་ཨ་རིའི་སྤྱི་འཐུས་རེད། ཨོ་སི་ཀྲི་ལི་ཡ་རེད། ཡུ་རོབ་སྤྱི་འཐུས་འདི་ཡང་ཅིག་རྒྱ་བལ་འབྲུག་གསུམ་མ་ཡིན་པའི་གི་སྤྱི་འཐུས་དམིགས་བསལ་གྱི་ཅིག་ད་འཐུས་མི་འདྲ་བོ་ཅིག་ཆགས་ཀྱི་ཡོད་རེད་བ། དེ་ཡིན་དུས་ཙམ་པ་ལ་ཨ་ནི། གོ་དེ། ཨོ། དེ་ཡིན་དུས་ཙམ་པ་ལ་དམིགས་བསལ་ད་མཚམས་མཚམས་འདི་བརྗེད་འགྲོ་གི་ཡོད་ཟེར། སྤྱི་འཐུས་འདི་ཚོ། འདི་ཁྲིམས་བཟོ་ལྷན་ཁང་ལ་འདི་ལས་འགན་གཙོ་བོ་འདི་ད་ཁྲིམས་བཟོ་ཡ་རེད་བ། འདི་བརྗེད་འགྲོ་གི་ཡོད་ཟེར། འདི་ཡང་མཚམས་མཚམས་དྲན་གསོ་ལ་ཡང་གལ་ཆེན་པོ་རེད་ཟེར་བ། མོ་ཅིག་འཛིན་སྐྱོང་ལ་སྟངས་འཛིན་དང་སྔོན་རྩིས་ཅིག་བྱས་དང་། ཨ་ནི་ཅིག་དག་ཆ་ནོར་ཡོད་ན་ཅིག་འདི་དུས་ཚོད་ཤུགས་འཕྲོ་བརླག་བཏང་སྟེ། འོ་ནས། ཨ་ནི་འདི་བྱས་ཙང་ད་ལྟ་སྐལ་བཟང་ལགས་འདི་ནང་ལ། ལས་འགུལ་ནུས་སྟོབས་གོང་འཕེལ་ལབ་ཞིག་འདུག་བ། འདི་ནང་ལ་སྐལ་བཟང་ལགས་ཀྱིས་མ་འོངས་པ་གི་འཆར་གཞི་ད་ལྟ་ཁོ་རང་གིས་གསུངས་སོང་བ། མཉམ་རུབ་ཀྱི་ཅིག་ལས་འགུལ་སྦྱོར་བ། འདི་ག་འདྲས་ཅིག་སྤེལ་གྱི་འཆར་གཞི་ཡོད། ཁོང་གིས་གསུངས། ཁོ་རུ། འདི་མའིག་མའིག་ཕ་གི་རང་ཞིག་ཤོག་ལས་འགུལ་ནུས་སྟོབས་གོང་འཕེལ་ལབ་དེ། ད་ང་ཚོ་འདི་རྩ་བའི་ང་ཚོ་ད་ལྟ་འཛིན་སྐྱོང་ད་སྲིད་སྐྱོང་གཙོས་པའི་གི་ངས་ད་གིན་གོང་དུ་ཞུས་པ་ནང་ལྟར་རེད། དངོས་གནས་དྲིལ་བསྒྲགས་ལས་ཁུངས་བརྒྱུད་ནས་བོད་དོན་རྒྱབ་སྐྱོར་ཚོགས་པ་ད་ཕྱི་རྒྱལ་དོན་གཅོད་ཁག་རེད། ཁོང་རྣམ་པ་ཚོ་མདུན་ད་ICT ཁོང་རྣམ་པ་ཚོ་གི་ད་ཕྱག་རོགས་འོག་ནས་ཨ་ནི་ང་ཚོ་བོད་དོན་ལས་འགུལ་དེ་ཐོག་ལ་ཡིན་ན་སྐུ་ལས་སྐྱོན་དང་སྐྱོན་བཞིན་པ་རེད་རེད་བ། འདི་ཚོ་ལ་ཡ་ང་རང་ཚོ་ངོས་ནས་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ཡ་ལས་ཀ་བྱས་ཡ་རེད། ལྷག་པར་དུ་ད་ངེད་ཀྱི་ད་ལྟ་གཞོན་སྐྱེས་དེར་ཊར་གེཊ་བྱེད་ཀྱི་ལབ་ཀྱི་རེད་བ། མཉམ་རུབ་ནུས་པ་བཏོན་ཡ་དེ་ང་ཚོ་གཞོན་སྐྱེས་མང་ཙམ་ཁྲིད་དགོས། ལྷག་པར་དུ་འདི་ནང་ལོགས་ལ་ཡ་ང་རང་ཚོ་བོད་པའི་ཆོས་དང་རིག་གཞུང་ཙམ་མ་རེད། ང་ཚོ་བོད་པའི་རྒྱལ་རབས་ལོ་རྒྱུས། ད་ལྟའི་བོད་ཀྱི་གནས་སྟངས་འདི་ཚོ་ཐོག་ལ་ཡ་སློབ་སྦྱོང་ངེས་པར་དུ་སྤྲད་དགོས་པ་དེ་གལ་ཆེན་པོ་རེད་ཤག་འདི་སྤྲད་པ་རེད་ཅེ་ན་རང་བཞིན་མེད་ནས་ཤོག་ལབ་དགོས་རེད་བསམ་གྱི་མི་འདུག་ངའི་བསམ་པ་འདི་ཡོང་གི་རེད་བསམ་གྱི་འདུག་ག་ཅི་ཟེར་ན། The how you present ར། ད་ང་ཚོ་ཁོ་ཚོ་ཚང་མ་ར་intelligent རྐྱང་རྐྱང་རེད། ཁོ་ཚོ་ལ་གོ་སྐབས་ཅིག་དགོས་ཀྱི་ཡོད་རེད་བསམ་གྱི་འདུག་འདི་གོ་སྐབས་ཅིག་བྱས་ཏིས་ཅིག་exposure ཅིག་རག་པ་ར་བྱས་ན་རང་བཞིན་མེད་ཡོང་གི་རེད། ང་ཚོ་ས་གནས་ས་ཐོག་ལ་ཡ་དངོས་གནས་དཔོན་རིགས་ཁག་དེ་ཚོ་མཉམ་དུ་འབྲེལ་བ་བྱས། ཨ་ནི་དེ་ནས་ང་ཚོ་ད་ལྟ་མུ་མཐུད་ནས་ང་ཚོ་ནམ་རྒྱུན་ནས་ཕྱག་ལས་གནང་བསྡད་ཡ་ཅིག་ཡོད་རེད་བ། ད་ལྟ་Tibet Lobby Day འདི་ཚོ་ཐོག་ལ་ཡིན་ན་མཉམ་རུབ་ཀྱི་ནུས་པ་བཏོན། ད་འདིའི་ཐོག་ལ་ཡིན་ན་བ་ཇེཊ་མང་པོ་ཞེ་པོ་ཅིག་བཏང་གི་ཡོད་རེད། འདིའི་ཐོག་ལ་ང་རང་ཚོ་ཚང་མས་ཀྱི་མཉམ་རུབ་ཀྱི་ཐོག་ནས་ད་VTech ཡོད་རེད། དེ་ལ་ཡ་ཕྱར་གྲུ་མཉམ་འདེགས་ཀྱི་ཐོག་ནས་ད་ལྟ་གཞོན་སྐྱེས་མང་པོ་ཞེ་པོ་ཅིག་མཉམ་དུ་མཉམ་ཞུགས་བྱེད་བཅུག་དགོས་ཡ་དེ་ཚོ་ཚང་མ་གནད་དོན་འདི་རང་བཞིན་གླེང་ཡོང་གི་རེད་བསམ་གྱི་འདུག་ངའི་བསམ་བློ་འདི་ཏིས་ཅིག་རྒྱ་ཆེན་པོ་ཡིན། དེ་འདྲ་ལམ་སང་ཅིག་གིས་ཡོང་མདོག་ཁ་པོ་མ་རེད་དེ། ཡིན་ནའི་སྤུ་གུ་ཚོ་ལ་ཡ་སློབ་སྦྱོང་ཡག་པོ་ཞིག་སྤྲད་པ་ར་བྱས་ན་འདི་ཡག་པོ་ཡོང་གི་རེད་བསམ། ངའི་འཆར་གཞི་འདི་ནང་གཅིག་འདི་ག་རེ་ཟེར་ན། སྤུ་གུ་ཚོ་སེམས་ཤུགས་སླེབས་ཡ་ལ་ག་འདྲ་བྱེད་དགོས་འདུག་སོ་སོའི་སློབ་གཞི་མ་བཟོ་ནས་ངས་བསྒྲིགས་བཞག་ཡོད། Model Tibetan Parliament in Exile ལབ་བྱས། ད་འདི་ནང་ལོགས་ལ་ཡ་བདུན་ཕྲག་12་འདྲ་བོ་ཅིག་གི་སློབ་སྦྱོང་སྤྲད་ཡ་ཡོད་ཅིག་ང་ཚོ་བོད་མིའི་སྒྲིག་འཛུགས་ནང་ལོགས་ལ་ཡ་དང་པོ་ཉིད་ལ་བོད་མིའི་སྒྲིག་འཛུགས་འདི་ག་འདྲས་ཡར་ཚུགས་ཡོད་མེད་བྱས། འདི་གི་ཐབས་ལམ་ཐབས་ཤེས་མ་བཟོ་ནས་གཙོ་བོ་ག་རེ་ཡིན་མེད། དམིགས་ཡུལ་གཙོ་བོ་ག་རེ་ཡིན་མེད། དེ་ནས་སྒྲིག་འཛུགས་འདི་གི་འགྲོ་སྟངས་འགྲོ་ལུགས་ག་འདྲས་ཡིན་མེད། ཁྲིམས་སྒྲིག་གཞི་བསྐྱར་བཅོས་འདི་ཚོ་ག་འདྲས་བྱེད་ཀྱི་ཡིན་མེད། འདི་ཚོ་ཚང་མ་མཉམ་རུབ་ཀྱི་ཐོག་ནས་ཅིག་ཁོ་རང་ཚོ་mock ང་ཚོ་high school ཡིན་པ་རེད་ཟེར་ན་Model UNO ལབ་ཅིག་ཚུགས་ཀྱི་རེད་བ། འདི་ནང་བཞིན་ཞིག་ང་ཚོ་སློབ་ཁྲིད་ཅིག་བྱས། དེ་བྱེད་དུས་སྐབས་སུ་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཕར་འགྲོ་ཡ་ཡོད་རྒྱུ་སྤུ་གུ་འདི་ཚོ་ཕ་གིར་འགྲོ་ཡ་གནས་སྟངས་དེ་འདྲ་ཆགས་པ་རེད་ཟེར་ན་རང་བཞིན་ཉིད་ནས་མི་འདི་ལ་སེམས་ཤུགས་ཤིག་སླེབས་ཡོང་གི་རེད་བསམ་གྱི་འདུག་ངའི་སྤུ་གུ་དེ། རེད་བ། འདིའི་ཐོག་ནས་ང་ཚོ་mobilize བྱེད་བྱས་ཨ་ནི་མཉམ་རུབ་ཀྱི་ནུས་པ་འདི་བཏོན། གང་ལྟར་དེ་ཤོག་དེ་བྱེད་ལ་དེ་གནས་སྐབས་རང་རེད་ཤག་བསམ་གྱི་འདུག་ག་དུས་ཡིན་ནའི་ང་ཚོ་workshop འདྲ་བོ་ཅིག་ཚུགས། ནམ་རྒྱུན་བྱེད་སྟངས་སྦྱོར་བ་འདི་མ་ཡིན་པ་བྱས། ཡུན་རིང་སང་བྱས། ཨ་ནི་དེ་ནས་སྤུ་གུ་ཚོ་མུ་མཐུད་ནས་འབྲེལ་བ་བཞག་བྱས། ཨ་ནི་ང་ཚོ་དབྱར་ཁ་ལ་ཡ་ག་དུས་ཡིན་ནའི་ག་ གང་ལྟར་ཕ་གིར་རྒྱ་གར་ལ་འགྲོ་ཡ་ཡོད་ཀྱོག་བཙན་བྱོལ་སྒྲིག་འཛུགས་ནང་ལོགས་ལ་ཡ་ཨིན་ཊརན་ཤིབ་ལས་ཀ་བྱེད་ཡ་ཡོད་ཀྱོག་འདི་འདྲ་ཐོག་ནས་བྱས་པ་རེད་ཟེར་ན། རང་བཞིན་ཉིད་ནས་ང་ཚོའི་འཐབ་རྩོད་འདི་ནང་ལོགས་ལ་ཡ་མཉམ་རུབ་ཀྱིས་ལས་ཀ་བྱེད་ཡ་འགོ་བཙུགས་ཡོང་གི་རེད་བསམ་གྱི་འདུག་ལ། སྤྱི་འཐུས་རྣམ་པ་ཚོ། ལ། སྤྱི་འཐུས་45མཉམ་དུ་དེ་བྱེད་ཡ་དེ་ད་ཆོ་རེད། ག་འདྲ་ར་ཅིག་བྱེད་པ་ན། ད་ཡིན་ནའི་གནད་དོན་ངས་ད་གིན་གོང་དུ་ཞུས་པ་ནང་ལྟར་རེད། ངས་ཀྱི་ད་ལྟ་སྐད་ཆ་བཤད་ཡ་དེ་ངས་ད་ག་རང་ཁོ་རང་ལ་དམིགས་ཡུལ་ཟིན་གྱི་ལ་ཡ་འབྱོར་བ། སོ་སོའི་དམིགས་ཡུལ་དེ་གསལ་ཁ་ཡག་པོ་ཞིག་བཏོན་ཡོད་ན། ཧ་ལམ་འདི་ལ་ངས་དགག་པ་རྒྱག་མཁན་ཡོད་རེད་བསམ་གྱི་མི་འདུག་དྲང་པོ་བཤད། ད་དགའ་མི་དགའ་མདོག་འདི་འདྲ་ཡོང་མཁན་ཡོང་གི་རེད་བ། གནད་དོན་འདི་སྒང་ལ་འགྲོ་བསྡད་པ་རེད་ཟེར་ན་ང་ཚོ་དགོས་ངེས་ཅན་གྱི་ལས་ཀ་འདི་ལ་ཡང་ངས་རྒྱབ་སྐྱོར་བྱེད་ཀྱི་རེད་བསམ་གྱི་འདུག་ང་རང་ཚོ་རེ་བ་ཡིན་ད། གང་ཡིན་ཟེར་ན་ང་ཚོ་འདི་འདྲ་འདི་མང་པོ་ཅིག་ལབ་ཡ་ཡོད་རེད་བ། ཕ་གི་ནང་ལོགས་ལ་ཡ་རྒྱུ་མཚན་ལྡན་པའི་སྐད་ཆ་མཚམས་མཚམས་འགྲོ་ས་མེད་ཡོད་འགྲོ་ཞིག་ད་ཡོད་ད་ཡོད་རེད་ད། ཡིན་ན་ད་འདི་ཚོ་ཁག་པོ་ཞེ་དྲག་ད་རེད་ཤག་བསམ་གྱི་འདུག་ད་ལྟའི་ཕྱི་ལོགས་ནས་ལྟ་དུས་གོ་སོ། ཡིན་ནའི་ཁོ་མི་དང་མི་ཐུག་ནས་སྐད་ཆ་བཤད་ན་རེད་བ། ཁོ་ཏོག་ཙམ་ད་རེ་བ་ཡོད་འགྲོ། དེ་བྱེད་དུས་སྐབས་སུ་གནད་དོན་མི་ལ་མ་བརྟེན་བྱས། གང་ཟག་ལ་མ་བརྟེན་ཆོས་ལ་བརྟེན་ཞིག་འགྲོ་བ་རེད་ཟེར་ན་ཁོ་ཕར་ཕྱོགས་རྣམ་དཔྱོད་ལྡན་པ་ཅིག་ལ་ཡང་ངས་ངོས་འཛིན་ཞུས། ཨ་ནི་ཕན་ཚུན་གུས་ཞབས་ལྡན་པའི་ཐོག་ནས་ལས་ཀ་ཅིག་བྱེད་པ་རེད་ཟེར་ན་མཉམ་རུབ་ཀྱི་ནུས་པ་དེ་སྟོན་ཐུབ་ཀྱི་རེད་བསམ་གྱི་འདུག་མཚམས་མཚམས། རེད་བ། འདི་ངའི་རེ་བ་ཡིན། བརྒྱ་ཆ་100ཡོང་གི་རེད་ལབ་ནས་འདི་ཡོང་ཐུབ་ཡ་ཁག་པོ་རེད་བསམ་གྱི་འདུག་ཡིན་ན་འདི་ཡང་ངས་པོ་རོ་མི་སི་ཞེ་དྲག་བྱེད་པ་རེད་ཟེར་ན། ད་ལྟ་རང་རྒྱུད་ཐག་ངས་འདི་གོང་དུ་ཞུས་པ་ནི་རང་རྒྱུད་འདུལ་མེད་དུས་སྐབས་སུ་གཞན་རྒྱུད་འདུལ་ཡ་དེ་ཁག་པོ་རེད་ལབ་ཡ་དེ་འབྲེལ་བ་ཆགས་ཀྱི་ཡོད། ད་ག་ན་སོ་སོ་དང་པོ་ཉིད་ལ་ཡག་པོ་ཞིག་དགོས་རེད་བ། གང་ཐུབ་ཐུབ་ཀྱི་འབད་བརྩོན་ཞུ་གི་ཡིན། འདིའི་སྒང་ལ་ཡིན་ན་གནད་འགག་ཆེན་པོ་ཞེ་པོ་ཞིག་རེད་ཤག་ལ་འདི་ཞུ་ཡ་ཡིན། ཐུགས་རྗེ་ཆེ། ཐོག་མ་དེ། ད་དེ་དར་གྱི་འདུག་ང་ཐེངས་མ་དང་པོ་ལངས་གོ་ར། གས་མ་ད་ང་ཚོ་ནང་། སྐུ་ཡར་བཏང་བ་དང་པོ། གས་མ་ནང་ཚང་རང་བྱེད་ཤོག་ལགས། ངའི་མིང་འཇིགས་མེད་རྡོ་རྗེ་ཡིན། ཨ་ནི་སྐལ་བཟང་ལགས་ཀྱི་ད་སྐབས་18རོ། སྐབས་18ཀྱི་སྤྱི་འཐུས་འོས་མི་ཡར་བཞེངས་བྱས། ཨ་ནི་གང་ལྟར་མ་འོངས་པའི་གི་ལས་འཆར་སྐོར་ལ། ཏིས་ད་གིན་ཡག་པོ་ལབ་མ་ཡག་པོ་འཇུས་ཤིག་མ་རེད་ད། ཨ་ནི་འཆར་གཞི་དེ་ཚོ་ཆ་ཚང་ཅིག་ཡག་པོ་འདུག་ར་བ། ད་ཡིན་ནའི་ང་ལ་དྲི་བ་གཅིག་ག་རེ་ཡོད་ལབ་ན། འབོད་སྐུལ་གཅིག་ཡོད། ད་ཁོ་རང་གིས་འབོད་སྐུལ་གཅིག་ཞུས་སོང་། ང་ཡི་འབོད་སྐུལ་གཅིག་ཡོད། དྲི་བ་དེ་གང་ཡིན་ལབ་ན། མ་འོངས་པའི་འཆར་སྣང་འདི་ནང་ལོགས་ལ་འགྱུར་བ་གཅིག་གསུངས་སོང་། འགྱུར་བ་འདི་ནང་ལོགས་ལ་འགྱུར་བ་ཆེ་ཤོས་འདི་ག་རེ་སྐལ་བཟང་ལགས་ཀྱིས་གསུངས་པ་ནང་ལོགས་ལ་བརྒྱ་ཆ་70་80ཅིག་ང་ཚོ་ཕྱི་རྒྱལ་ལུང་པ་ལ་ཡ་བོད་པ་མང་པོ་ཅིག་ཚུར་གནས་སྤོས་བྱེད་ཚར་ཡོད་དུས། ད་བོད་པ་གཞིས་ཆགས་མང་པོ་གཞིས་ཆགས་མི་གི་ནང་མི་རྒན་པ་དེ་ཚོ་དེ་ཚུར་སླེབས་དུས་རང་བཞིན་གྱིས་སྤུ་གུ་འདི་ནང་མི་ཟླ་སྒྲིལ་བྱེད་བྱེད་ནི་ཨ་ནི་དེ་ལ་གཞིས་ཆགས་འགྲོ་གི་རེད། ལྷག་པར་དུ་ང་རང་ཚོ་བེ་ཨེ་རི་ཡའི་ནང་ལོགས་ལ་ད་ང་ད་སླེབས་ཕྱིན་ལོ་10མ་གཏོགས་འགྲོ་གི་མེད། ཡིན་པ་ན་ལོ་10འདིའི་ནང་ལོགས་ལ་ང་རང་ཚོ་མཚོ་མཐའ་ས་ཁུལ་འདི་གི་སློབ་གྲྭ་ནང་ལོགས་ལ་ར་དམིགས་བསལ་གྱི་ང་རང་ཚོ་ད་སྤྱི་ཚོགས་འདིའི་ནང་ལོགས་ལ་སློབ་གྲྭ་སྤུ་གུ་གི་གྲངས་ཚད་འདི་དུས་ཚོད་ཉི་མ་ལོ་རེ་ལོ་རེ་ཡར་འཕར་འགྲོ་གི་འདུག་ང་ཚོ་ཕ་མ་ཚོགས་ཆུང་གི་ཚོགས་འདུ་ག་དུས་ཚོགས་པ་ཡིན་ན་རེད། དགེ་རྒན་མཉམ་དུ་ཚོགས་འདུ་ག་དུས་ཚོགས་པ་ཡིན་ན་རེད། ང་ཚོ་སློབ་གྲྭ་སྤུ་གུ་གི་ཤེས་ཡོན་སྒང་ལ་ཨ་ནི་དཔེ་ཁོ་རང་མི་ཚང་མ་གི་སེམས་ཁྲལ་བྱེད་དགོས་རེད། ང་ཚོ་མི་རིགས་ཀྱི་རྩ་བ་འདྲ་བོ་འདི་ང་རང་ཚོ་སྤུ་གུ་ཆགས་བསྡད་ཡོད་རེད། ང་ཚོ་རྒྱ་གར་ལ་ཡིན་པ་ཡིན་ན་སློབ་གྲྭ་ལ་ཡིན་པའི་སྐབས་སུ་དགེ་རྒན་དེ་ཚོ་གི་མ་འོངས་པའི་བོད་ཕྲུག་གི་སོན་རྩ་ཡིན་ལབ་དགོས་རེད། དེ་ལ་ཡིན་ན་དེ་བས་ཀྱང་ད་ང་ཚོ་ད་ལྟ་ཛ་དྲག་གསུང་གི་འདུག་ཛ་དྲག་ད་ང་ཚོ་ཛ་དྲག་ཆེ་ཤོས་འདི་རེད་བསམ་གི་འདུག་ར། ད་ངེད་ཀྱི་དྲི་བ་གཙོ་བོ་འདི་ག་རེ་ཡིན་ལབ་ན། ད་སྤྱི་འཐུས་གལ་སྲིད་ཁྱེད་རང་འོས་ཤོག་ཐོབ་པ་ཡིན་ན་ད་ཁྱེད་རང་དང་ཁྱེད་རང་གི་ལས་རོགས་སུ་ལངས་ཀྱི་ཡོད་ན། ཨ་ནི་རྩ་བའི་ངས་དང་པོ་ཐོག་མ་དེ་ག་རེ་ལབ་ཡིན་དགའ་བསུ་ག་རེ་ཞུ་ཡ་ལབ་ན། ཁྱེད་རང་དེ་རིང་ང་ཚོ་མཚོ་མཐའ་ས་ཁུལ་ནང་ལ་ཡར་བཞེངས། མང་ཚོགས་ལ་ཡར་སྐད་ཆ་བཤད། སོ་སོ་གི་འཆར་སྣང་བཤད། ང་ཚོ་ཡར་གོ་སྐབས་དྲི་བ་བཏང་ཡའི་གོ་སྐབས་སྤྲད། ཨ་ནི་ཁྱེད་རང་གི་རྒྱབ་སྐྱོར་བ་ཚོ་ཡིན་ནའི་ཁྱེད་རང་ལ་མ་མཐུན་པའི་གི་དྲི་བ་བཏང་མཁན་དེ་ཚོ་ལ་ཡ་ཨ་ནི་འཇམ་ཐིང་ངེ་བསྡད་ངེ་བསྡད་འདུག་འདི་དཔེ་དངོས་གནས་བཟང་སྤྱོད་དང་ལྡན་པ་ཅིག་ཡག་པོ་ཅིག་རེད་བསམ་གི་འདུག་ར། དེ་ལ་ངས་དགའ་བསུ་ཞུ་ཡ་ཡིན་ར། གང་ཡིན་ཟེར་ན། ཁྱེད་རང་ལ་དྲི་བ་མ་མཐུན་པའི་ཁྱེད་རང་དང་འདོད་པ་མ་མཐུན་པ་ཅིག་དྲི་བ་དྲིས་པའི་སྐབས་སུ་ཡང་ཁྱེད་རང་གི་རྒྱབ་སྐྱོར་བ་དེ་ཚོ་སྐད་ཅོར་རྒྱག་ཡ་དང་ཅིག་ཡོད་ར་བ། དེ་ཚོ་མ་བྱེད་དུས་འདི་བཟང་སྤྱོད་དཔེ་ཡག་པོ་རེད་བསམ་གི་འདུག་ར། འདི་ཁྱེད་རང་གི་མིག་དཔེ་ཡག་པོ་ཞེ་ཅིག་སྟོན་རེད། ཁྱེད་རང་རྒྱབ་སྐྱོར་བྱེད་མཁན་དེ་ཚོ་གི་མིག་དཔེ་ཡག་པོ་ཞེ་རེད་བསམ་གི་འདུག་ར། དེ་ལ་དགའ་བསུ་ཞུ་ཡ་ཡིན། ད་ང་དྲི་བ་གཙོ་བོ་ད་ལྟ་ངའི་སྤུ་གུ་སྒང་ལ་ཡིན། ད་ང་སྤུ་གུ་གཉིས་ཀྱི་བདག་པོ་ཡིན་ར། ད་ང་དང་ང་འདྲ་བའི་ཁ་ཤས་སྤུ་གུ་བཞིའི་བདག་པོ་ཡོད་རེད། ཁ་ཤས་སྤུ་གུ་གཅིག་གི་བདག་པོ་ཡོད་རེད། ཁ་ཤས་གྲོད་ཁོག་ནང་ལ་སྤུ་གུ་ཡོད་རེད། རེད་བ། ཡིན་ན་ཡང་ཁྱེད་རང་སྤྱི་འཐུས་གལ་སྲིད་སླེབས་པའི་སྐབས་སུ་ད་ང་ཚོ་ལ་དཀའ་ངལ་ཆེ་ཤོས་ག་འདུག་ལབ་ན་ང་ཚོ་དེ་སློབ་གྲྭ་རེད་བ། སློབ་གྲྭ་ཨོ་ནི་ཁོ་རང་མིང་དོན་མཚུངས་པའི་སློབ་གྲྭ་ཅིག་ང་ཚོ་བཙུགས་ཐུབ་པ་བྱེད་དགོས་འདུག་རེད་བ། སློབ་གྲྭ་འཛིན་གྲྭ་དང་པོ་ནས་ལྔ་པ་བར་དུ་ང་ཚོ་བཙུགས་ཐུབ་ཀྱི་ཡོད་ན། བྱང་ཨ་རིའི་ཁུལ་གྱི་སློབ་གྲྭ་ཕྲུ་གུ་ག་པར་ཅིག་ཡོང་ཐུབ་ཀྱི་ཡོད་ན། སློབ་གྲྭ་རེ་རེ་ས་ཆ་རེ་རེ་ལ་དེ་འདྲས་ཅིག་བཙུགས་ཐུབ་ཡས་ཀྱི་ཤུགས་རྒྱབ་ཐུབ་ཀྱི་རེད་པས། ཁྱེད་རང་དང་ཁྱེད་རང་གི་ལས་རོགས་ཨ་རིའི་དོན་གཅོད་མཉམ་དུ་འབྲེལ་བ་བྱེད་བྱས་ནས། ས་གནས་ཀྱི་དཔོན་རིགས་ཁག་ལ་འབྲེལ་བ་བྱེད་བྱས་ནས། འོ་འདི་ངས་ཁྱེད་རང་ལ་དྲི་བ་གཅིག་ཞུ་ཡིན། ད་དཀའ་ལས་ཁག་པོ་ཞུ་རེད། ལོ་སྟོབས་ན་འདི་འདྲ་མང་པོ་ཅིག་ང་ཚོས་བྱེད་ཐུབ་ཀྱི་ཡོད་མ་རེད། འདི་ངས་ང་དངོས་གནས་སེམས་ཁྲལ་ཆེ་ཤོས་འདི་རེད་བ། འདི་ད་རིང་ང་ཚོ་འདིར་གསུང་གི་འདུག་མཐུན་སྒྲིལ། ཆོལ་ཁ་ཆོས་ལུགས་རྙོག་དྲ་ཞིག་འདུག་བ། དེ་ལ་ད་ང་སེམས་ཁྲལ་རྩ་བ་ཉིད་ནས་མི་འདུག་དེ་ཚོ་ཚང་མ་ཕྲུ་གུ་ཆུང་ཆུང་གི་རྩེད་མོ་རེད། དེ་ཚོ་ལ་ད་ང་ཡ་ཧོར་བྱེད་ཀྱི་མེད། རེད་བ། དེ་ཚོ་རིགས་དེ་ཚོ་ད་ང་གལ་ཆེན་པོ་བརྩི་གི་ཡོད་རེད་མེད། རེད་བ། དེ་གལ་ཆེ་ཤོས་དེ་ང་ཚོ་མ་འོངས་བོད་ཀྱི་བུ་ཕྲུག་དེ་ཚོ་ལ་དངོས་གནས་ཁོ་རང་ཤེས་ཡོན་འདི་ད་དམིགས་བསལ་གལ་ཆེན་པོ། ལྷག་པར་དུ་བོད་སྐད། བོད་སྐད་ཡིག་འདི་ག་ལ་ད་དངོས་གནས་ཁོ་རང་སྐལ་བཟང་ལགས་ཁྱེད་རང་སློབ་སྤྱི་གནང་ཚར་རེད། ཚོགས་གཙོ་གནང་ཚར་རེད། ཁྱེད་རང་ཕྱག་ལས་ཡག་པོ་གནང་ཡོད་རེད། ང་ཁྱེད་རང་སྤྱི་ཚོགས་དྲ་རྒྱ་ནང་ལོགས་ལ་གཅིག་ལ་སྐྱོན་བརྗོད་བྱེད། གཅིག་ལ་དགའ་བསུ་བྱེད། ད་དེ་ཚོ་ང་ནི་མཐོང་མ་སོང་རེད་བ། འདི་ཡག་པོ་རེད་བསམ་གྱི་འདུག་རེད་བ། ཡིན་ནའི་ད་ང་གལ་ཆེ་ཤོས་འདི་ང་ཕྲུ་གུ་ཤེས་ཡོན་འདི་ག་ལ་དཔེ་སེམས་ཁྲལ་འདུག་རེད་བ། ད་ང་ཚོ་དུས་ཚོད་གང་འགྲམ་བྱས། ད་ང་ཚོ་ཇེ་ནེ་རེ་ཤན་བརྗོད་ར། ང་ཚོ་མི་རབས་བརྗོད་ར། ང་ཚོ་སྔས་ཀྱི་མི་རབས་འདི་ཚོ་གིས་ང་ཚོ་ལ་གསོ་སྐྱོང་ཡག་པོ་བྱས་ནས་བོད་སྐད་ཁྲ་ལ་ཕྲན་བུ་ཅིག་འགྲེལ་བཤད་སྐད་ཆ་བཤད་ཤེས་ངོ་ར། ཡིན་ནའི་ད་ང་ཚོའི་གི་རྗེས་ལ་ཕ་མ་འདི་ཚོ་གིས་ང་ནི་མང་པོ་མཐོང་གི་འདུག་ར། ཕ་མ་ཁ་ཤས། You wanna go ལབ་ཀྱི་འདུག་ར། དེ་ནས་ཕར་འགྲོ་གི་ཡིན་པས་ལབ་ཡ་གཅིག་པུ་རེད། དེ་ནས་གསང་སྤྱོད་འགྲོ་གི་ཡིན་པས། You wanna go toilet? དེ་ནས་གསང་སྤྱོད་ཚིག་འདི་འདང་མ་ཐུབ་ད་ཡོད་མ་ར། ང་ཚོ་ཕ་མ་འདི་ཚོ་གིས། འོ་འདི་ང་དཔེ་སེམས་ཁྲལ་འདུག་ར། ད་འདི་སྐུ་མཁྱེན། ཁྱེད་རང་གཉིས་ཀྱིས་ད་སྤྱི་འཐུས་སུ་ལངས་ཀྱི་ཡོད་ནས། ད་འདི་རྗེས་ལ་སྤྱི་འཐུས་གཞན་པ་ཅིག་ཡང་འདི་ག་ལ་སྡིངས་ཆ་འདི་ག་ལ་སླེབས་བྱས་ནས་འགྲེལ་བཤད་རྒྱག་གི་ར། ང་འདི་ལ་ཡི་དྲི་བ་གཅིག་པ་གཅིག་རྐྱང་འདི་ཞུ་ཡོད། ང་ནི་སྤྱི་འཐུས་ཚང་མ་ལ་གུས་ཞབས་ཞུ་ཡོད། སུ་ཐོབ་ན་རེད། མ་ཐོབ་པ་ཡིན་ན་ཚང་མ་ལ་གུས་ཞབས་ཡོད། རེད་བ། འབོད་སྐུལ་དེ་ག་རེ་ཡིན་ལབ་ན། ད་གྲོས་ཚོགས་ནང་བསྡད་ཀྱི་རེད་བ། གྲོས་ཚོགས་ནང་བསྡད་པའི་སྐབས་སུ་ཁྱེད་རང་གིས་ཆོས་དང་སྲིད་ཀྱི་ཟུང་འབྲེལ་ཐོག་ནས་གྲོས་ཚོགས་ཀྱི་ལས་རིམ། ད་ངས་རྐང་བཙུགས་ནས་བཀར་བྱས་རེད། གྲོས་ཚོགས་ཀྱི་ལས་རིམ་འགྲོ་བའི་སྐབས་སུ་ཆོས་དང་སྲིད་ཀྱི་ཟུང་འབྲེལ་ཐོག་ནས་ཁྱེད་རང་གི་གྲོས་ཚོགས་ལས་རིམ་འགྲོ་བའི་སྐབས་སུ་བཟང་སྤྱོད་ལྡན་པའི་ཐོག་ནས། ཁྱེད་རང་ག་ཚོད་ན་ང་ཚོ་སྤྱི་འཐུས་ཨ་རིའི་སྤྱི་འཐུས་གཉིས་མ་བསྡད་ཡོད་མ་རེད་བ། ང་ཚོ་ཨ་རིའི་སྤྱི་འཐུས་གཉིས་ཀྱིས་རེད་བ། འཆར་གཞི་ག་འདྲས་ཤིག་བཏོན་པ་ཡིན་ན། སྲིད་བྱུས་གཏན་ལ་ཕབ་དགོས་ཀྱི་ཡོད་ན། ཆོལ་ཁ་གཉིས་ཀ་གི་ཆོས་ལུགས། ཆོལ་ཁ་ཆོས་ལུགས་ཚང་མ་མཉམ་དུ་མཐུན་སྒྲིལ་བྱེད་བྱས་ནས་ང་ཚོ་གི་ལམ་སྟོན་འདི་ལས་རིམ་འདི་འགྲུབ་ཀྱི་རེད་བསམ་གྱི་འདུག་ད་ངས་ཞིག་རྐང་བཙུགས་བཀར་བྱས་ཡོད་ས་རེད། མ་རེད། དེ་ཡར་སུ་ཡོང་དགོས་ན། ཚུར་སུ་ཡོང་དགོས་ན། ཨོ། འདི་ནས་སོང་། ཨོ་འདི་ཡིན་དུས་རེད་བ། ངེད་ཀྱི་སྐལ་བཟང་ལགས་ལ་འབོད་སྐུལ་འདི་རང་ཡིན། སྐུ་མཁྱེན། སྐུ་མཁྱེན་རེད་བ། ད་སྔ་མ་སྤྱི་འཐུས་ཀྱིས་རྐུབ་བཀྱག་ཚ་བོ་བཟོ་གི་ཡོད་ན་རེད། རྐུབ་བཀྱག་གྲང་མོ་བཟོ་གི་ཡོད་ན་རེད། སྙིང་རྗེ། ཁོ་རང་ཚོ་དཔག་པའི་གི་ལས་ཀ་ཧ་ལས་པའི་ཡག་པོ་བྱེད་རེད། ང་ཚོ་བྱེད་ཐུབ་ཡ་ཡོད་མ་རེད། ང་ཚོ་སྐྱབས་བཅོལ་མི་ཅིག་རེད་བ། རང་ཚོད་ཡོད་རྒྱུ་གི་མི་མ་རེད། དེ་ཡིན་དུས་ང་ཁོ་ཚོ་སྤྱི་འཐུས་རྙིང་པ་དེ་ཚོ་ལ་ཁྱེད་སྐུ་མཁྱེན་ཞུ་ཡ་མེད། ད་ཡིན་ནའི་ཁྱེད་རང་ད་མ་འོངས་པ་སྤྱི་འཐུས་ལངས་དུས་སྐུ་མཁྱེན་ཚང་མ་མཉམ་དུ་མཐུན་སྒྲིལ་བྱེད་བྱས་ནས། བསམ་བློ་མཐུན་གྱི་ཡོད་ན་རེད། མ་མཐུན་གྱི་ཡོད་ན་རེད། ལས་ཀ་སྒྲུབ་དགོས་ཀྱི་ཡོད་ན། དམིགས་བསལ་གྱི་ཨ་རིའི་ནང་ལོགས་ལ་ལས་ཀ་སྒྲུབ་དགོས་ཀྱི་ཡོད་ན་སྐུ་མཁྱེན་ཚང་མ་མཉམ་དུ་མཐུན་སྒྲིལ་བྱེད་རོགས་བྱེད། འདི་འབོད་སྐུལ་རང་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་ཆེ་གནང་། འཇིགས་མེད་ལགས་གསུངས་པ། ཚེ་ལ་འཇིགས་མེད་ལགས་ལ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ངས་འདི་ནས་འདུག་བཤད་བཞག་ར། འདུག་བཀའ་དྲིན་ཆེ། དངོས་གནས། དགོངས་ཚུལ་དང་དྲི་བ་གཉིས་ཆ་མི་དཔེ་མི་སྲིད་ཡག་པོ་འདུག་ཁྱེད་རང་གིས་རེ་བ་ཞུས་པ་ནང་ལྟར་ངེད་ཀྱིས་ད་ག་རང་ཞུས་ཆོག་པ་ཅིག་ལ་འདི་ཞུ་ཡ་ཡིན། གང་ཐུབ་ཐུབ་ཀྱིས་ད་ག་ལ་འོ་རེད། དགའ་མི་དགའ་དོར་བྱས་ནས་སྐད་ཆ་བཤད་ཡ་འབྱོར་བ། འདི་དག་ནམ་རྒྱུན་ནས་ངས་ཞེ་དྲག་བྱེད་ཀྱི་མེད་བསམ་གྱི་ཡོད། ཡ་ཁོ་ཏིས་ཏིས་ད་ཡོང་སྲིད་ཀྱི་ཡོད་རེད་བ། དེ་ནས་ཆེ་ས་འདི་བ་དང་གང་ཐུབ་ཐོག་ནས་ན་གནད་དོན་རང་ལ་མ་གཏོགས་ཅིག་ང་ཞེ་པོ་དགའ་མི་དགའ་དོར་འདི་འདྲའི་ག་དུས་ཡིན་ནའི་མ་བྱེད་ཡ་ཐབས་ཤེས་བྱེད་ཀྱི་ཡོད་ད། ད་ལར་ནས་ད་ནང་པ་སངས་རྒྱས་པ་ཅིག་ཡིན་དུས་སྐབས་སུ། ད་འདི་རྗེས་འཇུག་པ་ཅིག་ཡིན་དུས་སྐབས་སུ་དངོས་གནས་འདི་འདྲ་བྱེད་ནའི་ཡག་པོ་མི་འདུག་རྒྱུ་མཚན་མེད་པའི་གི། ཨ་ནི་གསུམ་པ་འདི་ནི་ཏིས་ཅིག་རྣམ་དཔྱོད་ཡོད་པའི་སྐད་ཆ་འདྲ་བོ་ཅིག་ཡིན་ད། སློབ་སྦྱོང་ཡིན་ནའི་ག་ལ་གང་འཚམ་ཅིག་བྱེད་བཞག་ཡོད་དུས་སྐབས་སུ་ད་འདི་འདྲ་རོ་བྱེད་བསྡད་པ་རེད་ཟེར་ན་ཁོ་ཆོ་ཅེས་མི་འདུག་རོ། ད་ག་རང་རེད། དངོས་གནས། ཆོལ་ཁ་ཆོས་ལུགས་འདི་ཚོ་རྙོག་དྲ་བྱེད་རོགས། དངོས་གནས་དེ་འདྲ་ངས་ཟེར་ན་irrelevant དངོས་གནས་རེད། ཡིན་ནའི་ད་ང་ཚོ་སྐད་ཆ་བཤད་དེ་འདྲ་གནད་དོན་འདི་འདྲའི་ཁ་ལ་ཡ་ང་འདི་འདྲའི་ཁ་ཤས་ཤིག་ད་ངས་སྐད་ཆ་བཤད་འོ་བསམ་གྱི་ཡོད། ཡིན་ནའི་ང་ཚོ་ཆོལ་ཁ་ཆོས་ལུགས་རྙོག་དྲ་ཡོང་ཡ་འབྱོར་བ་འདི་ཚོ་གཞི་རྩ་འདི་ཚོ་ག་རེ་ཡིན་མེད་འདི་ཚོ་ཐོག་ལ་ཏོག་ཙམ་བཤད་ན། ག་རེ་ཟེར་ན་མང་པོ་ཞིག་ད་ང་ཚོ་མདོར་བསྡུས་ན་ཚང་མ་གོ་ནོར་ཐེབས་རྒྱུ་རང་རེད་ཤག་ར། གོ་ནོར་ག་འདྲས་ཐེབས་ཡོད་མེད་ཐོག་ལ་ཡ་ཏོག་ཙམ་གསལ་བཤད་བྱེད་ཐུབ་ན་ཁོ་རྗེས་མ་ཏོག་ཙམ་ཕན་ཐོགས་འགྲོ་བྱུང་ས་རེད་བསམ་གྱི་འདུག་ར། འདིའི་ཐོག་ནས་ང་ཚོ་གོ་སྐབས་ཅིག་ཡོད་པ་རེད་ཟེར་ན་ཁོ་ཞུ་ཡ་བྱས། ཡིན་ནའི་ སོ་སོའི་ངོས་ནས་གཅིག་ལ་ཡ་མ་དགའ་བའི་ཐོག་ནས། རེད་བ། ད་ང་ཚོ་དྲང་པོ་བཤད་ན། སོ་སོ་ལ་ནི་སྤུན་ཀྱག་ད་ཆོལ་ཁ་གསུམ་ཆ་ནང་ལོགས་ནི་ཡོད་རེད་བ། འདི་བྱེད་དུས་སྐབས་སུ་ཁོ་དོན་དག་མེད་ས་ལ་ཡ་མ་དགའ་བྱེད་དགོས་ཡ་དེ་ནི་རྩ་བ་ཉིད་ནས་ཡོད་མ་རེད། འདི་ངས་བྱེད་ཀྱི་མ་རེད། ད་ནི་ངས་འདི་ཐག་གཅོད་གཙང་མ་ཞུས་ཆོག་པ་ཅིག་རེད་བ། ད་ག་རང་ནང་བཞིན་གྱི་ཆོས་བརྒྱུད་ཐོག་ལ་ཡིན་ན་སོ་སོ་ལ་ཆོས་བརྒྱུད་ཅིག་ཡོད་རེད། ད་འདི་ལ་ངས་རྩ་བ་ཉིད་ནས་ངས་བྱེད་ཀྱི་མ་རེད། ཡིན་པ་ར་ཅིག་ནས་གནད་དོན་གནས་ལུགས་ཐོག་ལ་ཡང་ཁ་ཤས་ཀྱི་ཐོག་ནས་ཡང་ལོག་སྤྱོད་དེ་འདྲ་འབྲེལ་བ་ལོག་སྤྱོད་བྱས་པ་ར་ཅིག་ན་ཡང་འདི་ལ་ཡང་ལན་ཅིག་ཕུལ་དགོས་དེ་གནད་འགག་ཆེན་པོ་རེད་རོ། ང་རང་གིས་ཅིག་ཚོགས་གཙོ་བྱེད་པའི་སྐབས་སུ་དེ་ལ་ཡ་ཅིག་པྲའུ་ཌི་ག་རེ་ཡོད་ཟེར་ན། ངས་ཆོས་བརྒྱུད་ཚང་མས་ཀྱི་བླ་མ་གདན་འདྲེན་ཞུས་ཡིན་དེ། ང་ཚོ་ཀྲེང་གི་འདི་ལ་དངོས་གནས་བོ་དོང་བཅས་པའི་རོ། ཇོ་ནང་བོ་དོང་ད་ཚང་མ་ག་ད་བླ་མ་ཚང་མ་ངས་གདན་འདྲེན་ཞུས་ཐུབ་པ་བྱུང་ཡོད། ཆོས་བརྒྱུད་ཚང་མས་ཀྱི་རོ། འདི་སོ་སོས་ཀྱི་འདི་ག་ཅི་ཟེར་ན་ང་རང་ཚོ་མི་བོན་པོ་ཉུང་ཤས་ཤིག་མ་ཞིག་ཡོད་མ་རེད་དེ། ཡིན་ནའི་ནང་ལོགས་ལ་ཡང་དངོས་གནས་རིན་ཐང་ཅན་གྱི་བསླབ་བྱ་འདི་ནི་མང་པོ་ཞེ་པོ་ཞིག་འདུག་བ། དེ་ཚོ་ཡིན་ནའི་ང་ཚོ་ཤེས་དགོས་ཀྱི་ཡོད་པ་ཞིག་མཐོང་བྱས་ངས་དེ་གོ་སྒྲིག་ཞུ་མཁན་འདི་འདྲ་ཡིན། ད་ཨི་རེ་ལེ་ཝན་ཐོག་ལ་ཡིན་ན་ང་ཚོ་སྐད་ཆ་མང་པོ་ཞིག་བཤད་བསྡད་ནས་ང་ཡི་ལྕགས་སེང་གེ་དྲང་པོ་བཤད་ན་སྤྱི་ཚོགས་དྲ་རྒྱ་ནང་ལ་མང་པོ་ལྟ་བསྡད་ཡ་ཞིག་འདུག་བ། དེ་ཁག་པོ་ཞེ་པོ་ཞིག་འདུག་རོ། ང་ཚོའི་གི་སྐད་ཡིག་འདི་སྲུང་སྐྱོབ་འདི་བྱེད་དགོས་ཡ་དེ་ང་2010་ནས་ང་རང་ཧ་ལས་པའི་དཀའ་ལས་མང་པོ་རྒྱག་ཡིན་དེ་འདི་ག་ལ། མང་པོ་མཉམ་པོ་དགྲ་ཡི་ས་ཡ་ཡོད་རེད། ངས་རྩོད་པ་ཡི་མང་པོ་དཔེ་རྒྱག་མྱོང་། ཁ་ཤས་བོད་ཡིག་ཡག་པོ་ཡོད་མཁན་ཚོ་རེད་བ། ཁོང་རྣམ་པ་ཚོ་དངོས་གནས་མཚམས་མཚམས་ལྟ་བ་ཁྲག་དྲག་ནས། རྩོད་པ་མང་པོ་དཔེ་རྒྱག་མྱོང་། མཐའ་མ་དེ་ལ་ཡིན་ན་ཁོ་རང་ཚོ་ཡང་དགའ་པོ་གནང་གི་འདུག་ག་ཅིག་ངས་ལྷག་བསམ་རྣམ་དག་ཐོག་ནས་ང་ལས་ཀ་བྱེད་ཀྱི་ཡོད། ངས་ལས་ཀ་ཁ་ནས་གཅིག་པོ་བཤད་པ་མ་ཚད་ངས་དངོས་གནས་ཁོ་རང་ལས་ཀ་བྱས་པ་ཡིན། བོད་ཡིག་མཁས་པ་ཚོ་ཡིན་པ་རེད་ནང་ལ་སྐད་བཏང་བྱས་རོ། སློབ་གཞི་རྩ་འཛིན་བཟོ་སྟངས་དེ་ཚོ་ཡིན་ན་ངས་ཏིས་ཉམས་མྱོང་ཡོད་རོ། འདི་བྱས་བོད་ཡིག་མཁས་པ་ཚོ་མཉམ་དུ་བཟོས། ང་ཁ་ལག་བཟོས། ཁ་ལག་སྤྲད། འདི་འདྲ་བྱས་སློབ་གཞི་རྩ་འཛིན་དེ་ཚོ་བཟོས། ངས་ཤེས་རིག་དྲུང་ཆེ་དང་བཀའ་བློན་དང་གཉིས་གསུམ་ལ་ཡང་ངས་བཅར་ཡིན། ཆུ་ཚོད་1་སྐད་ཆ་བཤད་བྱས་ང་ཚོ་འདི་སློབ་གྲྭ་བདག་པོ་རྒྱག་རོགས་བྱེད་ཟེར། ད་དེ་ཆ་ཚང་བ་ཅིག་རོགས། ང་ཚོ་སློབ་གཞི་རྩ་འཛིན་ཚད་དང་ལྡན་པ་ཅིག་བཟོ་རོགས་བྱེད་ཟེར། ད་དེ་དགོས་མཁོ་དེ་ག་རེ་ཡོད་པ་དེ་ངས་གསལ་པོ་ཧ་གོ་གི་ཡོད་ཟེར། ད་ངས་དེ་ཉམས་ཞིབ་ཚང་མ་བྱས་ཚར་བ་ཡིན། སི་པེ་ནིཤ་བསླབ་སྟངས་ག་འདྲ་བསླབ་ཀྱི་འདུག་རོ། ཨིན་ཇི་བསླབ་སྟངས་ག་འདྲ་བསླབ་ཀྱི་འདུག་དེ་ལ་རྒྱ་སྐད་བསླབ་སྟངས་ག་འདྲ་བསླབ་ཀྱི་འདུག་ཧ་ལམ་ཏེ་ལུ་གུ་བསླབ་སྟངས་ག་འདྲ་བསླབ་ཀྱི་འདུག་ངས་འདི་ཚང་མ་གི་རོ། སི་ལེ་བ་སི་ཚང་མ་ངས་རི་བིའུ་བྱས་ཡིན། ད་འདི་འདྲ་ཞིག་དགོས་ཀྱི་འདུག་ང་ཚོ་སློབ་གཞི་རྩ་འཛིན་དེ་དགོས་ཀྱི་འདུག་ཟེར་ན་ངས་དངོས་གྲུབ་ལགས་ཞུས། ག་ད་པད་མ་དབྱངས་ཅན་ལགས་ཁོ་ཚོ་2019་ལ་སློབ་གཞི་རྩ་འཛིན་དེ་བཟོས་ཡོད་རེད། འདི་ལ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ད་དུང་འགྲོ་ཐུབ་ཀྱི་ཡོད་མ་རེད། ད་གཅིག་ང་ཚོ་སྐྱོན་དེ་ག་རེ་འདུག་ཟེར་ན་ང་རང་ཚོ་ནང་ལོགས་ལ་ཡ་ཅིག་ག་རེ་ཟེར་དགོས་རེད། མཉམ་རུབ་ཀྱི་ནུས་པ་ཞིག་སྟོན་ཐུབ་པ་ཞིག་འདུག་ཊིམ་ཝོག་ཅིག་ཡོད་རེད། འདི་ང་ཚོས་དཔེ་ག་ལབ་དགོས་རེད། དཀོན་པོ་འདྲ་བོ་ཞིག་དང་སྐྱོ་བོ་རེད་ཤག་དེ་ལ་ཡ་སློབ་གཞི་རྩ་འཛིན་ཚད་དང་ལྡན་པ་བྱས། དགེ་རྒན་ཚོ་ལ་ཡིན་ན་སྐུ་ལས་དཔེ་མི་སྲིད་མང་པོ་ཡོད་རེད་རོ། དུས་ཚོད་ཞེ་དྲག་ཡོད་མ་རེད། ངས་ཟེར་ན་ག་རེ་ཞུ་དགོས་ཟེར་ན་ང་ཚོ་སློབ་གཞི་རྩ་འཛིན་བཟོས། འདི་ལ་དཔག་པའི་ང་ཚོ་འདི་བཟོས། ཊི་ཆིང་མེ་ཊི་རི་ཡལ་ཚང་མ་བཟོས། ད་ཤེས་རིག་ནས་འདི་བཟོ་རོགས་གནང་། ཨ་ནི་འདི་ལ་གཞི་ལ་བཞག་པའི་ཐོག་ནས་ཨ་ནི་ང་ཚོའི་གི་མོ་ནི་ཊར་འདི་ག་འདྲ་བྱེད། སྤུ་གུ་ཚོ་ལ་ཡ་སློབ་སྦྱོང་འདི་ཡར་རྒྱས་འགྲོ་གི་ཡོད་མེད་འདི་ག་འདྲས་ཟེར་ནས་མེ་ཊི་རིག་སི་འགྲོ་མ་སོང་ན་འདི་ང་ཚོ་ག་འདྲས་བྱེད་ཀྱིན་པ་འདི་གསལ་བོ་བཟོས་ཁ། སྤྱི་མཐུན་ཚོགས་པའི་ནང་ལོགས་སློབ་གྲྭ་འདི་ག་ལ་གང་འཚམ་ཅིག་གི་འགན་ཅིག་འཁྱེར་ན། འཛིན་སྐྱོང་འདི་དེ་ནས་བྱེད་བཅུག་ཤེས་རིག་ལས་ཁུངས་ནས་རེད་བ་སྟངས་འཛིན་བྱས་སློབ་སྦྱོང་བྱས། འདི་ག་ས་ཟབ་སྦྱོང་དང་འདི་ཚོ་ཁྲིད་ཐུབ་ན། འཛིན་གྲྭ་10་པ་དང་དུ་བ་སླེབས་དུས་སྐབས་སུ་ཡིག་རྒྱུགས་བཏང་ཡ་བཟོས། མཐའ་མ་དེ་ལ་ཡིན་ན། ལག་འཁྱེར་ཚད་ལྡན་ཅིག་སྤྲད་ཡ་ཡོད་རྒྱུ་བཟོས་ན་ང་ཚོ་ཀོ་ལེཇ་དང་དུ་བ་ལ་ཡ་ཁེ་རེ་ཌིཊ་ཡོད་རྒྱུ་འདི་བཟོ་ཐུབ་ཡ་རེད་ཤག་ངེད་ཀྱི་སློབ་གྲྭའི་ཁག་གི་སློབ་སྤྱི་ཚོ་ལ་ཡ་སྐད་ཆ་དྲིས་པ་ཡིན། ང་ཚོ་སློབ་གྲྭ་དེ་ཡོད། དེ་ལ་ཡ་ཨ་ནི་འདི་ག་ས་ལག་འཁྱེར་རག་གི་རེད་པས། ཁོ་ཚོ་ཡིག་ཚད་བཏང་ཡ་དེ་འདྲ་ཆ་རྐྱེན་དེ་འདྲ་བཟོ་ཡ་ཡོད་རེད་པས། བྱེད་དུས་སྐབས་སུ། ཁྱེད་རང་ཚོ་གི་ལག་འཁྱེར་ཚད་དང་ལྡན་པ་ཅིག་སྤྲད་ཤོག་འདི་ནང་ལོགས་ད་ཊེན་སི་ཀི་རིབ་གཞི་བཟུང་གི་འཁྱེར་ཤོག་ང་ཚོས་སྤྲད་དགོས་གསུང་གི་འདུག་རོ། དེ་ནི་ཊེན་སི་ཀི་རིབ་བཟོ་ཡ་འདི་ལ་ཡ་ང་ཚོ་ལ་རྒྱབ་སྐྱོར་འཕར་མ་ཞིག་དགོས་རོ། ད་འདི་དངོས་གནས་བོད་ཡིག་མཁས་པ་ཚོ་གི་ད་ཤེས་རིག་ལས་ཁུངས་དང་འདི་རིགས་ཀྱིས་གནང་བ་རེད་ཟེར་ན་འདི་ཡག་པོ་འདུག་ཟེར། ད་ཡིན་ནའི་ཤེས་རིག་དང་བོད་གཞུང་ནས་དངོས་གནས་ཁོ་རང་ཚོ་གི་ནས་མ་གནང་བ་མ་རེད་ཤག་ཡ་གནང་གི་འདུག་ད། གནང་གི་འདུག་ད་ཡིན་ནའི་ང་རང་ཚོ་སྤྱི་འཐུས་རྣམ་པ་ཚོ་ག་འདྲས་ཞིག་དགོས་ཀྱི་འདུག་ཟེར་ན། དེ་ལ་དགོས་མཁོ་དེ་ག་རེ་ཡོད་པ་དེ་ཁ་གསལ་བོ་ཐོག་ནས་ཞུས་ཐུབ་ན། ཨ་ནི་ཤེས་རིག་ལས་ཁུངས་ནས་ཏག་ཏག་པུ་ར་གནང་དགོས་འདུག་ཨ། འདི་གི་དུས་བྱེད་དུས་སྐབས་སུ་ང་རང་ད་ལྟ་སྤྱི་འཐུས་ལངས་ཡ་དེ་དམིགས་ཡུལ་ནང་ལོགས་ནས་གལ་ཆེ་ཤོས་ནང་ལོགས་ནས་འདི་གལ་ཆེ་ཤོས་བརྩི་ཡོད་ངས། ང་རང་ལ་ཡ་ཉམས་མྱོང་ཕུན་སུམ་ཚོགས་པ་བྱེད་དུས་སྐབས་སུ་ཉི་མ་དང་པོ་ཁོ་རང་ནས་གང་ལྟར་ཤེས་རིག་ལས་ཁུངས་ཀྱི་སྐད་ཆ་དྲིས་པ་རེད་ཟེར་ན། མི་མང་དགོས་མཁོ་ག་རེ་རེད། སློབ་གྲྭའི་དགོས་མཁོ་ག་རེ་རེད། དགེ་རྒན་གྱི་མངོན་འདོད་དེ་ག་རེ་རེད། ཕ་མའི་རེ་བ་དེ་ག་རེ་རེད་ཟེར་ན། ངས་རྟགས་ཞུ་ཐུབ་ཡ་ཡོད་ཀྱི། འདི་ང་ལ་ཆ་རྐྱེན་འདི་དུས་སྐབས་སུ་ང་འདི་གནད་འགག་ཆེན་པོ་མཐོང་གི་ཡོད། ངེད་ཀྱི་ད་ལངས་ཡ་གི་པི་ལེཊ་ཕོམ་མ་སོང་ནས་གཅིག་འདི་འདི་ཡིན། འདི་ཐོག་ནས་ཕལ་ཆེར་ལན་འདི་ཐུག་གི་ཡོད་ཀྱི་རེད། འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་ངས་འདི་ལས་ཀ་འདི་བྱེད་ཐུབ་པ་ཅིག་ང་གལ་སྲིད་ཡར་སླེབས་པ་རེད་ཟེར་ན་བྱེད་ཐུབ་པ་ཅིག་བྱེད་ཀྱི་ཡིན་ཟེར་ལ་འདི་ཞུ་ཡ་ཡིན། འདི་མཐའ་མ་དྲི་བ་གཉིས་མ་ཞིག་མེད། འདི་ཞུ་ལ་ད་དུས་ཚོད་འདི་ཕྱི་པོ་ཆགས་སོང་ཨ། ད་དང་པོ་ལྷག་པ་ལགས་ཁོ་རང་བྱས་ཡིན། འདི་ཞུ་དྲི་བ་བཏང་མཁན་ཡོད་ན་གཅིག་ལ་གོ་སྐབས་ཡོད། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཚང་མ། ད་ངས་མི་པར་ཡ་ལྟར་ཆེ་མ་ལྟར་སྐད་ཆ་བཤད་དུ་ས་བར་ད། གར་ས་ད་དེ་རིང་འདི་ང་ཚོ་ཆོས་ཀྱི་སང་ལ་སྤྱི་འཐུས་བཞེངས་པ་དཔེ་མི་སྲིད་དགའ་བོ་འདྲ་བོ་བྱུང་སོང་རོ། དང་པོ་ད་ངེད་ཀྱི་བསམ་བློ་སྐད་ཆ་བཤད་པ་རང་རང་སེམས་པ་གི་མ་བཞག་ན་བསམ་སོང་། ཡིན་ནའི་ད་བཀའ་སློབ་ཉན་འདི་གཅིག་འཆར་གཞི་མང་པོ་ཞིག་བསྟར་བ་དངོས་གནས་ཁོ་རང་གི་རྒྱབ་སྐྱོར་ད་ང་ཚོ་ཚང་མ་གི་ཅིག་ག་ལ་བོར་ད་ས་པོར་ད་ཤུགས་ཆེན་པོ་དགོས་འདུག་རྒྱབ་སྐྱོར་མེད་པ་ལངས་ཐུབ་མ་རེད་ང་ཚོ་གི། ཡིན་ནའི་དཔེ་མི་སྲིད་ཀྱི་ད་སེམས་ཁམས་ཀྱི་སྐོར་རེད། ད་སྤྱོད་འཇུག་དབུ་མ་རིག་པ་ཞེ་པོ་བཤད་སོང་ང་ཚང་མ། ད་ང་ཚོ་ད་ལྟ་གནས་སྐབས་ཀྱི་དགོས་ཡ་ད་ག་རང་རེད། བོད་པ་མི་ལ་ང་ཚོ་ད་དེང་སང་དཔེ་དཀའ་ངལ་འདུག་སྤུ་གུ་དཀའ་ངལ། ད་ང་ཚོ་སློབ་སྟོན་ཡོད་ནི་མེད་ནི་ཞུ་ས་ད་ག་རང་རེད། ཆོས་ཀྱི་སང་རེད། སྤུ་གུ་གཅིག་མ་དྲན་ད་ག་འདྲས་བྱེད་དགོས་རེད། ད་གཅིག་སློབ་སྟོན་འདྲ་བོ་ད་ད་ལྟ་བར་དུ་ད་ང་ཚོ་སྤུན་ཀྱག་ད་སྤུན་ཀྱག་མིན་པ་ད་ཚང་མ་ལ་སློབ་སྟོན་གནང་དགོས་རེད། ཨ་ནི་དཔེ་མི་སྲིད་ཀྱི་ད་ཡག་པོ་བྱུང་སོང་། ད་རིང་ཨ་ནི་མི་མང་པོ་ཕེབས་ཤག་ཐུགས་རྗེ་ཆེ། ད་ང་ཚོ་ཐོབ་ཡག་ལ་ང་ཚོ་ག་རེ་བྱེད་དགོས་ལབ་ན་ང་རང་ཚོ་ད་མི་100་ཕེབས་ཡག་རེད། ཚང་མ་གི་སོ་སོ་ད་དངོས་གནས་འདོད་པ་ཡོད་པ་ཡིན་ན། སོ་སོ་གྲོགས་པོ་དགའ་བོ་ཉེ་བོ་ཨོ་ད་ག་བ་འདི་བར་མི་ནི་སོ་ཊ་ག་བ་འདི་ཡོད་ན་སའུཐ་ལེག་སི་ཊི་ག་བ་ཁེ་ན་ཌ་ག་བ་ཡིན་ནའི་སོ་སོ་གྲོགས་པོ་དང་སྤུན་ཀྱག་ཤུགས་རྒྱག་ཡ་ད་ང་ཚོའི་ལས་འགན། མ་འོངས་པ་ང་ཚོ་ག་བ་ལ་ཕན་གྱི་རེད་ལབ་ན། ཀ་ལི་ཧྥོར་ནི་ཡ་བོད་པ་ཡིན་རེད་བ། ད་བོད་པ་ཚང་མ་ལ་ཕན་གྱི་རེད་ད་ང་ཚོ། ཡིན་ནའི་དམིགས་བསལ་གྱི་ཀ་ལི་ཧྥོར་ནི་ཡ། ད་ཚོགས་ཁང་ཉོ་ཡ་ལ་ཤུགས་རྒྱག་རོགས་བྱེད། ཚོགས་ཁང་ཉོས་ཚར་བའི་རྗེས་ལ་ང་ཚོ་སློབ་གྲྭ་ཡག་པོ་ཆགས་ཀྱི་རེད། ད་ད་ལྟ་ང་ཚོ་དེ་དཀའ་ལས་ག་ཚོད་འདུག་སློབ་གྲྭ་དེ་འདྲ་ལ། ད་ལྟ་ཁོང་ཚོ་སློབ་གྲྭ་དཀའ་ལས་ལབ་ཀྱི་འདུག་སློབ་གྲྭ་དཀའ་ལས་དེ་ག་རེ། ཚོགས་ཁང་རེད། ཚོགས་ཁང་ཡག་པོ་བྱུང་ན་སློབ་གྲྭ་ཡག་པོ་ཚུགས་ཐུབ་རེད། ད་ད་ལྟ་ང་ཚོ་སྤུ་གུ་དཔེ་དཀའ་ལས་རོགས་གཞས་འདི་ནས་འཁྲབ་ཀྱི་རེད། དེ་འཛིན་གྲྭ་ཚོགས་རེད། སྤུ་གུ་ཕོ་ཀ་སི་བཅས་བྱེད་ཐུབ་ཀྱི་མ་རེད། ད་ཚོགས་ཁང་དེ་དཔེ་གལ་ཆེན་པོ་རེད། དེ་འདྲ་དེ་འདྲ་རེད་ཤག་ད་ཚང་མ་ཨ་ནི་དྲི་བ་དམིགས་བསལ་མི་འདུག་ད་ཚོགས་ཁང་དེ་ལ་ཤུགས་རྒྱག་རོགས་བྱེད། ཨ་ནི་དཔེ་མི་སྲིད་དགའ་བོ་བྱུང་། ཨ་ནི་ཚང་མ་སྐུ་མཁྱེན་ད་ག་རང་ཤུགས་རྒྱག་རོགས་བྱེད། ཚང་མ་བརྒྱུད་སྐུལ་མང་བྱེད་རོགས་བྱེད། ཐུགས་རྗེ་ཆེ་གནང་། ཡ་ཐུགས་རྗེ་ཆེ། ཨ་ནི་ངས་རྟེན་འབྲེལ་གྱི་ཡ་ཁ་བཏགས་ཤིག་ད་རིང་། ཁ་བཏགས་དེ་ཡང་། ཧ་ལོ། ཁ་བཏགས་དེ་དམིགས་བསལ་ངས་འཁྱེར་བ་ཡིན་དེ་མེད། རང་བཞིན་གྱིས་ང་རང་སྦ་ཁུག་ནང་འཛུལ་ཤག་ཡ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། པར་དུ་གར་པར། པར་དུ་ཡ། ཐུགས་རྗེ་ཆེ་ཁོ་ལ་བ། ཐུགས་རྗེ་ཆེ། དཔེ་མི་སྲིད་རྒྱབ་སྐྱོར་ཡག་པོ་ཐུགས་རྗེ་ཆེ། ཐུགས་རྗེ་ཆེ། ད་ཁོ་ལ་བ་ལ་ང་ཚོ་དེ་སྤྱི་པའི་གི་ད་ཞལ་ལག་ཞུ་ཡ་ད་འདུ་ཚོགས་ཐོག་ལ་ཡིན་ན་ཁོ་རང་ག་དུས་ཡིན་ན་ཡོད་པ་རེད། ཐུགས་རྗེ་ཆེ། དེ་ལ་ཡིན་ན་ད་རྒྱབ་སྐྱོར་ཞུ་གནང་སོང་། ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་ལྟ་དེ་ཁོ་རང་གིས་ད་ལྟ་དེ་ད་གར་སོང་རེད། དགོངས་ཚུལ་འདི་གསུངས། འདི་ནང་ལོགས་ལ་ཡ་ད་ལྟ་ང་ཧོབ་དེ་ག་ཅིག་དྲན་སོང་། དངོས་གནས་ཕ་མ་གཞོན་པ་ཚོ་ལ་ཡ་དེ་སྐུ་ལས་ཡང་མང་པོ་ཞིག་འདུག་ཨ། ངས་དེ་ག་དུས་ནས་མཐོང་བསྡད་ཀྱི་འདུག་ད་བོད་པ་གཞོན་སྐྱེས་མང་པོ་ཅིག་གིས་ཡང་སྤུ་གུ་དང་མཉམ་དུ་ཡང་འབྲེལ་བ་དེ་ཡག་པོ་བྱེད་ཐུབ་ཀྱི་མི་འདུག་ཨ། ང་ཚོ་ཕྱི་རྒྱལ་འདི་བ་ག་ས་རྒྱ་གར་ལ་མར་འགྲོ་དུས་སྐབས་སུ་འདི་ལ་ཨ་རི་སྤུ་གུ་ཚོ་སྡུག་ཅག་དཔེ་འདུག་རེད་ཞིག་མ་འདྲ་བ་ཞིག་འདུག་ལ། འདི་སྐད་ཆ་འདི་མང་པོ་ཞིག་ལབ་ཀྱི་འདུག་ད་ངས་སེམས་ན་འདི་འདྲ་རང་ད་རེད་བསམ་གྱི་མི་འདུག་ལབ་ནས་ངས་ཞུ་གི་ཡོད། གཅིག་ནས་ང་རང་ཚོ་འདིར་སྤུ་གུ་ཚོ་གི་ཕྱག་ལས་དཀའ་ལས་བཀའ་མོལ་གནང་སྟངས་ཅིག་ཡོད་རེད་བ། འདི་ཡང་རྒྱལ་ཁབ་གཞན་དང་ད་འདྲ་གི་མ་རེད། འདིའི་བྱེད་དུས་སྐབས་སུ་འདི་གི་མཐུན་པའི་ཐོག་ནས་ང་ཚོ་བཀའ་མོལ་གནང་ཐུབ་ཡ་དེ། Intercultural Communication ལབ་ཤོར་བ་འདི་དཔེ་མི་སྲིད་གལ་ཆེན་པོ་རེད་ཤག་སྔོན་མ་ང་ཚོ་དེ་ཚོགས་འདུ་ཚོགས་པའི་སྐབས་སུ་དེ་ལ་ཡིན་ན་ངེད་ཀྱི་འདི་གནད་འགག་ཆེན་པོ་རེད་ཤག་ལྷག་པར་དུ་ཨ་མེ་རི་ཀ་འདྲ་བོ་ཆ་བཞག་པ་རེད་ཤག་ན་ང་ཚོ་ཀོ་མུ་ནི་ཀེ་ཤན་སློབ་བསླབ་བྱ་བྱེད་རོགས། འདི་ལས་ཀ་ག་བ་བྱེད་པ་ཞིག་ན་འདི་སྦྱང་བཅུག་གི་རེད། ང་ཚོ་དགེ་རྒན་ཚོ་ལ་ཡིན་ན་འདི་ཡིན་གཅིག་མིན་གཅིག་སློབ་སྦྱོང་འདི་དགོས་ཀྱི་འདུག་ཟེར་ལབ་ནས་ངས་དེ་པྲོ་ཕེ་སར་བསྟན་འཛིན་རྡོ་རྗེ་ལ་ཡར་སྐད་བཏང་རེད། ད་དེ་དུས་ཁ་ཤས་ཀྱིས་ད་ཚོགས་ཆེན་སྐབས་སུ་རེད་བ། འདི་ཚོགས་འདུ་འདི་སྒྲིག་མཁན་ཚང་མ་ང་ཡིན། ཨ་མ་དགེ་རྒན་རྣམ་པ་ཚོ་གིས་འདི་ལབ་ཀྱི་འདུག་ཨོ་འདི་ང་ཚོ་ད་སྐད་ཆ་བཤད་སྟངས་ཤེས་ཀྱི་མ་རེད་ལབ་ཀྱི་ཡོད་རེད་པས་ལབ་ནས་བསྙད་དགོས་ཀྱི་འདུག་ཁ་ཤས་ཀྱིས་རེད་བ། ངས་འདི་མ་རེད་ད་ང་ཚོ། ངས་འདི་དཔྱད་པ་བྱེད་ཡོང་དུས་སྐབས་སུ་ག་རེ་འདུག་ཟེར་ན། སར་ཝེ་འདི་དུས་སྤུ་གུ་ཚོ་གིས་སར་ཝེ་ནང་ལོགས་ག་རེ་བྲིས་འདུག་ན། དགེ་རྒན་རྣམ་པ་ཚོ་གིས་དངོས་གནས་ཅིག་མ་འགྲིག་པ་དང་མ་འཐུས་པ་དེ་མང་པོ་ཞེ་པོ་ཅིག་བྲིས་ཡོང་གི་འདུག་དགེ་རྒན་ཚོ་ལ་སྐད་ཆ་དྲིས་ཡོང་དུས་སྐབས་སུ་སྤུ་གུ་ཚོ་ཁ་ལ་ཉན་གྱི་མི་འདུག་འདི་གཉིས་བར་ལ་ཧེ་བག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདུག་འདི་ང་ཚོ་དངོས་གནས་རེད་འདིར་དང་། མིག་མཐོང་ལག་ཟིན་གྱི་འདི་འགྱུར་བ་འགྲོ་བསྡད་ཡོད་རེད། ང་ཚོའི་བསམ་པ་ལ་རེད་བ། ང་ཚོའི་སྤུ་གུ་འདི་བོད་པ་རང་ཡིན་བསམ་བསྡད་ཀྱི་ཡོད་རེད་དེ། ཡིན་ནའི་ཁོ་ཚོ་དེ་ཉི་མ་ལྔ་དེ་དབྱིན་ཇི་སློབ་གྲྭར་འགྲོ་དུས་སྐབས་སུ་ག་ལ་གང་འཚམ་ཕྱི་རྒྱལ་གྱི་ལྟ་བ་དེ་ཡོད་རེད། རྒྱུ་མཚན་ལྡན་པའི་སྐད་ཆ་དེ་མ་བཤད་བྱས་ང་ཚོ་བོད་པའི་སྐད་ཆ་བཤད་སྟངས་ཡོད་ར། དེ་ཧ་ལམ་མ་སོ་ཅིག་བྱེད་ཡ་ཡོད་མདོག་འདྲ་བོ་བྱེད་ཡ་བྱེད་བ། འོ་དེ་འདྲ་བྱེད་བསྡད་ན་སྤུ་གུ་དེ་འཁྱེར་ཐུབ་ཀྱི་མ་རེད་ང་ཚོའི་སྤུ་གུ་ཚོ་དེ། ཁོ་དེ་དགེ་རྒན་ཚོ་བསླབ་བཞག་ཡོད་རེད། ཁྱེད་རང་ཚོ་དྲང་པོ་མེད་རྒྱུ་དེ་ཡིན་ན་སྐད་ཆ་བཤད་ཁ་ཐུག་པ། འདི་བྱེད་དུས་སྐབས་སུ་ང་ཚོ་ང་རང་ཚོ་ངོས་ནས་ཏིས་ཤིག་སྐད་ཆ་བཤད་དུས་ཡིན་ནའི་མི་རྒན་པ་ནང་བཞིན་སྤུ་གུ་ཚོ་ལ་ཡིན་ན་གུས་ཞབས་ལྡན་པའི་ཐོག་ནས་སྐད་ཆ་བཤད་ན། ཕྱི་རྒྱལ་སྤུ་གུ་ཚོ་དཔེ་ཉན་གྱི་རེད་ད། ཨ་རིའི་སྤུ་གུ་ཚོ་དཔེ་ཉན་གྱི་རེད། འདིའི་སྒང་ལ་ཡིན་ན་ཁོ་ཚོ་ལ་ཡ་འདི་ལ་བཟང་སྤྱོད་དཔེ་ཡོད་རེད། བཟང་སྤྱོད་ཀྱི་ཐོག་ནས་སྐད་ཆ་འདི་འདྲ་བཤད་ད་ར། Oh, that's right ལབ་ཀྱི་རེད། ད་དངོས་གནས་རེད། འདི་ང་རང་ཉམས་མྱོང་ཡོད། ད་ང་སློབ་གྲྭའི་སློབ་སྤྱི་བྱས་ནས་དེ་དུས་སྐབས་སུ་དགེ་རྒན་ཁ་ཤས་ཀྱིས་ད་སྤུ་གུ་འདི་ཁྱོན་ནས་ཉན་གྱི་མི་འདུག་འདི་སྐད་ཆ་བཤད་རོགས་བྱེད་ལབ་དུས་ངས་སྐད་ཆ་བཤད་འདི་བྱེད་དུས་སྐབས་སུ། ལྷག་པར་དུ་ད་ང་ཚོ་འདི་ལ་ཡ་སྤུ་གུ་ཚོ་ལ་ཡ་སྡིགས་ར་ཞེ་དྲག་བསྐུལ་དགོས་མི་འདུག་ལྷག་པར་དུ་ང་ཚོ་ད་ལྟ་སེམས་ཅན་ཐམས་ཅད་བདེ་བ་དང་བདེ་བའི་རྒྱུ་དང་ལྡན་པར་གྱུར་ཅིག་ང་ཚོ་ཞུ་འདོད་སྐྱོ་བསྡད་ཡ་ཞུ་བ་ཚད་མེད་བཞི་དེ། ཚད་མེད་བཞི་དེ་ཉམས་ལེན་བྱེད་པ་རེད་ཟེར་ན་ད་ག་རང་རེད་ཤག་དང་པོ་བློ་ཟུར་དུ་བཏང་སྙོམས་དེ་དེ། དེ་ནས་སྤུ་གུ་དེ་ལ་ཡ་གུས་ཞབས་ལྡན་པའི་ཐོག་ནས་རྗེས་སུ་ཡི་རང་བྱས་ནས་སྐད་ཆ་བཤད་པ་རེད་ཟེར་ན་སྤུ་གུ་དེ་རང་བཞིན་འགྱུར་བ་འགྲོ་གི་འདུག་དེ་ནས་བྱམས་དང་སྙིང་རྗེ་གི་ཐོག་ནས་སྐད་ཆ་འདྲ་བོ་དེ་འདྲ་བཤད་ཡ་འགོ་བཙུགས་པ་དང་ར། ཁོ་ཚོའི་གི་འགྱུར་བ་འབྱོར་བ་དེ་རང་བཞིན་མེད་འགྲོ་གི་འདུག་ད། ག་ཅི་ཟེར་ན་དེ་ལ་ཡ་བཟང་སྤྱོད་ཞེ་པོ་བསླབ་དགོས་རེད། ད་དེ་བྱེད་དུས་སྐབས་སུ་ང་ཚོའི་སྤུ་གུ་གཞོན་པ་ཚོ་དང་མི་རྒན་པ་ཚོ་གི་བར་དེ་ལ་ཡ་སྐད་ཆ་འབྲེལ་བ་ཡག་པོ་མཐུད་ཐུབ་ཡ་དེ་གནད་འགག་ཆེན་པོ་རེད་ཤག་བྱས་ཙང་སེམས་ཁམས་འཕྲོད་བསྟེན་དང་འབྲེལ་བའི་ཐོག་ནས་སློབ་གསོ། ཁྱིམ་ཚང་གི་སློབ་གསོ་འདི་འདྲའི་མང་པོ་ཅིག་སྤྲད་ཡ་ཡོད་ས་རེད། འདི་ཚོ་ཡིན་ན་ད་ཤེས་རིག་ལས་ཁུངས་ལ་འབོད་སྐུལ་ཞུ་ཡ་རེད་བ། ཆོས་དོན་ལས་ཁུངས་ལ་ཞུ་ཡ་ཡོད་ཀྱི་རེད་བསམ་གྱི་འདུག་འདི་ཐོག་ནས་ད་ག་འདྲ། དེ་ས་གནས་ས་ཐོག་གི་མི་མང་ཚོ་གི་མངོན་འདོད་འབྱོར་བ། འདི་སྒྲུབ་ཐུབ་ཡ་འདི་ང་ཚོ་བཙན་བྱོལ་སྒྲིག་འཛུགས་ནང་ལོགས་ནས་ག་ལ་གང་འཚམ་ཞིག་སྒྲིག་ཐུབ་པ་བྱེད་དགོས་བསམ་གྱི་འདུག་འདི་ཡིན་ན་འགན་གཙོ་བོ་འདི་སྤྱི་འཐུས་ལ་ཡོད་རེད་བསམ་གྱི་འདུག་སྤྱི་འཐུས་རྣམ་པ་ཚོ་ཡར་འགྲོ་བྱས། ལོ་གཅིག་ལ་ཐེངས་མ་གཉིས་ཕ་གིར་འགྲོ་པར་ཊི་འདྲ་བོ་ཞིག་བཏང་ཡོད་པའི་སྐད་ཆ་འདྲ་བོ་ཞིག་བཏང་མ་ཡིན་པ་རེད་བ། དངོས་གནས་མི་མང་རང་གི་བདེ་སྡུག་རང་བལྟས་བྱས་སྐད་ཆ་བཤད་ན། ང་ཚོ་ཕོག་ཐུག་འགྲོ་ཡ་དང་འདྲ་མི་འདྲ་ག་གེ་ཡོད་པར་བསམ་གྱི་མི་འདུག་ར། ང་ཚོ་མི་མང་གི་མངོན་འདོད་འདི་ངས་གོང་དུ་ཞུས་སོང་ཡ། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གཞིར་བཟུང་ཤར་བསྐྱོད་བྱེད་ཡ་འདི་བྱས། སྒྲིག་འཛུགས་ལ་ཡ་དབུ་བ་དཔུང་འདེགས་ཞུ་ཡ། སྒྲིག་འཛུགས་ཀྱི་གཏན་ལ་ཕབ་པའི་སྲིད་བྱུས་འདི་ལ་ཡ་གཞི་ལ་བཞག་པའི་ཐོག་ནས་ང་ཚོ་ལས་འགུལ་འདི་བརྩམས། ཨ་ནི་བོད་དོན་བོད་པ་སྤྱི་ཡི་རྩ་དོན་དོན་དག་ལ་ཕན་པའི་བོད་ནང་གི་བོད་པ་ཚོ་གི་ཆེད་དུ་ལ་ཡ་ལས་ཀ་བྱེད་པ་རེད་ཟེར་ན། འདིའི་ཐོག་ལ་ཡ་ང་ཚོ་རྩོད་པ་རྒྱག་དགོས་ཡ་ག་གེ་ཡོད་མ་རེད། ཚང་མ་མཉམ་དུ་ཡོད་པ་རེད་བ། འདི་ངས་བསམ་གྱི་འདུག་ཨ་ནི་བྱེད་དུས་སྐབས་སུ་ཕ་མ་གཞོན་པ་ཚོ་ལ་ཡིན་ནའི་ད་ག་རང་། གང་ལྟར། སྤྱི་འཐུས་འདི་ང་སྤྱི་འཐུས་ཆགས་པ་རེད་ཟེར་ན། གང་ལྟར་ལོ་གཅིག་ལ་ཐེངས་མ་གཉིས་ཕ་གིར་འགྲོ་ཡ་ཙམ་མ་ཡིན་པ་དངོས་གནས། ཉི་མ་དང་ཟླ་བ་བདུན་ཕྲག་ལོ་བསྟུད་བྱས། གང་ལྟར་ཁྱེད་རང་ཚོ་དོན་དག་ལ་ཡ་ལས་ཀ་བྱེད་ཡ་གི་ཆོད་སེམས་བརྟན་པོ་ཡོད་ཟེར་འདི་ཞུ་བ་ཡིན། ཐུགས་རྗེ་གནང་། དྲི་བ་བཏང་མཁན་ཡོད་པ་ན། དགོངས་ཚུལ་དྲི་བ། མེད་པ་ཡིན་ན། ཕལ་ཆེར་ནི་མཚམས་བཞག་ན་འགྲིག་གི་ཡོད་པ་འདྲ་པོ་འདུག་ཨ་ནི་ད་ཚང་མ་མི་ཞེ་པོ་ཅིག་མང་པོ་ཕེབས་ཤག་དེ་རིང་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ད་མི་མང་པོ་ཕེབས་ཡོད་རེད། དེ་ཡིན་ན་མི་ཚང་མ་100%སྐལ་བཟང་ལགས་ལ་ཨ་ནི་རྒྱབ་སྐྱོར་གནང་གི་ཡོད་པ་ཁྱབ་ཀྱི་མ་རེད་བསམ་གྱི་འདུག་རེད་པ། ཡིན་ན་ཡང་ད་ད་ལྟ་ཁོ་རང་གིས་བཀའ་མོལ་འདི་ཚོ་གནང་། འཆར་གཞི་འདི་ཚོ་བྱས། ཨ་ནི་ཚང་མ་ཟབ་ཞིང་རྒྱས་པ་གནང་དུས། ཨ་ནི་ད་ལྟ་ཕར་ཕེབས་དུས་ཨ་ནི་གལ་སྲིད་ཐུགས་ལ་དོགས་པ་ཡོད་པ་དང་དེ་འདྲ་ཡིན་ན། ཨ་ནི་བརྗེ་པོ་ལོག་ནས་ཨ་ནི་རྒྱབ་སྐྱོར་གནང་ཐུབ་ཡག་གི་ཨ་ནི་བསམ་བློ་ཅིག་འཁོར་ཡོད་པའི་རེ་བ་ཞུ་གི་ཡོད། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ། དགོང་དག་དེ་རིང་ཕེབས་པ་འདི་ལ། ཨ་ནི་གལ་སྲིད་སྐལ་བཟང་ལགས་ཞལ་བཞེངས་ཡ་འདི་ལ་རྒྱབ་སྐྱོར་ཤུགས་ཆེན་པོ་གནང་གི་ཡོད་ན། ཨ་ནི་ཕེབས་ལམ་ལ་ཨ་ནི་ཕ་གི་ལ་ཌོ་ནེ་ཤན་གནང་ས་ཞིག་བཟོས་ཡོད། ག་ཅི་ལབ་ན་ད་ང་ཚོ་འདི་སྐལ་བཟང་ལགས་ཁོ་རང་ཐུགས་འདོད་ཟེར་མཁན་མི་འདུག་འདི་ཚོ་ཐོག་ལ། ཡིན་ན་ཡང་ད་ངས་ཀྱི་ད་འདི་ཡང་ཁོ་མི་མང་ཚང་མའི་གི་དོན་དག་ལ་ཁོ་རང་ཡར་བཞེངས་ཀྱི་ཡོད་དུས་ཡང་རྒྱབ་སྐྱོར་གནང་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་ད་ལྟ་དེ་ཙམ་མ་རེད། ཨ་ནི་མི་ནི་སོ་ཊ་དང་ས་ཆ་ཁ་ཤས་ལ་ཕེབས་ཡག་གི་འཆར་གཞི་ཅིག་ཡོད་དུས། ཨ་ནི་ངས་ཀྱི་གལ་སྲིད་ཐུགས་འདོད་ཡོད་པ་ཡིན་ན། ཨ་ནི་རྒྱབ་སྐྱོར་གནང་ནས་ཨ་ནི་ཕ་གི་ལ་ཨ་ནི་ཁེམ་པེན་དོན་དག་ལ་ཌོ་ནེ་ཤན་གནང་རོགས་ཅེས་ཞུ་གི་ཡིན། ཨ་ནི་ཡང་གལ་སྲིད་མེད་པ་ཡིན་ན་གལ་ཁུ་ཅི་ཡོད་མ་རེད་ཞུ་གི་ཡིན། ཨ་ནི་ཐུགས་རྗེ་ཆེ་གནང་། Thank you. སྐལ་བཟང་ལགས། Last final. ལགས་སོ། ཐུགས་རྗེ་ཆེ། དེ་ནས་དེ་གོ་སྒྲིག་གནང་མཁན་ཚོ་རེད། དེ་ནས་སོ་སོའི་ནང་མི་ད་ཨ་ཅང་ཅང་བྱས། སྤུན་མཆེད་ཚོ། འདི་མིན་པ་གཞན་པ་ཚོ་གིས་དངོས་གནས་རྒྱབ་སྐྱོར་གནང་མཁན་མང་པོ་ཞིག་བྱུང་སོང་རོ། བཀའ་དྲིན་ཆེ། ཐུགས་རྗེ་ཆེ་ཟེར་འདི་ཞུ་ཡ་ཡིན། ཨ་ནི་མཐའ་དོན་དེ་ལ་ཡ། ངེད་ཀྱིས་ཁྱེད་རང་ཚོ་ལ་ཡ་ད་དམ་བཅའ་མ་བཟོ་ནས་འདི་ཕུལ་ཡ་ཁ་ཤས་ཤིག་ཡོད་རེད། འདི་དམ་བཅའ་འདི་ཕུལ་ན་ཡག་པོ་འདུག་བསམ་སོང་ངས། འདི་ཡིན་ན་འདི་རེད་ད། གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་རྒྱས་པའི་ཐོག་ནས་ངས་ལས་ཀ་འདི་བྱེད་ཀྱི་མ་རེད། ཁྱེད་རང་ཚོ་འདི་ཐུགས་བདེ་པོ་གནང་། དེ་ནས་ང་རང་ཚོ་བར་ལ་ཡ་འབྲེལ་བ་དམ་ཟབ་འདི་ངས་ག་དུས་ཡིན་ནའི་བཞག་གི་རེད། ཁྱེད་རང་ཚོ་ལ་ཡ་འབྲེལ་བ་མཐུད་ཐུབ་ཡ་གི་ལམ་མ་བཟོ་ནས་འདི་ངས་འདུམ་བདེ་པོ་ཞིག་བཟོ་ཡ་ཡིན། འདི་སྐད་ཡིག་གཉིས་ལྡན་གྱི་ཐོག་ནས་རོ། གང་ལྟར་འབྲེལ་བ་ཞུས་པ་རེད་ཟེར་ན་ངས་ཀྱི་ལན་འདི་གང་མགྱོགས་ཕུལ་ཐུབ་ཡ་ཅིག་ད་བདུན་ཕྲག་གཅིག་ལས་མ་འགྱངས་པ། ད་མང་པོ་ཞེ་པོ་ཅིག་ཆགས་པ་རེད་ཟེར་ན་ཁོ་དཀའ་ངལ་འཕྲད་སྲིད་པ་རེད་བ། བྱེད་དུས་སྐབས་སུ་དེ་རི་ཛི་ནེ་བལ་བཞག་འདི་ངས་ལན་འདེབས་འདི་བྱས་རེད་བ། ཁྱེད་རང་ཚོ་ལ་དམ་བཅའ་འདི་བྱས། ཨ་ནི་ག་དུས་ཡིན་ནའི་ད་སྤྱི་པའི་རྩ་དོན་དོན་དག་ལ་ལས་ཀ་བྱེད་ཡ། ཨ་ནི་གཅིག་གི་ད་ག་ཟེར་དགོས་རེད། ད་ལྟ་ཙམ་མ་རེད། དངོས་གནས་ཕུགས་རྒྱང་རིང་པོའི་གི་བསམ་བློ་འདི་སྒང་ལ་བཏང་བྱས། ཨ་ནི་ཁྱེད་རང་ཚོ་གི་མངོན་འདོད་སྒྲུབ་ཐུབ་ཡ་འདི་སྒང་ལ་ཡིན་ན་ངས་འབད་བརྩོན་ཡོད་དགུ་རྩལ་སྤྲུགས་བཏོན་ཡ་ཡིན་ཟེར་ནས་ངས་འདི་དམ་བཅའ་བཞག་པའི་ཐོག་ནས། ཨ་ནི་མཐའ་དོན་དེ་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཡུན་རིང་བརྟན་པ་དང་། ཐུགས་ཀྱི་བཞེད་དོན་མཐའ་དག་ལྷུན་གྱིས་འགྲུབ་པ། བོད་དོན་བདེན་མཐའ་མྱུར་དུ་གསལ་བའི་བཀྲ་ཤིས་སྨོན་ལམ་འདུག་ཞུས་ནས། ཨ་ནི་འདུག་མཚམས་འཇོག་བཞག་ཆོག་པ་ཞིག་ཐུགས་རྗེ་ཆེ།